ཏོག་ཙམ་གཏོང་བ་གོ། དེ་ཐང་བྲག་དགོན་གི་ཁམས་གྲོང་དེ་ད། དེ་ཐང་བྲག་དགོན་དེ་ད་རྒྱ་ཡིག་གི་ཐང་ནས་ཀ་ཏ་སི་ཟེར་གོ་རྒྱུ་རེད་དེང་སང་གི། ཨོ་ཡ་ན་ནང་བ་ར་ད་གི། མང་ང་ཟིག་གི་ཅིག་ཨ་ཁུ་འཇིགས་མེད་རྒྱལ་མཚན་གི་རྙེད་པའི་རི་བོ་རྩེ་ལྔ་ཟིག་ཅིག་དེ་མི་ཟིག་འདྲ་བོ་ད། ཨོ་དེ་རེད་ད་ཨ་ཁུ་འཇིགས་མེད་རྒྱལ་མཚན་གི་རྙེད་བཞག་ནི་ར་ཁེ་རེ་མ་རེད་ད་རེད་ད་སྔོན་གི་ནི། དེ་ཅིག་བོད་གི་རི་བོ་རྩེ་ལྔ་ཟིག་དེ་མི་ཨེ་གོ་གི་ད། དེ་ཡི་དེ་ནང་ན་ད་རི་བོ་རྩེ་ལྔ་གི་ནི་སྟོད་དུ་འཇམ་དབྱངས་གི་ནི་རི་ཆེ་བོ་ཡོད་གོ་གི། དེ་ཡི་དེང་སང་དེ་བྲག་དགོན་གི་ནང་ང་སོང་བས་དེ་ཡི་འདི་ཡི་ཅི་ཟིག་གི་སྔ་ན་བོད་གི་ད་བླ་ཆེན་གི་ནང་ནས་གསེར་ཁང་བ་ད། འདི་མི་མང་ང་ཧེ་བའི་དེ་ཡི་འཇམ་དབྱངས་ཆེ་བོ་གནས་དང་འདི་ངོས་འཛིན་གྱི་ཡོད་ནི། དེ་མིན་གོ་གི། ད་གི་འཇོ་མ་མྱོང་ང་མདོ་འཇོ་མྱོང་ང་། རྒྱལ་སྒོ་དཔའ་ཟི་ལང་བའི་ཡོང་དུ་མིན་ད་ད་ནང་འཇོ་མ་ཐུབ་ད། འོ་དེ་མ་ཡིན་ད། དེ་དང་བྲག་དགོན་ནི་ཟེར་གོ། སྔར་ས་པཎ་ཡབ་སྲས་ཀྱིས་རི་བོ་རྩེ་ལྔ་དང་བྱིན་རླབས་མཉམ་པར་བསྔགས་ཤིང་ས་སྐྱའི་སྒྲུབ་སྡེ་མཆོག་དགའ་གླིང་ཆགས་ཟེར་གོ་གི། རྒྱ་ནང་དུས་མང་གི་དུས་ས་སྐྱ་བ་ཆོས་ཀྱི་རྒྱལ་མཚན་དང་དགེ་ལུགས་བླ་མ་ཀླུ་འབུམ་བསམ་གཏན་སེང་གེ་གཉིས་དཔོན་ཀླུ་སྐྱབས་དང་མཆོད་ཡོན་བྱས་ཟེར། ཡང་ཀླུ་སྐྱབས་དཔོན་པོ་ཡོང་དོ་ཀ། རྒྱ་བོད་ཧོར་གསུམ་གྱི་སྦྱིན་བདག་རྣམས་ཀྱིས་རྒྱུ་རྐྱེན་བརྒྱུད་དེ་དབུས་རིར་བྱམས་སྐུ་རིམ་བྱོན་ལྔ་ལྡན་གཙོ་འཁོར་གསུམ། ལྷོ་རིར་སངས་རྒྱས་འོད་སྲུང་དང་། སྟོན་པ་ཐུབ་པའི་དབང་པོའི་འཕེལ་གདུང་ནང་བཞུགས་ཀྱི་ཐུབ་པ་མཆོག་ཟུང་བཅས། ལོག་རི་ལ་གནས་བརྟན་16། ནུབ་རིར་ཀུན་བཟང་གཙོ་འཁོར། བྱང་རིར་རི་བོ་གྲུ་འཛིན་གྱི་རྟེན་ན་ལས་བཞེངས་པའི་གྲུ་འཛིན་སྤྱན་རས་གཟིགས་དང་འདྲ་མཚུངས། དེ་ཉིད་བཞེངས་སྐབས་གྲུ་འཛིན་ཕྱོགས་ནས་ནེ་ཙོ་དཀར་པོ་ཡིད་འཕྲོག་པ་ཞིག་ཡོང་ནས་དངོས་སུ་ཐིམ་པའི་བྱིན་རླབས་ཀྱང་གཙོ་འཁོར་ལྔ། ཤར་རིར་རི་བོ་རྩེ་ལྔའི་རྟེན་འདམ་ལས་བཞེངས་པའི་འཇམ་དབྱངས་སྨྲ་སེང་གཙོ་འཁོར་གསུམ། ལྡེབས་རིས་སུ་ཏང་སྲིད་ཀྱི་བཞེངས་བཀོད་ཡོད་པ་བཅས་ལྷ་ཁང་ལྔ་བཞེངས་མཛད། ད་ཏང་སྲིད་ཟེར་གོ་ནོ་འདི་ར་རི་བོ་རྩེ་ལྔ་གོ་གོ་ག། སྐུ་བརྙན་དེ་དག་གི་ནང་དུ་བོད་དང་རྒྱ་དཀར་ནག་གི་གནས་ཆེན་དུ་མའི་རྟེན་ན། སངས་རྒྱས་བྱང་སེམས་མང་བོའི་རིང་བསྲེལ། མཁས་གྲུབ་ཚད་ལྡན་དུ་མའི་ན་བཟའ་སོགས་བགྲང་ལས་འདས་པ་བཞུགས། ཀླུ་འབུམ་པ་རྗེ་བསམ་གཏན་སེང་གེས་གནས་དེར་བདེ་མཆོག་སྒྲུབ་ཕུག་ཏུ་སྒྲུབ་པ་ཡུན་རིང་མཛད་པའི་ཚེ་ལྷ་དང་མཁའ་འགྲོའི་ཞལ་གཟིགས་ཏེ་ལུང་བསྟན་པ་བཞིན་སྒྲུབ་སྡེ་མཆོག་དགའ་གླིང་ནས་སྤོས་ཏེ་ལྷ་ཁང་དང་གྲྭ་ཁང་ཕུག་ནས་རི་ཁྲོད་བཟུང་། དགེ་འདུན་30ལྷག་བྱུང་། ལྷ་ཁང་དུ་རྣམ་འདྲེན་འོད་སྲུང་དང་བདག་ཅག་གི་སྟོན་པ་སོགས་སངས་རྒྱས་བྱང་སེམས་མང་བོའི་འཕེལ་གདུང་། རྒྱ་གར་པཎ་གྲུབ་ཇོ་འབྲོམ་ཡབ་སྲས་ས་ཆེན་གོང་མ་གཉིས། ས་བོན་ཁུ་དབོན། འདི་ན་ས་བོན་ཟེར་ནོ་པ་བོན་ཟེར་བཞག་གོ་ཀ། ང་འདི་འོ་ན་འདི་ནོར་འདུག་དེ་གི་མར་མི་རས་ཆུང་འཇམ་དབྱངས་གཙང་པ་བདུན་བརྒྱུད་སོགས་སྐྱེས་ཆེན་དུ་མའི་སྐུ་གདུང་དང་སྐུ་བལ་གྱི་རིང་བསྲེལ་གྱིས་གཏམས་པའི་རྗེ་ཡབ་སྲས་གསུམ། དེ་གི་ད་འཇིགས་བྱེད་དཔའ་གཅིག་འཇིགས་པ་གཞོན་ནུར་གྱུར་པ་མགོན་པོ་ཕྱག་དྲུག་པ། ལྷ་མོ་ཕྱག་བཞི་པ་ཆོས་རྒྱལ་ཡབ་ཡུམ་སོགས་མཐའ་ཡས་པར་སྣང་། སུམ་པའི་གཙང་པ་བརྒྱུད་པ་ཞིག་བཏབ་ཞེས་བཤད། ཀུན་མཁྱེན་འཇིགས་མེད་ཞབས་ཀྱིས་དགེ་འཕེལ་རི་ཁྲོད་པ་རྒན་གྱི་སྐུ་སྐྱེ་འདིར་བསྔགས། ཉིན་གུང་བར་དུ་ཐུན་མི་གྲོལ་བས་ཐམས་ཅད་དད་གུས་ཆེ། ཞུན་དཔའ་སི་སོགས་རྒྱལ་དགོན་ཁ་ཤས། ཀླུ་རྒྱལ་ཤེས་རབ་ཉི་མའི་མཚམས་ཁང་། དེར་འཇིགས་བྱེད་བྱིན་ཅན་ལོ་རྒྱུས་ཅན། མཆོད་རྟེན་བརྒྱ་རྩ་བརྒྱད་དུ་གྲགས་པའི་མཆོད་རྟེན་ལྷ་ཁང་མང་ཟེར། ད་འདི་དེང་སང་ད་གི་གྲྭ་བ་ཟིག་ག་དྲུག་བདུན་བཟོ་གོ་འདི། ཨོ་དེ་མོ་ཟིག་ག་ད་གི་དེང་སང་དེ་ཅིག་འཇའ་ནས་འཇོག་ནི་ད་དེ་མོ་ར་ཡོད་ཁ་ར་འདྲ་ཟེར། ད་རི་བོ་རྩེ་ལྔའི་གནས་གི་དོན་ནི་འདྲ་ང་ཡིན་གྱི་ན་ཨ་ཅག་གི་ད་གི་འདི་བུ་སོང་ནས་རི་བོ་རྩེ་ལྔ་བུ་སོང་ད་གཅིག་ཡིན་ཟེར་གྱི་ང་གི་བླ་ཆེན་ད་དེ་མོ་མང་ང་ཕེབས་གི་འདུག་ས། ཨོ་དེ་མོ་ཟིག་ཁོ་གི་འདུག་ད་གི་ད་དེང་སང་ཅིག་ཅག་པོ་ཅི་ཟིག་ག་ད་གི་འདི་གོང་གི་དེ་ཐང་དགོན་ཆེན་ཁར་སང་གི་སྟོང་ད་སི་ཟེར་གོ་ག་ཨོ་འདི་ན་ད་ཨ་ཅག་གི་ད་གི་འདི་ཤེས་ཡོད་ཅིག་གི་ལྡེབས་རིས་ཟིག་ག་རྙིང་བ་ཟིག་ག་ད་ཡ་མཚན་ཅག་ཅན་ཟིག་ཡོད་ནི་རེད། དེང་སང་དེ། དཔྱད་རྩོམ་འབྲི་གོ་ནི་ཞིབ་འཇུག་ཡེད་གོ་ནི་དེ་མོ་མང་ཡོད་ནི་རེད། དེ་མོ་ཟིག་ཡ་མཚན་ཟིག་ཡོད་ནི་རེད། དེ་མོ་ཟིག་རེད། ད་གི་ད་དེ་མར་ནང་དུ་དེ་ཐང་མཁར་ནང་དུ་རྡོ་རྗེ་འཆང་གི་ལྷ་ཁང་ཟིག་ད་འདི་ད་ཞིག་གི་ཅག་ཆེ་ནི་རེད། འདི་དེང་སང་ད་གི་མཇལ་ས་ད་དེ་ར་ཡོད་གི། འདི་ཅང་ལྷ་ཁང་དེ་དེ་ཉམས་ཆག་སོང་བ་མེད་གི། འདི་ཡིན་འཇོ་ད་གི་ལུས་ཐུ་སི་གི་ཡ་མིང་གི་འཇམ་ཏག་ཏག་གོ་དེ་ན་ཡོད་ནི་རེད། ད་ཡིན་འཇོ་འདི་ལུས་ཐུ་སི་གི་ད་གི་འདི་ཡིན་ཟེར་གོ་གི། མཆོད་ཁང་ཟེར་གོ་གང་ཡིན་གྱི་ན། ཨོ་ད་གི་ད་འདི་ནང་གི་རྡོ་རྗེ་འཆང་གི་སྐུ་འདི་ད་ཡ་མཚན་ཟིག་ཡིན་ཟེར་གྱི་དེ་མོ་ཟིག་རེད། དེ་ཐང་མཁར་ནང་དུ་རྡོ་རྗེ་འཆང་གི་ལྷ་ཁང་། འདིའི་ནང་རྟེན་གྱི་ལོ་རྒྱུས་ནི་གྲུབ་ཆེན་ཏེ་ལོ་བ་ལ་རྡོ་རྗེ་འཆང་གི་ཞལ་གཟིགས། རྫས་ཆེམ་གྱི་སྐུ་བརྙན་བཞེངས་པའི་མཚན་མ་གཉིས་ཀྱང་སྒྲུབ་དཀའ་བར་དགོངས་ནས་ཟེར། རྫས་ཆེམ་ཟེར་གོ་ནོ་ད་རྒྱུ་ཟིག་གོ་གི། ད་གསེར་དངུལ་ཟངས་ལྕགས་ཚང་མ་མཉམ་དུ་བཞུས་བཏང་ནི་དེ་མོ་ཟིག་གོ་ག་འདྲ་ཟིག་རེད། རྫས་ཆེམ་འདི་གོ། ཨོ་ད་གི་ད། ད་གི་སྐུ་བརྙན་ཟིག་བཞེངས་ན་ད་ཧྲ་ནོ་གི་དེ་མོ་གི་ད་གི་འདི་ཡི་ཟིག་ད་ར། ད་དཀའ་རྒྱུ་རེད་བསམ་མི། སྐུ་བརྙན་དེ་དག་བཞེངས་ཁ་དཀའ་རྒྱུ་རེད་བསམ་མེད་དེ་ཡིས་སེམས་མ་དེ་ཁ་རི་བསྡད་དོ་དུས་རྫས་ཆེམ་ལས་གྲུབ་པའི་རྡོ་རྗེ་འཆང་གི་སྐུ་བརྙན་མཐོ་གང་བ་ཞིག་ནམ་མཁའ་ནས་བབས་ཏེ་རྟེན་དུ་བཞེངས། ང་ནི་ཁྱོད་ཀྱི་རྟེན་སྐལ་ལོ། ཐ་ན་གདོང་དམར་ཡུལ་དུ་འགྲོ། ཞེས་སོགས་གསུང་ལན་དུ་མར་བྱོན། ཁོང་གིས་ནཱ་རོ་བ་ལ་གནང་། རྗེ་མར་པས་ནཱ་རོ་བའི་སྐུ་གདུང་དང་རུས་རྒྱན་རྣམས་སྤྱན་འདྲེན་སྐབས་ང་ཡང་འགྲོ་གསུངས་ནས་བྱོན་པ་གྲོ་བོ་ལུང་དུ་བཞུགས་ཚེ། གྲོ་བོ་ལུང་གི་གྲོ་ནོར་རྡོ་གི་ཡང་སྟག་དུས་ཐ་སོང་། ཀ་ཁ་གསུམ་གི་ཀ་རབ་བཏགས་གྲ་ན་རོ་གྲོ་ཧྲི། གྲོ་བོ་ལུང་ཟེར་གོ། དེ་ནས་ཕན་ནཱ་ལེནྡྲ། ལྡོང་ཆོས་རྗེ་18པའི་ཕྱག་ཏུ་བྱུང་བ་ཧོར་ཆ་ཡར་རྒྱལ་པོས་བོད་ཁམས་ལ་དབང་བསྒྱུར་སྐབས་སྐུ་བརྙན་འདི་དང་ནཱ་རོ་བའི་སྐུ་གདུང་སོགས་གདན་དྲངས་ཏེ་རྗེས་སུ་བོད་ཀྱི་ལྷ་འདྲེ་རྣམས་ འབྲང་བའི་ཆོ་འཕྲུལ་གྱི་རྟེན་རྣམས། ཁུར་ཁུར་ཐིག་ལེའི་ཕར་ངོས་གངས་ནང་དུ་སྦས། ནར་བོ་བའི་གདུང་ད་ལྟ་ཡང་དེར་བཞུགས། སྐུ་བརྙན་འདི་རྫུ་འཕྲུལ་གྱི་གནས་འདིར་བྱོན་ཟེར། ད་འདི་སོག་པོ་གི་ས་ཆ་ཕལ་ཆེར་དེ་མོ་ཟིག་ཡིན་གོ་ཁ་འདྲ་ཟིག་རེད། ད་འདི་ས་གང་ཡིན་ད་རུང་ངོས་མི་ཟིན་གི་མིན་འདི། འདི་ན་ནར་བོ་བའི་གདུང་ཡོད་ཟེར་གོ་གི། ད་ཡིན་རྒྱུ་དེ་རེད། ཁུར་ཁུར་ཐིག་ལེའི་ཕར་ངོས་གངས་ནང་དུ་སྦས་ཟེར་གོ་ག། འོ་དེ་རེད། སྐུ་བརྙན་འདི་རྫུ་འཕྲུལ་གྱི་གནས་འདིར་བྱོན། མྱི་ཞིག་གིས་མཐོང་ནས་དཔོན་ཀླུ་སྐྱབས་ལ་བཤད་ཟེར། ཀླུ་སྐྱབས་དཔོན་པོ་དེ་ཡིས་བཤད་དུས། དེས་རང་ཁྱིམ་དུ་གདན་འདྲེན་པར་བརྩམས་ཀྱང་ཐབས་གང་གིས་ཀྱང་མ་ནུས། འདིར་ལྷ་ཁང་ཆུང་ངུ་ཞིག་གྱིས་ཞེས་གསུངས་བྱོན། ལྷ་ཁང་བཞེངས་ནས་མཆོད་བཀུར་བགྱིས། མི་རབས་འགའ་སོང་མཚམས། བླ་མ་ལྷོ་ལྡིང་བ་བྱ་བས་ལྷ་ཁང་རྒྱ་བསྐྱེད། ད་ལྟའི་རྡོ་རྗེ་འཆང་གི་སྐུ་འདི་ཉིད་བཞེངས་ཟེར། ད་དེང་སང་བོད་ནི་རྡོ་རྗེ་འཆང་དེ་ཞིག་གི་ཆེ་ཟེར། ད་འདི་ཐུགས་ཀ་ན་ཡོད་ཟེར་གོ། གཟུངས་འཇུག་གམ་བུ་ཡི་དེ་ཡི་རྡོ་རྗེ་འཆང་གི་སྐུ་ཆུང་ངུ་འདི་འཇིག་མ་མྱོང་ཟེར་གོ། ད་འདི་འཇིག་མེད་ཟེར་གོ། ཧར་འདི་རྒྱུ་ན་དེ་མོ་ཟེར་དེ་གི། སྐུ་བརྙན་སྔ་མ་གཟུངས་འཇུག་ཏུ་ཕུལ་ཟེར། ད་ཐམ་གི་དེ་ན་ཆེ་ཟིག་མེད་ཐ་མོ་རེད་ཡ། དེ་གི་ད་མཐོ་གང་བ་ཟེར་གོ་གི་མོ་རེད་ཡ། དེ་སྐུ་ཆུང་ཆུང་ཟིག་གོ། གཞན་ཡང་ཡེ་ཤེས་པ་དངོས་སུ་བཞུགས་པའི་ཆོས་རྒྱལ་གྱི་མང་སྐུ་སོགས་བྲིས་འབུར་སྐུ་བརྙན་དུ་མ། དུས་གསུམ་སངས་རྒྱས་ཀྱི་བླུགས་སྐུ་ཟེར། ད་འདི་རྡོ་རྗེ་འཆང་འདི་དཀར་ཆག་འདི། ད་ཆེ་བོ་ད་གི་ཡོངས་གྲགས་གི། རྒྱལ་བ་ཚངས་དབྱངས་རྒྱ་མཚོ་ཡིན་ཟེར། ཚངས་དབྱངས་རྒྱ་མཚོ་གསང་རྣམ་ཟེར་གྱི་བཟོ་ག། དར་རྒྱས་ནོར་མི་ཁང་གིས་བྲིས་ནས་ཚངས་དབྱངས་རྒྱ་མཚོ་ད་གྲུ་ཤུ་ད་ཧེ་བའི་རྫ་ནས་བི་བི་ཏི་ཞིག་གི་ཚངས་དབྱངས་རྒྱ་མཚོ་ཡིན་ནི་མྱང་མ་བཤད་ད། ད་དཔའ་རིས་ས་ཟེར་གྱི་སོག་པོ་ས་ཟེར་གྱི་འདི་རིགས་འདི་ནས་འགྲོ་དོན་ཡིན་ནི་དེ་མོ་བཟོ་གི་མོ་རེད། དེ་བས་བྲིས་ནི་བཟོ་ནི། འདི་དཀར་ཆག་བ་ནི་རྡོ་རྗེ་འཆང་གི་དཀར་ཆག། འོ་དེ་མོ་བཟོ་ནི། ལྷ་ཁང་བཞེངས་ནས་མཆོད་བཀུར་བགྱིས། མི་རབས་འགའ་སོང་མཚམས་བླ་མ་ལྷོ་ལྡིང་བ་བྱ་བས་ལྷ་ཁང་རྒྱ་བསྐྱེད། ད་ལྟའི་རྡོ་རྗེ་འཆང་གི་སྐུ་བརྙན། དེ་བཞེངས་ཡེ་ཤེས་པ་དུས་གསུམ་སངས་རྒྱས་ཀྱི་བླུགས་སྐུ། སྔོན་གྲོ་ཚང་ནས་གདན་འདྲེན་སྐབས་རྗེས་སུ་ཕྱུགས་འབྲང་བ་དང་གསུང་བྱོན་པའི་ལོ་རྒྱུས་ཅན། སྔོན་གྱི་བཀའ་འགྱུར་བསྟན་འགྱུར་ཚར་བྲིས། ལྷ་ཁང་རྒྱབ་ལོགས་ཀྱི་མཆོད་རྟེན་ཆེན་པོ་གཉིས་སོགས་སྐུ་གདུང་གཙུག་རྟེན་མང་། སྔར་ནས་ཐོས་བསམ་དར་རྒྱས་གླིང་གི་དགེ་འདུན་པ་རྣམས་ཀྱིས་རྡོ་རྗེ་འཆང་གི་དུས་མཆོད་ཆེན་མོ་གཏོང་བཞིན་པ་དང་ཟེར། འདི་ག་ཐོས་བསམ་དར་རྒྱས་གླིང་ཟེར་གོ་ནོ་འདི་ཡར་ཀླུང་དགོན་པ་རེད། འོ་དེ་རེད། མེ་ལུག་ལོ་ཀུན་གྲོལ་རིན་པོ་ཆེ་ངག་དབང་ཆོས་གྲགས་རྒྱ་མཚོས་སྦྱིན་བདག་གནང་སྟེ་ཆོ་འཕྲུལ་སྨོན་ལམ་གྱི་ཕྱག་ལེན་བཙུགས་ཟེར་གོ། ད་འདི་ཀུན་གྲོལ་རིན་པོ་ཆེ་ངག་དབང་ཆོས་གྲགས་རྒྱ་མཚོ་ཟེར་གོ་ནོ་འདི་རྒྱལ་བ་ཚངས་དབྱངས་པའི་རྫ་གི་གྲུབ་ཤོད་ད་སོང་དུས་གི་མྱིང་རེད། ཀུན་གྲོལ་ནོ་མིན་ཧ་ན་ཟེར་གི། ཀུན་གྲོལ་རིན་པོ་ཆེ་ངག་དབང་ཆོས་གྲགས་རྒྱ་མཚོ་ལ་ཟེར་གི། རྒྱལ་བ་ཚངས་དབྱངས་རྒྱ་མཚོ་གསང་རྣམ་གི་མགོ་གི་ཁ་བྱང་ན་ར་དེ་ཟེར་ཡོད་ནི་རེད། འོ་དེ་ག་ད་ཀུན་གྲོལ་རིན་པོ་ཆེ་ངག་དབང་ཆོས་གྲགས་རྒྱ་མཚོ་བྱུང་བ་བཞུགས་པ་ཟེར་ད་དེ་ཡི་ད་གི་ཡོད་ནི་རེད། འདི་ཚངས་དབྱངས་པ་རེད། འདི་ནས་སྨོན་ལམ་བཙུགས་གི་གསུང་ཆོས་གནང་གཏོར་རྒྱག་མཛད། དགེ་འདུན་1500་འདུས། ད་འདི་ཧར་སེར་གི་དཔའ་རིས་གི་དགོན་པ་སོ་སོ་འདི་ཡོང་བའི་གྲྭ་ས་གི་སྨོན་ལམ་ཆེན་མོ་གི་ཚིག་ག་ཡིན་ཚོགས་རྒྱུ་ཡོད་ནི་དེ་མོ་གི་སྲོལ་དུ་ད་ཚུགས་ནི་རེད། ཞྭ་ནག་གི་འཆམ་རྗེ་ཉིད་ཀྱིས་བསླབས། ཐོས་སུ་དཔོན་པོ་ཀླུ་རྒན་གྱིས་ཟེར་གོ་གི། ད་དེ་ཀླུ་སྐྱབས་དཔོན་པོ་རྒན་པ་དང་དཔོན་གྱི་རེད། ཞུན་ཧྭ་སི་ཟེར་བའི་དགོན་པར་གདན་དྲངས། ལྷ་ཁང་དུ་བློས་བསླངས་གསུམ་ཡོད་པའི་ནང་དུ་ཧར་འབྱོན་ཚུར་འབྱོན་མཛད། རྒྱ་མི་ཞིག་ཆེས་ཆེ་བ་ཐུགས་དམིགས་ཙམ་གྱིས་བཏོན། འདི་གི་ད་འདི་རྒྱ་མི་དུ་ཐུགས་དམིགས་ཙམ་གྱིས་འདོན་ནོ་འདི་ད་གི་རྒྱལ་བ་ཚངས་དབྱངས་པ་དུ་ཟེར་གོ་ནི། འདི་དུས་སྨོན་ལམ་གྱི་ཚོགས་དབུ་མཛད་སྐབས་རྟེན་གྱི་ལོ་རྒྱུས་ཤིག་ཡོད་ན་ལགས་ཏེ་མི་འདུག་དགོངས་པ་ན། ཚེས་2་ཀྱི་མཚན་མོར་མགོན་པོ་གུར་གྱི་གཟིགས་སྣང་བྱུང་། ཕྱིར་ནུབ་གཟུགས་མི་མཐོང་བའི་སྒྲས་རྟེན་གྱི་བྱུང་ཚུལ་ལུང་བསྟན་པ་བཞིན་དཀར་ཆག་པ་ཀར་ལྗོན་བཟང་བྱ་བ་ལྗགས་རྩོམ་མཛད་པའི་དཔར་ཡང་ཡོད་ཟེར། འདི་ད་དེང་སང་ར་ཡོད་ནི་ཞིག་ཨ་ཆེ་བོ་ཁར་སང་གི་ད་གི་འདི་ངོ་ན་ཡོད་པ། འདི་ནང་ཨ་ཆེ་བོ་ཚེ་རིང་བཀྲ་ཤིས་ཀྱི་སྐུར་བཀོད་དམ། གླིང་སྤྱི་སྡེ་བཞིའི་དཀར་ཆག་ཟེར་རྒྱབ་ཤོག་དམར་པོ་ཅན་བཟོ་ག་ཨོ་དེའི་ནང་འདི་བསྡུས་ཡོད་ནི་རེད། ད་རྡོ་རྗེ་འཆང་གི་དཀར་ཆག་འདི་ཡོད་ནི་རེད། དེའི་ནང་ན། ཨོ་དེ་རེད། དེ་མོ་ཟེར། དེང་སང་ཡང་ལུས་རྒྱ་དཔོན་སློབ་སྐུ་འཕྲེང་དང་ཟེར། ད་ལུས་རྒྱ་མཁན་པོ་ད་དེའི་བདག་གི་རྒྱུ་དེ་འགོག་ད་དེང་སང་གི་ད་ཨ་ལགས་ལུས་རྒྱ་མཁན་པོ་འདི་ཅིག་ཕེབས་རྒྱུ་ཕེབས་ནི་རེད་ཟེར་གོ་གི་མོ། ད་ང་ཁོང་ཁ་ཁ་གི་ལོག་སོང་བས། འདི་དེང་སང་ད་གི་ཀན་སུའུ་གི་ང་བའི་བ་སྐོར་སྡོད་གི་མོ་རེད། ད་ཡི་དང་དུ་ཐ་སོ་ད་ལྕགས་མོ་ད་གི་ས་འཇོག་གི་མེད་གི། ད་གི་དེ་རྫོང་ད་དེ་གང་ཆབ་བཟུང་དང་དེ་མོ་ཡིན་གོ་གི། ཨོ་དེ་རེད། ད་ལུས་རྒྱ་དཔོན་སློབ་སྐུ་འཕྲེང་དང་དཔོན་ཀླུ་སྐྱབས་མཆོད་ཡོན་གྱི་དགོན་ཆེན་དང་ཟུང་འབྲེལ་དུ་བྱུང་ཟེར། སྨོན་ལམ་ལ་དགོན་སྒྲུབ་སྡེ་བཞིའི་དགེ་འདུན་རྣམས་མཉམ་དུ་འཚོགས། དགོན་ཆེན་དང་ཆུ་ཀླུང་དགོན་པའི་སློབ་གཉེར་བ་རེས་མོས་ཀྱིས་སྨོན་ལམ་གྲྭ་སྐོར་དང་ཚོགས་ལངས་བྱེད་པ་སོགས་ལུགས་གཉིས་ཀྱི་ཡོ་ལང་ཆེ། ད་ལྕགས་རོང་དགོན་པ་རེད། ལྕགས་རོང་ཡར་ཀླུང་ཐུར་ཆེན་དགོན། དགའ་ལྡན་བྱམས་པ་གླིང་ན། ད་རྫ་ནས་ཐོས་བསམ་དར་རྒྱས་གླིང་ཟེར་གི་འདི་གཅིག་རེད། ལྕགས་རོང་ཡར་ཀླུང་ཐུར་ཆེན། ལྕགས་རོང་ཡར་ཀླུང་ཐུར་ཆེན་དགོན། རྟ་ནག་སྤྲུལ་སྐུ་ཀིར་ཤི་བློ་བཟང་བསྟན་འཛིན་ཆོས་ཀྱི་ཉི་མས་བཏབ། སུམ་པའི་ཆོས་འབྱུང་དུ་དགའ་ལྡན་ཆོས་ལྡན་ཞེས་བརྗོད། བར་སྐབས་ཤིག་ནས་འདམ་མས་བཟུང་ཟེར་ཡང་རྣམ་ཐར་དུ་མི་གསལ། ཀུན་གྲོལ་གོང་མ་དྭགས་པོ་བློ་བཟང་རིན་ཆེན་ཆོས་གྲགས་རྒྱ་མཚོ་གསེར་དགོན་དུ་ཕེབས། ཆུ་བཟང་བསྟན་པའི་རྒྱལ་མཚན་གྱིས་གཙོས་ཚོགས་མང་གིས་ཆོས་འབྲེལ་ཞུས། དེ་དུས་ལྕགས་རོང་དགོན་རྙིང་གསེར་དགོན་གྱི་ལེ་ལག་ཡིན་པས་གདན་སའི་སྙན་གསན་ཕུལ། མགོན་ཁང་དུ་སྤྲུལ་སྐུ་ཆོས་དབྱིངས་རྒྱ་མཚོའི་ཕྱག་བྲིས་ལྷ་མོའི་ཐང་ཀ་ཡོད་པར་དངོས་སུ་གཟིགས་སྣང་བྱུང་བས་ཞལ་བཞེས་མཛད། ཉིད་ཀྱིས་39་བ་ལྕགས་གླང་ལོ་དེར་ཆིབས་བསྒྱུར། པྲ་ཏི་ནང་སོ། འབྲི་གུང་ནང་སོ། ཐང་རང་གོང་ང་སྤྲུལ་སྐུ། ལྕགས་རོང་ནང་སོ་སོའི་ཚོ་དྲུག་དགོན་སྡེ་13་གྱིས་བསུ་བ་ཞུས། རིགས་སྒར་ཆེན་པོ་ཨམ་ངོ་མཚར་དུ་འཛིན་པ་དེ། རིགས་སྒར་ཆེན་པོ་ཨམ་ངོ་མཚར་དུ་འཛིན་པ་དེ་ཟེར་གོ་གི། རིགས་སྒར་ཆེན་པོ་ཨམ་ངོ་མཚར་དུ་འཛིན་པ། འདི་ཆི་ཟིག་ཅིག་ནོར་སོང་ནི་ཨེ་ན་བསམ་སྐྱ་ཟིག་རེད། ད་འདི་ནོར་ནི་རེད་ཟེར་རྒྱུ་དཀའ་མོ་རེད། འདི་རྟགས་ཟིག་རྒྱུ་བ་དང་གོ་ག་དེར་གདན་དྲངས་ཟེར། ད་འདི་ ངོ་མཚར་ཅན་ཟིག་ཡིན་དགོས་ཀྱི་རེད། རི་གར་ཟིག་ག་དེ་མོ་ཟིག་འབུལ་བ་ཕུལ། ཡི་གཏམ་ལ། ང་ཚོ་སྒྲིག་དགོན་སྡེ་13། ཚུད་ན་ཡོད་དུས་ང་ཚོའི་དགོན་སྡེའི་ཡ་ཅན་ནང་སོ་བཟང་བོ་རྒྱལ་མཚན་གྱིས་རྒྱལ་དབང་ལྔ་བ་གདན་དྲངས་ལུགས། རི་གར་ཆེན་པོ་འདི་བཟོས་ལུགས། ལྕགས་རོང་བའི་ཁྲིམས་འབུལ་རྒྱབ་ཚུལ། ནང་སོའི་བང་མཛོད་རྔ་མོང་དང་མཉམ་པའི་རྟ་དཀར་བོ་ལ་གནའ་བོའི་དཔེ་མདོག་གཞན་ཡིན་པ་ཆ་འགྲིག་ཕུལ་ཚུལ་སོགས་ཞུས། ལྷ་མོ་ལ་གསེར་སྐྱེམས་ཕུལ་བ་དངོས་སུ་བཞེས། བླ་མ་ཕྱུག་ཚུལ་སློབ་སྦྱོང་དུ་བསྐོས། འཇམ་མོ་བཀའ་བརྒྱུད་ཁྱེད་ལ་འཇིགས་པ་ཆེན་པོ་ཞིག་ཡོང་གི་འདུག་དེ་དུས་ང་སླེབས་ཡོང་གསུངས། ད་དེ་ཐ་སོ་དེ་རེད། ཚངས་རྒྱ་མཚོས་དག་གསུངས་ནོ་གསང་རྣམ་ད་དེ་ན་ཡོད་ནི་རེད། འཇམ་མོ་བཀའ་བརྒྱུད་ཟེར་རྒྱུ་དེ། ཨོ་ཡ། མ་འོངས་པ་ན་ཁྱོད་འཇིགས་པ་ཆེན་པོ་ཟིག་ཡོང་གི། དེ་དུས་ང་ཡོང་ང་ཟེར་ཏེ། ལོ་གསུམ་ནས་ཆེ་བའི་དུས་འཁྲུག་སྐབས་དགོན་རྙིང་མེ་ལ་སྲེག་ལྕགས་རོང་གི་དགོན་རྙིང་དེ་མེ་སྲེག་བཏང་། དེང་སང་དགོན་རྙིང་གི་ཤུལ་དུ་ཡོད་གི་ད། ཙི་གེ་ཟིག་གི་དགོན་ཤུལ་ཡིན་ནོ་ཤེས་གི། ཨོ་དེ་མོ་ཟིག་འདུག་གི། ད་ག་ད། དེ་སྔོན་གི་དགོན་པ་དེ་ཡིན་ནི་ཡོང་སོག་དེ་དུས་འཇམ་མོ་བཀའ་བརྒྱུད་ལ་རྒྱབ་རིའི་རྩེ་ནས་རྗེ་འདི་འབོད་པའི་སྣང་བ་བྱུང་ནས་བྲོས་པའི་མཐར། ཆེ་བའི་དུས་འཁྲུག་ཐ་སོ་སྲོག་མ་ཤོར་ཟིག་ད་འཇམ་མོ་བཀའ་བརྒྱུད་གི་རྒྱལ་བ་ཚངས་དབྱངས་པས་འབོད་གོ་ནི་དེ་མོ་གི་ཉམས་ཡོང་གི། དེ་ཡིས་ད་བྲོས་པའི་མཐར་སོང་ཟིག་ཟེར་གོ། ཡོན་ཏན་རྣམ་སྐྱོང་ཁྲི་བཞུགས་ལྔ་བ་མེ་ལུག་ལོ་བྲག་འགག་དགོན་གསར་ཐོས་བསམ་དར་རྒྱས་གླིང་བཏབ་ཟིག་ད་འདི་རྫ་མ་བོ་འདི་རེད། ད་དེང་སང་ཡོད་རྒྱུ་དེ་རེད། འདི་བྲག་འགག་དགོན་གསར་ཟེར་ཡོད་གི། ད་འདི་རྒྱ་གི་དེང་སང་ར་ཧྲི་མན་སི་ཟེར་གི་མོ་རེད། ཨ་དེ་ཟེར་གི། ཧྲི་མན་སི་ཟེར་གི། ཡིན་རྒྱུ་ད་གི་འདི་ཡར་ཀླུང་དགོན་པ་རེད། གོང་མའི་དགའ་ལྡན་ལེགས་ཚོགས་གླིང་དུ་མངགས། རྗེས་ཤི་མན་སི་ཟེར་ཚེ་ད་ཧྲི་མན་སི་ཟེར་གོ་ནོ་དེ་རེད། མཁར་གྱི་དཔོན་པོའི་ལོག་སྒྲུབ་ཞུ་བ་ཐབས་མཁས་དང་གྲུབ་རྟགས་ཀྱིས་དབང་དུ་བསྡུས། བྱམས་སྐུ་ཐོག་ཚད་ཉེ་སའི་མི་ཚད་ལྷག་ཙམ་གྱིས་བསྐོར་བ་བཞེངས། གོང་མའི་མཛོད་ཀྱི་བཀའ་བསྟན་གཉིས་གདན་དྲངས། མཆོད་རྫས་རྣམ་གྲངས་མང་བ་ཕུལ། སི་མི་ཐེ་ཟེར་བའི་ས་ནས་སྤྱན་རས་གཟིགས་ཀྱི་སྐུ། རྒྱ་ནག་ཀླུ་རྙིང་མི་ཚད་ཙམ་པ་གཏེར་ནས་བྱོན་པའི་ཚུལ་དུ་ཕེབས་པ། གཞན་དག་གདན་འདྲེན་པར་བརྩམས་ཀྱང་མ་ནུས། རྗེ་འདིས་དགོན་པར་ཚེགས་མེད་དུ་སྤྱན་དྲངས་ཏེ་རྟེན་གཙོར་བཞུགས། ད་ལྟ་ཡང་འོད་འཕྲོ་ཞིང་འཇའ་ཚོན་འཆར་བ་སོགས་རྟགས་དང་བྱིན་རླབས་ཆེ་བར་ཡོད། གཞག་གསུམ་དང་དབུ་ཕར་གྱི་འཆད་ཉན་བཙུགས་དུས། གཞག་གསུམ་དང་དབུ་ཕར་གྱི་འཆད་ཉན་བཙུགས། དུས་བཞིའི་ཆོས་ཐོག་དང་། ཆོས་གྲྭའི་སྒྲིག་ལམ་སོགས་བཀྲ་ཤིས་སྒོ་མང་དང་སྔགས་ཕྱོགས་ཀྱི་ཕྱག་ལེན་རྒྱུན་མེད་དང་ལྷ་མོའི་དབྱངས་སོགས་རྒྱ་དང་མཐུན་པར་མཛད། འབག་འཆམ་ཡང་རྗེ་ཉིད་ཀྱིས་བསླབས། རྗེ་ཉིད་ཟེར་གོ་ནོ་རྒྱལ་བ་ཚངས་དབྱངས་པ་རེད། པཎ་ཆེན་བློ་བཟང་ཡེ་ཤེས་ལ་བཅའ་ཡིག་ཞུས། འདུ་ཁང་རྟེན་བཞེངས། གྲྭ་ཤག་གི་ལྕགས་ཕག་ལོ་གྲུབ། དགོན་གསར་རྙིང་གཉིས་ཀའི་ཁྲིར་ལོ་25་བཞུགས་ཏེ་བཀའ་དྲིན་ཚད་མེད་པས་བསྐྱངས་ཟེར། ད་རྒྱལ་བ་ཚངས་དབྱངས་རྒྱ་མཚོས་ད་འདི་དགོན་པ་འདི་ཞེ་གི་སྐྱོང་ཁུར་ཡིན་ནི་རེད། དེའི་མི་ཚད་ཆི་ཟིག་རེད་ཟེར་རྒྱུ་ན། འདི་བཅའ་ཡིག་ལ་སོགས་པ་བརྩམས། ལྷ་མོ་གི་འཕྲིན་བཅོལ་བརྩམས། ཨ་དེ་ཡིན་ནོ་གོས་བེར། རྟེན་ཐང་། འདི་ཁ་ཚང་བོ་ཟ་ནི་དུ་ཡོད་ནི་རེད། དེ་ཟ་ཟིག་གི་གོས་བེར་གཅིག་གི་བརྐུས་སོང་ནི་རེད་ཟེར། དེ་མོ་ཟིག་བཤད་རྒྱུ་ཡོད། ད་དེ་ཕྱིར་ར་ལག་བུ་ཡོང་ནི་རེད་ཟེར། འདི་སྔ་ན་ད་ཨ་ཅེ་བོ་ཅིག་ཆོས་ད་དེ་མོ་ཤེས་ནི་ཟིག་ཡོང་གི་མེད་གི་ད་ར། ཁུར་གི་ཡར་ཀླུང་དགོན་པ་གི་ཨ་ཁུ་ཟིག་གི་མ་བསྟན་འཛིན་ཟེར། ཨོ་དེ་མོ་རྒན་པ་ཟིག་ལྷག་གི། དེའི་སྲུང་སྐྱོབ་པའི་ཁ་རོག་བག་ལེབ་བའི་རྟེན་མང་ང་དེ་ཡི་ད་གི་མཛད་ནས་མང་ང་ཡོད་ནི་དེ་མོ་ཟེར། དེང་སང་ཨ་ཅེ་བོ་ད་གི་ལམ་རིམ་ཆེན་མོ་རྒྱ་ཡིག་ག་བསྒྱུར་གོ་ནི་ངི་སློབ་གྲོགས་རེད། དཔའ་རིས་བློ་བཟང་རྒྱ་མཚོ་ཟེར་གྱི་བཟོ་ཀ། ཨོ་འདི་ད་གི་དགོན་པ་འདི། ང་ན་ཡིན་རྒྱུ་དགོན་པ་འདི་ནང་གི་རེད། ད་དེང་སང་དགོན་པའི་ནང་ན་ཡོད་ནི་མ་རེད། ད་ཕལ་ཆེར་བླ་བྲང་ན་མང་ཆེ་བ་བླ་བྲང་ན་བསྡད་འདུག་གི་མ་གཏོགས་ཡིན་རྒྱུ་དགོན་པ་འདི་ནང་གི་རེད། ང་ན་ཨ་ཁུ་མ་བསྟན་འཛིན་གི་དགེ་བོ་རེད། ཨོ་དེ་མོ་གི་ད་ང་ན་རྟེན་རྙིང་མང་ང་ལྷག་བཏང་ནི་དེ་མོ་ཟིག་ཡིན་ནི་རེད། ད་མཚམས་མཚམས་མ་དྲ་ལམ་ཟེར་རྒྱུ་དཔེ་ཆ་ཟེར་རྒྱུ་དེ་ངོ་ནས་ད་ང་གི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གོས་བེར་ད་ར། ཨོ་ད་ཅིག་རྟེན་ཐང་ད་དེ་སོགས་པར་བླངས་བཏང་ནི་མང་ཐལ། དེང་སང་དེ་མོ་ཡོད་རྒྱུ་དེ་མོ་ཟིག་ཡིན་ཐལ། འདི་ང་ན་དེ་མོ་གི་དགོན་པ་རྙིང་བ་ཡིན་ནི་རེད། རྗེ་ཉིད་ཀྱིས་སློབ་ཆུང་ཕྱུགས་རྫི་སློབ་རྒན་པ་ཁྲིར་བསྐོས། ཁོང་ལྕང་སྐྱ་ངག་དབང་བློ་བཟང་ཆོས་ལྡན་དང་གྲྭ་ཐོག་མཉམ་ཟེར་གོ། འདི་ན་ད་གི་སློབ་རྒན་པ་ཟེར་གོ་རྒྱུ། ཕྱུགས་རྫི་སློབ་རྒན་པ་ཟེར་གོ་རྒྱུ། ལྕང་སྐྱ་ངག་དབང་ཆོས་ལྡན་དང་གྲྭ་ཐོག་མཉམ་གི་ཟེར། ལྕང་སྐྱ་གོང་མ། ལྕང་སྐྱ་རོལ་པའི་རྡོ་རྗེའི་གོང་མ་དེ་རེད། དགེ་བཤེས་བཟང་ལུང་རྟོགས་ཡོན་ཏན་ལ་ངེས་བརྙེས་པ་ཞིག་སྟེ་འཆད་ཉན་དམར་བའི་འཕེལ་རྒྱས་བྱུང་། སྟོབས་ཚང་པདྨ་བསྟན་སྲུང་གི་སྲས་སྟོབས་ཚང་བླ་མ་དགོན་པ་རྙིང་བའི་གྲྭ་རྒྱུན། དགོན་པ་རྙིང་བ་ཡང་གི་ད་ལྕགས་རོང་དགོན་པ་འཇིག་སོང་ནོ་དེ་རེད་མོ་རེད། དབེན་གནས་དམ་པར་སྒྲུབ་པ་ཚེ་དང་མཉམ་པའི་རྟོགས་པ་བརྙེས་ཤིང་མགོན་པོ་དངོས་སུ་འཁོར་བ་དེ་ཉིད་ཀྱི་སྤྲུལ་སྐུ་བསོད་ནམས་དབང་ཕྱུག་སྟོང་ཡོན་མ་གཅིག་སྐྱབས་ལ་འཁྲུངས་པས་སྟོང་ཡོན་ཞབས་དྲུང་དུ་གྲགས། དར་རྒྱས་ནོ་མིན་ཧན། དར་རྒྱས་ནོ་མིན་ཧན་ད་སོག་པོ་ཝང་གི་སྲས། རྫ་འདི་ད་གི་འདི་ཡི་དང་གསུང་རྩོམ་ཅན། འོ་དེ་མོ་ཡིན་ནི་རེད། རྒྱལ་བ་ཚངས་དབྱངས་གསང་རྣམ་འབྲི་གི་འདུག་ནོ་དེ་རེད། སུམ་པ་མཁན་ཆེན་ཀུན་མཁྱེན་འཇིགས་མེད་ཞབས་སོགས་བླ་མ་མང་དུ་བསྟེན་ནས་མདོ་རྒྱུད་མན་ངག་གི་གཏེར་དུ་གྱུར། ཁྲིར་ལོ་20་ལྷག་བཞུགས་ཟེར། སྟོང་ཡོན་ཞབས་དྲུང་ཟེར་གོ་རྒྱུ་དེ། འཛིན་གྲྭ་འོག་མར་བསྡུས་གྲྭ་ཆེ་ཆུང་བློ་རྟགས་སོགས་རྣམ་འགྲེལ་གྱི་གཞུང་ཚན་འགའ་བཙུགས། སྦྱིན་བྱ་དང་གྲྭ་རྒྱུན་1000་ཐེབས་བཞག་རྒྱན་འཇུག་ཚོགས་འདོན་དུ་བཙུགས་ཏེ་གཞན་དོན་གཞན་མི་ཆོག་པ་བྱས། འདུ་ཁང་ཆེན་མོར་ཞལ་འདེབས་གསར་དུ་སྤྲུལ། ལོགས་བྲིས་སུ་སངས་རྒྱས་སྟོང་སྐུ་སོགས་བཞེངས། གྲྭ་བ་སློབ་གཉེར་བ་རྣམས་ཀྱི་སྐུ་ཚེའི་དོན་དུ། ཚེ་ལྷ་རྣམ་གསུམ་གྱི་སྐུ་བརྙན་བརྒྱ་ཕྲག་དུ་མ་བསྒྲུབས། འཆད་ཉན་ཡུན་རིང་མཛད་པའི་དགེ་བཤེས་ཐོན་པ་མང་། སྐབས་ཤིག་དར་རྒྱས་ནོ་མིན་ཧན་ལ་ཆོས་གསན་པར་ཕེབས་ཏེ་གསན་འཕྲོ་ལ་ཕེབས། གདུང་བཞུགས་ལ་སྦྱང་བར་རིང་བསྲེལ་དཀར་སྔོན་མང་དུ། ད་དར་རྒྱས་ནོ་མིན་ཧན་ནས་ཆོས་གསན་གོ་དུས་གསན་འཕྲོ་ཡི་ཐང་དེ་ནས་གཤེགས་སོང་བས། གདུང་བཞུགས་འབུལ་ཡིས་མྱེ་ད་གི་ཧྲག་གི་དེ་ཡི་དུས་ཐ་སོ། བཞུགས་ལ་སྦྱང་ཟེར་གོ་ནོ་མྱེ་ཧྲག་ནོ་གི་དོན་རེད། རིང་བསྲེལ་དཀར་སྔོན་མང་དུ་བྱོན། དྭགས་པོ་སྤྲུལ་སྐུ་ཀུན་གྲོལ་ནོ་མིན་ཧན་བློ་བཟང་ཐུབ་བསྟན་རྒྱ་མཚོ་བསྟན་འཛིན་ཆོས་རྒྱལ་གྱི་གདུང་རྒྱུད། ཨ་ལགས་ཤ་གོང་དུ་འཁྲུངས་ཟེར། ད་འདི་དྭགས་པོ་སྤྲུལ་སྐུ་ཀུན་གྲོལ་ནོ་མིན་མཁན་བློ་བཟང་ཐུབ་བསྟན་རྒྱ་མཚོ་ཟེར་གོ་ནོ་གོང་གི་རྒྱལ་བ་ཚངས་དབྱངས་པའི་སྤྲུལ་སྐུ་རེད། ཨོ་དེ་ད་གི་ནི་ཡི་དང་ནི་གོ་ག་འདི་ཀུན་གྲོལ་ནོ་མིན་མཁན་བློ་བཟང་ཐུབ་བསྟན་རྒྱ་མཚོ་ཟེར་རྒྱུ་དེ་རེད། ཆོས་རྒྱལ་གྱི་གདུང་རྒྱུད་ཨ་ལགས་ཤ་གོང་ལ་འཁྲུངས། དར་རྒྱས་ནོ་མིན་མཁན་ཡོངས་འཛིན་དུ་བསྟེན། པཎ་ཆེན་ཐམས་ཅད་མཁྱེན་པ་དཔལ་ལྡན་ཡེ་ཤེས་ཀྱི་ཞབས་ལ་གཏུགས་ཟེར། ད་འདི་དར་རྒྱས་ནོ་མིན་མཁན་ཟེར་གི་འདུག་རྒྱུ་ད་གི་ཨ་ཆེ་བོ་ད་གི་འདི། འདི་ཨ་ལགས་ཤ་ཝང་གི་བུ་འདི། སྡེ་སྲིད་སངས་རྒྱས་རྒྱ་མཚོའི་སྤྲུལ་བ་ཡིན་ཟེར་གོ། ད་ཧར་འདི་རྒྱུ་ན་རྒྱལ་བ་ཚངས་དབྱངས་པ་འབྲེལ་བ་ཟབ་ནོ་ར་དེ་གི་ཡིན་ཟེར་གོ། དེ་གི་ད་འདི་སྤྲུལ་སྐུ་རིམ་བྱོན་འདི་མྱིང་ང་། དེང་སང་ད་གི་ན་ནིང་བ་ར་དེ་ཨ་ཆེ་བོ་གཙང་རོང་བོན་དཔལ་དབང་ད་དེ་སྔོན་ན་ཡོད་ནི། ནང་སོག་སློབ་ཆེན་གི་ཉི་ཧོང་གི་ཡི་གེ་རྒྱ་ཡིག་སོག་ཡིག་འདི་ཚང་མ་ཤེས་ནི་མཁས་པ་ཟིག་ཅ་ལ་སིན་ཟེར། ཨོ་དེ་གི་དེ་མོ་ཟིག་གཤེགས་སོང་ནོ། སོག་པོ་གི་ཐང་གི་དཔྱད་རྩོམ་འདྲ་འདི་བྲིས་ནི་ཧོན་འདྲ་མང་ནི། ཚངས་དབྱངས་པའི་སྐོར་འདྲ་མང་བ་བྲིས་ནི་ཟིག་ཡོད་ནོ་དེ། དེའི་སྤྲུལ་སྐུ་རེད། དར་རྒྱས་ནོ་མིན་མཁན་གི་སྤྲུལ་སྐུ་རེད། ད་སྐུ་ཕྲེང་ཕལ་ཆེར་དྲུག་པ་ཡ་རེད་མ་རེད། དེ་མོ་ཟིག་གི་ཕལ་ཆེར་འདི་ཡོད་ནི་རེད། ད་འདིའི་སྤྲུལ་སྐུ་ར་ཐུགས་ཐག་བཅད་དེ་དེང་སང་སྐུ་འབུམ་ན་ཕལ་ཆེར་ཚོགས་ཞུགས་གནང་བའི་དེ་མོ་ཡོད་ནི་དེ་མོ་ཟིག་རེད། དེ་ད་གི་ཡིན་འཇོག་ད་སྡེ་སྲིད་གི་སྤྲུལ་སྐུ་ཡིན་དེ་ཟེར་གོ་ནི་རེད། དེ་མོ་ཟིག་རེད། དར་རྒྱས་ནོ་མིན་མཁན་ཟེར་གོ་ནོ་དེ་མོ་རེད། པཎ་ཆེན་ཐམས་ཅད་མཁྱེན་པ་དཔལ་ལྡན་ཡེ་ཤེས་སོགས་ལ་གཏུགས། མདོ་སྔགས་ཀྱི་གསན་བསམ་རྒྱ་ཆེར་མཛད། འདི་གའི་ཁྲིར་བཞུགས་སྐབས། ཀུན་མཁྱེན་འཇིགས་མེད་སྨྲ་བའི་ཉི་མ་གདན་དྲངས་ཏེ་དེ་ཉིད་ཀྱིས་གཙོ་མཛད། རྒྱ་རྡོག་སྨོན་ལམ་ལྷུན་གྲུབ། གསེར་རྩིག་དགོན་པའི་བླ་མ་ངག་དབང་ཚུལ་ཁྲིམས། བདེ་ཐང་དགོན་ཆེན་གྱི་བླ་མ་ཁྲག་ལྡན་ཟུར། མཚན་ཉིད་གྲྭ་ཚང་གི་དཔོན་སློབ་དོན་གྲུབ་བཀྲ་ཤིས་སོགས་སེར་སྐྱ་2000་ལྷག་གིས་གདོན་འཕྲང་དང་དྲི་ཡ་སྦྲགས་པའི་དབང་ཡོངས་རྫོགས། ཞོར་ལ་སྒྲུབ་ཐབས་རིན་འབྱུང་སློབ་ཕྲུག་སྙན་བརྒྱུད་ཀྱི་རྗེས་གནང་སོགས་གསན། འདི་ལྟ་གི་འདི་ཀུན་མཁྱེན་འཇིགས་མེད་དབང་པོ་ཕེབས་པའི་དབང་བཀའ་ཆོས་ད་དག་གནང་ནོ་དེའི་རྒྱུ་མཚན་རེད། ས་ལམ་རྣམ་གཞག་ཀྱང་ལྗགས་རྩོམ་ཞུས། ཀུན་མཁྱེན་འཇིགས་མེད་དབང་པོ་ད་གི་ས་ལམ་རྣམ་གཞག་ར་འདི་དུ་ཙམ་ཟིག་ཟེར་གོ། སྐྱབས་རྗེ་མཆོག་ནས་འདི་གར་རྒྱུད་གྲྭ་གསར་འདེབས་མཛད་དེ་བཅའ་ཡིག་བཞག། བ་རི་དོན་གྲུབ་བཀྲ་ཤིས་བླ་མར་བསྐོ་བཞག་གནང་། ཁོང་གིས་དང་པོར་དགོངས་པ་ནན་ཏན་ཞུས་ཀྱང་རྗེས་སོར་རྒྱུད་གྲྭ་དེ་ཉིད་ཆོས་འཆད་ཉན་ཀུན་སྤྱོད་སོགས་གང་ཐད་ནས་ཆེས་ཁྱད་དུ་འཕགས་པ་ཞིག་བྱུང་བས་དགེ་བཤེས་པ་ཡང་ལྷག་པར་སྤྲོ་བར་འཕེལ་ཏེ། རང་རེའི་ས་ཆར་རྒྱུད་གྲྭའི་སྒྲིག་ལམ་འདི་འདྲའི་ཚད་ལྡན་ཡོང་བ་རྗེ་འཇམ་དབྱངས་བཞད་པ་ཁོ་ནའི་བཀའ་དྲིན་ཡིན། ངས་ཀྱང་སྔར་ཡིན་ན་གཅིག་པུར་དགེ་སྦྱོར་ཞིག་བྱེད་རྩིས་ཡོད་ཀྱང་ད་ནི་མ་ཤི་བར་དུ་དགོངས་པ་ཞུ་རྒྱུ་མིན་གསུངས་ཏེ་ལོ་15ཁྲི་མཛད་གནང་ཟེར། ད་དེ་རིང་འདི་ན་ཨ་ཆོ་ད་གི་བ་རི་དོན་གྲུབ་བཀྲ་ཤིས་ཟེར་རྒྱུ་འདི་རྒྱུད་གི་བླ་མ་ཡང་བསྐོས་དེ་ཡིན་དུས་དང་ན་ད་ཁུ་བ་ནི་མ་རེད་ཟེར། དགོངས་པ་ཞུས་དེ་ཡིན་དུས་ཀུན་མཁྱེན་འཇིགས་མེད་དབང་པོ་ད་བཙན་པོ་རིན་པོ་བཞག་དང་མཛད་ནས་ད་རྒྱུད་གྲྭ་ད་དུ་ཧོན་དམ་འཕེལ་ཟིག་ཟེར་གོ་ནོ་དེའི་དོན་གྱི། ཕྱིས་སུ་ཨ་ཕྱི་རྒྱལ་མཚན་ཟེར་བ་དབུས་ཀྱི་རྒྱུད་སྨད་དུ་སོང་ནས་དབྱངས་དཔོན་ཞུ་བ་ཞིག་ཡོད་པ་དེ་བླ་མ་རྒྱུན་མཆོད་དང་འབྲེལ་བའི་འཆད་ཉན། བདེ་གསང་འཇིགས་གསུམ་གྱི་ཆོ་ག་སྦྱིན་སྲེག་ཐིག་རྡུལ་ཚོན། གཏོར་ཆེན་གྱི་དབྱངས་རོལ་སོགས་རྒྱུད་སྨད་ཕྱག་ལེན་ཞིབ་ཏུ། ཀུན་མཁྱེན་མཆོག་དང་པོར་འདིར་ཕེབས་དུས་སྐུ་ངོའི་དཔོན་གཡོག་ཉུང་དུས་སྔོན་ལ་ཕེབས། ཁ་རྟ་རྗེས་ལུས་བརྒྱབ་པ་རྒྱ་གྲོང་ཞིག་ཏུ་བཞག་པ་བྱས། མཚན་མོ་ཆར་ཐོག་བརྒྱབ་པར་ཉིན་ལ་གསོལ་བ་བཏབ་པའི་ཕྱི་ཉིན་ནམ་ལངས་དུས། གྲོང་ཐམས་ཅད་ཆུས་ཁྱེར་བའི་ཕྱིར་ན། གནས་ཚང་ཁང་བ་གཅིག་པུ་ལུས་པའི་གྲུབ་རྟགས་དམ་པའི་གསང་རྣམས་ལས། ཆག་ལོང་འཁྲུག་པའི་འདམ་འདྲེ་གྲོང་ཁྱེར་ཆེ། བཅོམ་པའི་ཁྲོད་ནས་ཉིད་ལ་སྐྱབས་འཚོལ་རྣམས། ཉིན་མཚན་ལས་གྲོལ་སྣོད་བཅུད་རྟེན་འབྲེལ་ལ། མངའ་བསྒྱུར་ནམ་ཡང་བསླུ་མེད་སྐྱབས་ཀྱི་མཆོག་ཅེས་གསུངས་སོ། འདིར་སྐབས་དབུས་ཀྱི་དགེ་བཤེས་གྲགས་ཆེན་མང་བའི་སློབ་གཉེར་ཤིན་ཏུ་དམར་བ་བྱུང་། སྟོང་ཡོངས་སྤྲུལ་སྐུ་རྗེ་དྲུང་ཨ་ལགས་ཤ་ཝང་གི་སྲས་སུ་འཁྲུངས། སྐུ་གཞོན་ནུ་ནས་ཡི་གེ་དང་རིག་གནས་མཐའ་དག་བསླབས། དབུས་སུ་བྱོན་ནས་དབུ་ཕར་སོགས་གཞུང་ཚན་དུ་མར་སྦྱངས་ཤིང་ཀློང་རྡོལ་བླ་མ་སོགས་ལས་མདོ་སྔགས་ཀྱི་གསན་བསམ་པ་རྒྱ་ཆེ། ཨ་ལགས་ཤ་ཝོར་གྱི་དགོན་པ་བཏབ། ཐུའུ་བཀྭན་རིན་པོ་ཆེས་ལྷ་བཙུན་བན་ཁྲི་ཏ་ཞེས་བསྔགས་བརྗོད་ཆེ་བ་དེ་ཉིད་ཁྲིར་ལོ་ངོ་གཉིས་གསུམ་ལས་མ་བཞུགས་ཀྱང་དགེ་འདུན་གྱི་སྤྱི་རྫས་དང་སྒྲིག་ལམ་དག་ཐེར། འཆད་ཉན་གྱི་སྟེང་གི་ཚུལ་མཐུན་སློབ་གཉེར་བ་རྣམས་ལ་གཟིགས་སྐྱོང་དང་ཚུལ་མིན་ལོག་སྤྱོད་མཁན་རྣམས་ལ་ཚགས་འཛིན་གང་དྲག་གནང་བས་ཕྱིས་འབྱུང་མིག་རྐྱེན་ལ་ཕན་པའི་བཀའ་དྲིན་ཆེ་བ་བྱུང་། དྭགས་པོ་སྐུ་ཕྲེང་གསུམ་པ་བློ་བཟང་ཆོས་དར་རྒྱ་མཚོ་ཁྲིར་བཞུགས། དྭགས་པོ་སྐུ་ཕྲེང་གསུམ་པ་ཟེར་གོ་དུས་ནི་ཚངས་དབྱངས་རྒྱ་མཚོ་གི་སྤྲུལ་སྐུ་རེད། འོ་དེ་ཆོས་དར་རྒྱ་མཚོ་ཁྲིར་བཞུགས། འདི་བ་ཆུ་བཟང་རིན་པོ་ཆེའི་སྐུ་ཚར་འཁྲུངས་ཤིང་མཁྱེན་རབ་གཞན་དང་མི་འདྲ་བའི་སྐྱེ་དགུའི་དོན་ལ་ཐུགས་སྲོལ་བཞེས་པ་ཡོད། དར་རྒྱས་ནོ་མིན་མཁན་གྱི་སྤྲུལ་སྐུ་ཐོ་ཡོན་འབྱུང་གནས་དར་རྒྱས་ཀྱིས་ཁྲི་ཡུན་རིང་བཟུང་ཞིང་རྒྱུན་གྱི་གཏོང་ཐེབས་སྦྱོར་འཇགས་གནང་། ད་ལྟ་ལྕང་སྐྱ་རིན་པོ་ཆེའི་སྐུ་ཚ་རྗེ་དྲུང་སྤྲུལ་སྐུས་ཁྲི་མཛད་བཞིན་པ་ཡིན། དགོན་འདིའི་ཁྲོད་ནས་ཤེལ་དཀར་དང་འབྲས་སྤུངས་འདུལ་བ་མཁན་པོ། སེར་བྱེས་མཁན་པོ་ཟླ་གྲགས། བྲོ་མཁན་པོ་ལྷ་རམས་པ་གྲགས་པ་ཆོས་དར། ཁ་ཁ་ཏ་ཁ་རིང་བླ་མ་སྡེ་བ་གཞུང་ལས་བཏང་བ། མ་ལྷ་རམས་པ་ཆོས་དར། དེ་ཉིད་ཀྱིས་སྐུ་འབུམ་གྱི་དུས་འཁོར་བླ་མ་ཡང་གནང་། གསེར་ཁོག་ལ་ཁ་གྲྭ་ཚང་གི་བླ་མ་བ་རི་ལྷ་རམས་པ་བྱམས་པ། མཁན་ཆེན་ནོ་མིན་མཁན་གྱི་དགོན་པའི་བླ་མ་ཅང་ལྷ་རམས་པ། ཨ་ལགས་ཤ་དགོན་པ་ཤར་ནུབ་གཉིས། ཝང་གི་ཡ་མན་གྱི་དགོན་པ། ཏེ་ཐུང་དགོན་ཆེན། སེར་རྩི་ཆུ་ལུང་བཅས་ཀྱི་ཁྲིར་བཞུགས་པ། འཇམ་མོ་བླ་མ་སོགས་མདོ་དབུས་ཀྱི་ཆོས་སྡེ་དུ་མའི་ཁྲིར་ཕེབས་པ་འགའ་དང་ལྷ་རམས་པ་20་སྐོར་བྱུང་ཟེར་གོ། འོ་ད་དགོན་པ་འདིའི་ནང་ནས་ཧོན་དང་མཁས་པ་མང་བྱོན་ནི་དེ་ནི། དུས་ཕྱིས་གི་ཨ་ཆེ་བོའི་ལྕགས་ཆེན་ནས། འཇུ་མི་ཕམ་རྩོད་པ་ཡིན་ནས་རྒྱལ་དབང་13་པའི་ཡོངས་འཛིན་ན་བཞུགས་ནས། དཔའ་རིས་དགེ་བཤེས་བློ་བཟང་རབ་གསལ། འདི་ད་གི་ཡར་ལུང་གི་གྲྭ་རྒྱུན། ཡར་ལུང་གི་གྲྭ་རྒྱུན་ཡིན་ནས། འདི་ཡང་གི་དེང་སང་གི་ཡར་ལུང་དགོན་པ་ཡོད་ས་བོ། ད་འདི་ནས་ཡར་ར་གོང་ལས་ཟིག་ཕལ་ཆེར་ཨ་ཆེ་བོ་སྤྱི་ལེ་གཅིག་གཉིས་ཟིག་ཡོད། ད་དེ་མི་ཟ་སོང་མཚམས། དེ་ན་ད་གི་འདི་འཁྲུངས་ས་བོ་དཔའ་རིས་མཛོ་བོར་གོང་མ་ཟེར་རྒྱུ། དེ་ན་དེང་སང་མཆོད་རྟེན་དང་བཅས་པ་ཡོད་ནི་རེད། སྐུ་གདུང་གི་མཆོད་རྟེན་གི་དོད་དུ་བཞེངས། དཔའ་རིས་རབ་གསལ་གི་འདྲ་སྐུ་ད་དུ་བཞེངས་ཏེ་ཡོང་། དེང་སང་ཡིན་ན་ར་ཧར་ཅི་ཨ་ཆུ་སློབ་གྲྭ་ཆེན་མོ་ད་ནི་འཇིགས་པ་འདི་ད་ཨ་ཆུ་ད་གི་ཐོག་གསུམ་ཆེ་བོ་ད་ད་སྐོར་ར་ཡོང་ནི་མཆོད་མེ་འཇོག་ནི་དང་འདི་མང་གི་ཟེར་གོ། དེ་ཡིན་ན་ད་ཧོན་ད་ད་གི་ཅིག་ཅིག་འཕྲོ་རྒྱུ་ད་ལས་ཧ་གི་ཟེར། ད་གི་དགེ་བཤེས་གི་གདུང་རྟེན་ཟེར། དེ་ཡི་ད་གི་ད་དང་བ་དཔའ་རིས་རབ་གསལ་ཚང་གི་ད་རེད། ད་དེང་སང་གྲྭ་བ་གཉིས་ཡོད་གི། ད་གཉིས་ཀ་ར་ད་ཧར་ཅི་དཔའ་རིས་གི་མིང་ཁ་རེད། ཁར་ཟི་དཔའ་ལུང་ཟིག་གི་ཡིན་ན་འདྲ། དེ་མི་སྲིད་རེད། གྲྭ་བ་གཉིས་མིན་ད་མེད་གི། ད་དེ་དགོན་པ་ད་ཧར་ཅི་ད་ཉམས་ཆག་ག་མང་ང་སོང་བ་ནི་ཕྱིར་ཞིག་གསོ་ཡོད་གི། ད་དེ་མི་གི་ད་སོ་འོ་དེ་མི་སྲིད་ཐུག་ད་ང་ཡིན་གྱི་ན་མཁས་པ་མང་ང་ཁར་སང་གི་ཅི་བོ་བཤད་གོ་ནོ་ལ་ལ་གི་ཅི་བོ་ད་གི་བླ་བྲང་གི་དཔའ་རིས་དམ་ཆོས་ཟེར་དགེ་བཤེས་ཅག་ཅན་ཟོ་ཀ་ད་ར་ད་གི་འདི་གི་ཡིན་ཟེར་ནི་ར་ཡོད་གི། ལ་ལ་གི་ཟབ་ལུང་གི་ཡིན་ཟེར་གི། དེ་མོ་གི་ད་ད་ཅིག་རྩོད་པ་ཅན་ཟིག་རེད། ཧོན་ད་མཁས་པ་མང་ང་བྱོན་ས་དེ་མི་ཟིན་གོ་གི་འདུག་འབྲས་སྤུངས་དགེ་བཤེས་མ་རབ་འབྱམས་པ་བློ་བཟང་དར་རྒྱས་མིང་བཏགས་ཆེ་ཁག་མ་བྱས་ཀྱང་སློབ་གཉེར་བཟང་བའི་སྐུ་ཕྱོགས་ཐུགས་མཉེས་ནས་བཀྲ་ཤིས་འཁྱིལ་དུ་འགྲོ་བར་བཀོད། སྡེ་སྲིད་སངས་རྒྱས་རྒྱ་མཚོའི་རྩིས་ཀྱི་དངོས་སློབ། དཔའ་རིས་ཨ་བརྟན་ཟེར་བའི་གྲགས་ཆེན་ཞིག་ཀྱང་བྱུང་། ཨོ་ད་འདི་དག་ཞིག་གི་བཀའ་ཆེ་གི་ཡ། འདི་ངན་ཟིག་ང་འདི་མོ་ཟིག་གོ་མྱོང་ང་ཡ། ནག་རྩིས་གི་སྐོར་གི། དེ་མོ་གི་དཔེ་ཆ་ཟིག་ཨ་བརྟན་དཀར་ཡིག་ནས་བྱུང་ནི་རེད་ཟེར་གྱི། དེ་མོ་ཟིག་ད་གི་འདི་ཡིན། ང་ད་གཙོས་ཨ་བརྟན་འདྲི་བསམ་མི་རྒྱུན་ལྡན་དུ་འདི་ཡ། ད་གཙོས་ཨ་བརྟན་སོང་ནོ་ནི་མེད་གི། ད་ད་འདི་རེད། འདི་བསམ་གྱི་མེད་གི། འདི་རེད་ཡ། ཕལ་ཆེར་དེ་རེད། ད་དེ་རིང་ང་ཆུ་བོ་ལྷ་ན་བལྟས་འདི་ཡིན་ནོ་ཞིག་གི་ཧྲ་ད། དེའི་ཚ་བོ་དཔའ་རིས་གྲགས་པ། འདི་ལས་ཨ་རིག་སྙན་གྲགས་སོགས་ཀྱིས་རྩིས་བསླབས། དཔའ་རིས་བློ་གྲོས། དཔལ་ཤར་ངག་དབང་ཕུན་ཚོགས། སངས་རྒྱས་འཕྲིན་ལས། ཕུན་ཚོགས་ཡོན་ཏན་རྣམས་ཀུན་མཁྱེན་བར་མ་འདིར་ཕེབས་སྐབས་ཀྱི་ཞབས་ཕྱིར་ཁྲིད། བཀྲ་ཤིས་འཁྱིལ་དུ་ཆོས་གྲྭར་ཞུགས། འཛིན་གྲྭ་གཅིག་པའི་སློབ་གཉེར་བ་ཤ་སྟག་དཔའ་ཐང་ཡེ་ཤེས་བསྟན་འཛིན་མདོ་སྔགས་གཉིས་ཀར་མཁས་ཤིང་ཉམས་ལེན་བཟང་བས་ཕྱག་སྐབས་ཐུགས་དམ་ངོ་མཚན་ཅན་ལ་བཞུགས། མདོ་སྔགས་རིག་གནས་ཐམས་ཅད་ལ་མཁས་པའི་ཚད་དུ་བྱེད་པ་དཔའ་རིས་འཇིགས་མེད་དམ་ཆོས་སོགས་བཀྲ་ཤིས་འཁྱིལ་གྱི་དགེ་བཤེས་གྲགས་ཅན་མང་ང་ཟིག་འཇིགས་མེད་དམ་ཆོས་འདི་གི་ཡིན་ནོ་བྲག་དགོན་པའི་རྟགས་སོང་བ་གོ་མོ་རེད་ཨ། ཨོ་ཡ་དེ་ཡིན་འདི་ཡོད་གི། རབ་བྱུང་12པའི་མེ་ལུག་ལོ་ཆོས་སྡེ་བཏབ་ནས་ལོ་123པ་ས་བྱ་འདི་འོ་དུ་ཟེར་གོ་གི། བ་ད་དེ་མོ་གི་དགོན་པ་ཆེ་ཟེར། ད་དེང་སང་ཞིག་གི་ཧར་འདི་ཅི་ན་ད་མང་ང་མེད་གི། འོ་དེ་མོ་ཟེར། ད་ནང་སོང་ལྷ་ཁང་གི་སྒོ་ཟིག་ཕྱེ་ན་ར། དཔའ་ལུང་ཚ་ག་ཨ་ཁུ་ཟིག་གོ་གི། དེ་འཕྲོ་ད་མ་ཡིས་ཟིག་གོ་གི། དེ་ཉག་གཉིས་དེ་མོ་ཟིག་མེད་ནི་དེ་མོ་ཟེར། བྲལ་སྒོམ་ཆོས་ཀྱི་རྡོ་རྗེ་ལ་བྲལ་སྡེ་སྒར་བ་13ཡོད་པའི་ནང་ཚན་བྲལ་སྟི་རབ་རྒྱས་དགོན་ཟེར། ཕར་སྡེ་ཚོ་བའི་བླ་དཔོན་ཟུང་འབྲེལ་སྒར་བའི་ནང་སོ་རིམ་བརྒྱུད་ཀྱིས་བྱེད། སྔར་གྲྭ་བ་རྣམས་ལྕགས་རོང་དགོན་པའི་གྲྭ་རྒྱུན་ལ་བར་སྐབས་ཤིག་བྲལ་སྟི་ནང་སོ་དཔལ་བཟང་གི་དགོན་པ་བཏབ་སྟེ་སྒེར་ཚུགས་བཟུང་། ཀུན་གྲོལ་གོང་མའི་སྤྲུལ་སྐུའི་ཏོག་ནས་གཏེར་སྟོན་ཕྱོགས་སུ་འཁྲུངས་པ་ངག་དབང་ཆོས་འཕེལ་རྒྱ་མཚོ་བླ་མར་ལུས། དེའི་སྤྲུལ་སྐུ་འཇའ་སྐྱེས་ཚོ་བར་འཁྲུངས་པ་བློ་བཟང་བཤད་སྒྲུབ་ཉི་མ། གསེར་དགོན་དང་དབུས་སུ་ཐུགས་གཉེར་གནང་། མཁས་བཙུན་བཟང་འཛོམས་དུ་གྲགས། སྐུ་ཕྲེང་གསུམ་ཙམ་ཕེབས། བྲལ་སྟི་ནང་སོ་སེང་གེ་ཟེར་བའི་ཆོས་སྲིད་ཀྱི་མཁྱེན་རྒྱ་ཅན་ཞིག་ཡོད་པ་སྐུ་གཤེགས་པའི་ཐོ་རུས་ལ་ཨ་ཡིག་རང་བྱོན་བྱུང་བ་ཐམས་ཅད་དད་དེ། སྤྲུལ་སྐུ་བསླུས་པ་ལ་མཁན་པོ་ཚང་དུ་གྲགས། གསེར་དགོན་དང་དབུས་སུ་ཕེབས། ཀློང་རྡོལ་བླ་མ་སོགས་ལ་གཏུགས། ཟབ་ཆོས་མང་དུ་གསན། སྐུ་ཚེ་རིལ་བོར་སྒྲུབ་པ་ཉམས་ལེན་ལ་གཞོལ། དེའི་སྤྲུལ་སྐུ་དཔོན་སློབ་གསེར་ཁང་བའི་ཐག་བཅད་པ་ད་ལྟ་སྐུ་འབུམ་དུ་ཐུགས་གཉེར་གྱི་སྐབས་སོ་ཟེར། ད་གསེར་ཁང་བ་འོ་འདི་འདི་ཙམ་འབྲེལ་ཆེ་གི། གསེར་ཁང་བ་ཡིན་འཇོག་རྭ་རྒྱ་དགོན་པའི་ཤིང་བཟའ་བློ་བཟང་དར་རྒྱས་ཀྱི་སློབ་མ་རེད་གོ་ག། དེའི་འཕྲོ་ནས་གསེར་ཁང་བ་འདི་བ་ད་ཡ་མཚན་གི། ཨ་ཆུ་བོ་ཚེ་འདི་ལུས་དང་འདོད་ནས། ཆོས་ཡང་མཁས་པ། ཉམས་ལེན་ཡང་མཁས་པ་དེ་མོ་རེད། ད་ག་ད་འདི་བ་ཡིན་གྱི་ན་ཨ་ཆུ་བོ་རོང་བོ་དགོན་ཆེན། ད་ག་ཧ་ར་སོང་བའི་སྐུ་འབུམ། ད་ག་དཔའ་རིས་ཕྱོགས་འདི་ཧོན་དང་འབྲེལ་ཟ་ནས་དེ་མོ་ཟེར། རྗེས་ནས་དབུས་ཨ་ཡོད་དེ་ཡག་ཤག་སོང་ནས་ངེས་མེད་རི་ཁྲོད་རྐྱང་རྐྱང་བཞུགས་ནས། ཨོ་དེ་མོ་ཟེར་གོ་གི། གསེར་ཁང་བ་ད་དེང་སང་གསུང་འབུམ་རྣམ་ཐར་དང་བཅས་པ་ཡོད་ནོ་དེ་རེད། ཁར་སང་ཨ་ཆུ་གསེར་ཁང་བ་རྣམ་ཐར་མི་འདྲ་བ་གཉིས་ཡོད་གི་ཟེར་བཤད་ནན་ཐ་མོ་རེད། གསེར་ཁང་བ་དེ་བ་རེད། ད་གི་ཨ་ཆུ་བཤད་གོ་ནོ་གོང་གི་གཏེར་ཐང་བྲག་དགོན་འདི་ནས་ར་གསེར་ཁང་བ་མང་ང་བཞུགས་ནས། ཨོ་དེ་མོ་ད་གི་འདི་ཡིན་ནས་དེ་མོ་ཡིན་གོ། ད་གི་གསེར་ཁང་བ་སང་གི་གུང་ཐང་བསྟན་པའི་སྒྲོན་མེ་ར་ཆོས་འབྲེལ་བཞག་ནོ་རྣམ་ཐར་ད་དེ་ན་ཡོད་ནི་རེད། ཨོ་ད་དེ་མོ་ཟེར། གསེར་ཁང་བ་དེ་མོ་ཟེར། ད་འགབ་གི་རྭ་རྒྱ་གི་ཐ་སོ་ར་ཡོང་རྒྱུ་རེད་བསམ་གི་དེར། དེ་ཡི་ཐུག་འདི་ནི་གསེར་ཁང་བ་ད་གི་ཐུགས་ཐག་བཅད་དེ་སྐུ་འབུམ་ན་ཡོད་ཟེར་གོ་ནོ་དེར། དགོན་བདག་ཞག་གསུམ་གྱི་ཕྱག་ལེན། འཇིགས་བྱེད་ཀུན་རིག་གནས་བརྟན་མཆོད་ཆོག་སྨན་བླ་བསྐང་གསོ་འཆམ་གཏོར་རྒྱག་སྨོན་ལམ་གྱི་ཕྱག་ལེན། ངོས་གཙང་ཞིང་གོང་ས་ཆེན་པོའི་ཞབས་བརྟན་གྱི་དགོན་པ་ཧོག་ངུ་ཅན་གྱི་གྲས་ཡིན་ཟེར་གོ་གི། ད་འདི་ཨ་ཆུ་ད་གི་འདི་རབ་རྒྱས་དགོན་པ་རེད་མོ་རེད། འདི་གི་བཤད་གོ་རྒྱུ་རབ་རྒྱས་དགོན་པ་དེ་ཡི་དོ་དེ་མོ་རེད། འདི་ཨ་ཆུ་ད་གི་བྲལ་སྒོམ་ཆོས་ཀྱི་རྡོ་རྗེ་བྲལ་སྡེ་སྒར་བ་13གྱི་ནང་ཚན་བྲལ་སྟི་རབ་རྒྱས་དགོན་དེ་རེད། དེ་ཡི་དོ། དེ་ཡི་དོ་གི་ཞག་གསུམ་གྱི་ཆོ་ག་ར་ངོས་གཙང་ཡོད་ཟེར་གོ་གི། གོང་གི་ད་ད་གི་དེ་ཡར་ཀླུང་དགོན་ཆེན་ན་ད་བཤད་རྒྱུ་མེད་གི། ད་ད་དེང་སང་ཞག་གསུམ་གི་ཉམས་ལེན་ཟིག་གོ་ཆེན་གོ་ཅི་མ་རེད། གྲྭ་བ་གཉིས་མི་མེད་གི་གོ་ག། ཨོ་ད་རང་ནང་ནས་གྲྭ་བ་གཉིས་ད་དོན་ནོ། ཨོ་དེ་མོ་གི་ད་སོ་དེ་ཡི་དོ་གི། ད་ཕལ་ཆེར་འདི་ཅན་པོ་གང་ཡིན་ན་ཕལ་ཆེར་དེ་མོ་གི་ལོག་རྒྱུ་རེད་བསམ་གི། དེ་མོ་གི། ད་ག་ད་གོང་མ་ཆེན་པོའི་ཞབས་བརྟན་གྱི་དགོན་པ་ཧོག་ངུ་ཅན་གྱི་གྲས་ཡིན། ཐུའུ་བཀྭན་རིན་པོ་ཆེ་ཁྲིར་བཞུགས། སློབ་ཆུང་བྲལ་སྟི་ཞབས་དྲུང་བསྐོས། ད་སོང་ཤན་ཏུ་སྟག་ལུང་དགོན་དགའ་ལྡན་དམ་ཆོས་གླིང་ཟེར་དཔའ་རིས་སྟག་ལུང་དགོན་པ་རེད། དེང་སང་གི་ཨ་ལགས་སྟག་ལུང་ཚང་ཟེར་རྒྱུ་ཟིག་མ་ཆེ་ན་ཡོད་ཀ་དཔའ་རིས་ཕྱོགས་གི། འོ་དེ་ཡིན་འཇོག་དགོན་པ་འདིའི་དགོན་བདག་རེད། ད་དེ་རེད། རྟ་ནག་སྤྲུལ་སྐུ་སྐུ་ཞབས་བློ་བཟང་བསྟན་པ་ཆོས་ཀྱི་ཉི་མའི་གཏམ། འདིའི་གོང་མ་རྟ་ནག་པ་ཀུན་དགའ་རྣམ་སྲས་ནི་པཎ་ཆེན་ཡེ་ཤེས་རྩེ་མོའི་སྐྱེ་བར་གྲགས། བཀྲ་ཤིས་ལྷུན་པོར་སྦྱང་བ་མཛད། པཎ་ཆེན་ཆོས་རྒྱན་གྱི་དངོས་སློབ་ཐུགས་ཟིན་ཡིན་ཞིང་དེའི་བཀའ་ལྟར་ཨ་མདོར་བྱོན། འབུམ་གླིང་གི་བྱམས་སྐུ་ཆེན་མོ་གསེར་ཆབ་གསོལ། ཧན་སྟག་ལུང་དགོན་པར་མཚན་ཉིད་བཙུགས། དེར་གཤེགས་པའི་སྤྲུལ་སྐུ་སྐུ་ཞབས་འདི་ཉིད་ཡིན་ལ་ཟེར། ད་འདི་ཧན་སྟག་ལུང་ཟེར་གོ་ནོ་འདི་ཨ་ཅེ་བོ་ད་གི་དེང་སང་གི་ད་ལིན་ཤ་ད་བར་འདི་ན་ཡོད་ནོ་གི་དཔེ་གཙང་ཟེར་གྱི་བཟོ་ག། ཡིན་རྒྱུ་འདི་གོ་གོ་ཁ་འདྲ་ཟེར། དེ་གི་ད་འདི་སྟག་ལུང་འདི་དེའི་སྤྲུལ་སྐུ་ཡིན་གོ། དེར་གཤེགས་པའི་སྤྲུལ་སྐུ་སྐུ་ཞབས་འདི་ཉིད་ཡིན་ལ། ཁོང་བྱ་ཁྱུང་ཉེ་འདབས་འདོ་བ་ཞེས་པར་འཁྲུངས། སྒོ་མང་དུ་སློབ་གཉེར་གནང་། ངམ་རིང་དུ་གྲྭ་སྐོར་མཛད། ངམ་རིང་ཟེར་གོ་ནོ་ས་སྐྱ་གི་ངམ་རིང་། བཀྲ་ཤིས་ལྷུན་པོའི་སྔགས་པ་བླ་མར་ཕེབས། པཎ་ཆེན་རིན་པོ་ཆེའི་ལུང་བསྟན་བཞིན་མདོ་སྨད་དུ་བྱོན། ཧན་སྟག་ལུང་མཆོད་རྟེན་དང་སེམས་ཉིད་དགོན་ཏེ་ཐང་དགོན་ཆེན་རྣམས་ཀྱི་བླ་མ་མཛད། ལྕགས་རོང་གི་ཡར་ལུང་དགོན་དང་ཆོས་སྡེ་འདི་ཉིད་དུ་བཏབ། དགོན་འདི་གཉིས་ཀྱི་མཆོད་གཞིའི་ཆེད་དུ་རྒྱ་ནག་ཕོ་བྲང་དུ་བྱོན། བདེ་སྐྱིད་རྒྱལ་པོའི་གཟིགས་པ་ཆེ་བའི་ཕོ་བྲང་ནང་གི་ཆ་གན་པའི་བླ་མ་མཛད། སྔ་ཕྱིར་བོད་དུ་ལན་བཞི་རྒྱ་ནག་ཏུ་ལན་བཞི་ཕེབས། དགོན་ལུང་གི་ཁྲིར་ཕེབས། གསུང་རྩོམ་དང་ལུང་བསྟན་འགའ་ཞིག་གནང་ཟེར་གོ་གི། ད་འདི་བ་ད་གི་འདི་གསུང་རྩོམ་འདྲ་ར་ལུང་བསྟན་ལ་སོགས་པ་ཡོད་གི་ཟེར་གོ། དེའི་སྤྲུལ་སྐུ་བློ་བཟང་རྣམ་རྒྱལ། དེའི་སྤྲུལ་སྐུ་སྐུ་ཞབས་བློ་བཟང་བསྟན་པའི་རྒྱལ་མཚན། དེའི་སྤྲུལ་སྐུ་བློ་བཟང་བསྟན་པའི་ཉི་མ། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་མདུན་ནས་དགེ་ཚུལ་སྒྲུབ་དུས། འཇའ་སོག་བླ་མ་བློ་བཟང་ཐུབ་བསྟན་རྒྱ་མཚོས་གཙོས་པའི་དགོན་ལས་སྣེ་སྟོན་ཆེན་ཕུལ་ཚུལ་ཡོད་པ་སྟག་ལུང་དཔལ་ལྡན་ཐུབ་བསྟན་རྒྱ་མཚོ་བ་ཡིན་ལ། ཁོང་གིས་སྡེ་བཞིའི་དཀར་ཆག་ཞིག་ཀྱང་བརྩམས་ཟེར་གོ། འདི་ད་དེང་སང་ཡོད་ནི་རེད། འུ་ཆོ་ལ་ཡང་སྤྲུལ་སྡེ་བཞིའི་དཀར་ཆག་ཟེར་གྱི་བཟོ་ག་ཁར་སང་གི་དེ་རྩོམ་ནོ་འདི་རེད། ད་གི་སུམ་པའི་རྟ་ནག་སྤྲུལ་སྐུ་བཏབ་རྗེས་སུ་ཨེར་ཏེ་ནི་ཆོས་རྗེ་བློ་གྲོས་བསྟན་དར་བས་བསྐྱངས་པར་གསུངས། དེའི་སྤྲུལ་སྐུ་ཀློང་རྡོལ་བླ་མའི་དངོས་སློབ་དགུང་ལོ་8་བཞུགས་པ་མཁན་རྒན་བློ་བཟང་ཐུབ་བསྟན་རྒྱ་མཚོ། དེའི་སྤྲུལ་སྐུ་བློ་བཟང་འཇམ་དབྱངས་རྒྱ་མཚོ་སྟེ་སྐྱེ་རྒྱུད་རིམ་བྱོན་ལ་ཁྲི་རྒན་ཚང་ཟེར། དེ་གཉིས་ཀའི་འཁྲུངས་རབས་གསོལ་འདེབས་དཔལ་ལྡན་པས་བསྒྲིགས་པར་སྣང་ཟེར་གོ། ད་ག་ད་དཔའ་རིས་འབྲི་གུང་དགོན་པ་རེད། འབྲི་གུང་དགོན་དགའ་ལྡན་ལེགས་བཤད་གླིང་ནང་གི་འབྲི་གུང་གི་འབུད་བསྡུ་བ་ཞིག་གི་གཞིས། དགོན་ལུང་ནུབ་ངོས་རོང་བོ་ཟེར་བའི་ས་ཆར་ཆགས་པའི་ནང་སོ་བཟང་བོ་རྒྱལ་མཚན་གྱི་གཞིས། རྒྱ་དམག་གིས་བཅོམ་ཚེ་གཞི་སྲུང་བཟང་བོ་རིན་ཆེན་བྲོས་ནས་ལྕགས་རོང་སྨད་དུ་ཡོང་བ་དེས་བཏབ། ད་ལྟ་ཡང་ཆོས་སྐྱོང་ཨ་ཕྱི་མ་བསྟེན་ཟེར། ད་ཨ་ཕྱི་ཆོས་སྒྲོན་ཟེར་རྒྱུ་འབྲི་གུང་གི་ཆོས་སྐྱོང་རེད་མོ། ད་གི་ད་བསྟེན་གོ་གི་ད་ཟེར་གོ་གི། ད་ཟེར་གོ་གི། ཏཱ་ཝན་དགོན་ཆོས་འཁོར་དར་རྒྱས་ནི་ཨ་ལོ་རབ་འབྱམས་པ་དཔལ་འབྱོར་རྒྱ་མཚོས་བཏབ། འབྲུག་སུག་དེ་ད་གི་ལོ་རྒྱུས་ད་ལྟ་ཅང་མ་རྙེད་འདུག་ད་རེད། ད་ཙི་གེ་འོ་མི་མེད། འབྲུག་སུག་གི་བཀྲ་ཤིས་ཆོས་གླིང་འོར་སོ་བཀའ་བརྒྱུད་བསྟན་འཛིན་བཟང་བོའི་རབ་བྱུང་12པའི་ས་བྱ་ལོ་བཏབ། པྲ་ཏི་ཞབས་དྲུང་བསྟན་པ་འོད་ཟེར་གྱིས་ས་ལུག་ལོ་བཏབ་པ་བཀྲ་ཤིས་ལུང་བའི་སྒྲུབ་སྡེ་རི་བོ་དགེ་འཕེལ་མཛེས། དེ་གཉིས་ཀ་ཅང་མ་ཆི་ཟིག་དེ་ག་ད་རྒྱ་གང་གི་དངོས་སློབ། འགོས་ཤིང་རབ་འབྱམས་པ་གྲགས་པ་རྒྱ་མཚོས་བཏབ་པ་རྒྱ་ཡག་དགོན་སྒར་ཆོས་འཁོར་དར་རྒྱས་གླིང་། ཕྱིས་སུ་ཐུའུ་བཀྭན་རིན་པོ་ཆེ་ཁྲིར་བཞུགས། དགོན་དཔོན་རྗེ་གནས་གཟིགས་དང་འབུལ་ཐེབས་རྒྱག་སྐོར་གནང་བ་བཞིན་བླ་བྲང་གི་ཁང་སྐོར་དང་འདུ་ཁང་དབུ་འབུབས། དབེན་པ་ཇོ་ཐོག་ཅན་ཆོས་ར་སྒོ་ཁང་རོང་ཁང་བཅས་བསྒྲུབས་ཀྱང་འདུ་ཁང་ཤོད་ཀྱི་ཅན་16ལ་རྗེ་ཉིད་ཀྱི་འཁྲུངས་རབས་སྐལ་བཟང་གི་སངས་རྒྱས་སྟོང་ཀུན་རིག་གི་ལྷ་ཚོགས་རས་བྲིས་མཐོང་བ་དོན་ལྡན། སྤྱན་རས་གཟིགས་ཀྱི་རྣམ་ཐར་རྒྱབ་མཐོངས་སུ་ཐུབ་དབང་རྒྱན་དྲུག་མཆོག་གཉིས་རྗེ་རིན་པོ་ཆེ་སོགས། བླ་བརྒྱུད་རགས་རིམ་གྲུབ་ཐོབ་80་གནས་བརྟན་16་དབུགས་དུ་ཚེ་དཔག་མེད་ཀྱི་སྨན་སྐུ་ཆེ་བ་ཐུབ་པའི་ལི་སྐུ་ཉིད་ཀྱི་དབུ་ཞྭ་གོས་བེར་བཞུགས་གདན་རྒྱབ་ཡོལ། གསེར་སྐུ་སྣ་ཚོགས་ལས་གྲུབ་པའི་མཆོད་རྫས། གཙང་ཁང་ནང་མར་རྒྱལ་པོ་སྐུ་ལྔའི་འབག་འབག་སྐུ་མི་ཚད་ལོང་བ་མན་ངག་བཞིན་གྱི་གཟུངས་ཐག་ཅན། སྨོན་ལམ་ལ་བཀྲམ་རྒྱུའི་བྱམས་པའི་གོས་སྐུ་ཆེན་མོ། དགོན་ལུང་གི་ཕྱག་ལེན་ལྟར་གྱི་འཆམ་གསར་འཛུགས་མཛད་དེ་བཟང་གོས་ཀྱི་འཆམ་ལ་ཞྭ་འབག་དང་ཕྱག་མཚན་བཅའ་ཚུལ་གྱི་ཐེབས་རྒྱ་མི་ཆུང་བ་བཞག་ཆོས་གྲྭ་གསར་ཚུགས་སྐབས་འཛིན་གྲྭ་སོ་སོར་རྩིས་བཞག་གནང་བའི་མཇུག་ཏུ་དམ་བཅའ་བཙུགས་ཏེ་རྗེ་ཉིད་བཞེངས། སེམས་བསྐྱེད་དང་ཆོས་འཁོར་གྱི་བགྲོ་གླེང་གནང་། རྒྱ་འཇུག་གཉིས་བགྲེས་གཞོན་ཚང་མར་ཞལ་མཉམ་གསུང་རྒྱུ་ཡོད་པས་དཔོན་སློབ་ཚང་མས་དབུར་འདོན་མཛད། མཇུག་ཏུ་བསྟན་འབར་མ་གསུངས་ཏེ་རྟེན་འབྲེལ་བསྒྲིགས། གོང་མར་མཆན་བཅུག་སྟེ་དགེ་ཚོགས་གླིང་ཞེས་པའི་དཔེ་མཛོད། སློབ་ཆུང་དུ་འདན་མ་བླ་མ། དེ་ནས་སྨར་ཚང་ཆོས་རྗེ་བློ་བཟང་བསོད་ནམས། ཤཱཀྱ་ཆོས་རྗེ། ཨེ་སེན་རབ་འབྱམས་པ་མཆོག་ལྡན་རྒྱ་མཚོ་རྣམས་རིམ་པར་བསྐོས། འཆད་ཉན་ལེགས་ཟེར་འདི་ད་ཙི་གེ་ཟིག་ད་གི་འདི་ཡོད་གི། འོ་དེ་རེད། རྒྱ་ཡག་དགོན་དགའ་ལྡན་དར་རྒྱས་གླིང་དུ་ཟེར་ཡོད་ག། འོ་འདི་ད་གི་ཙི་གེ་ཟིག་ད་གི་གསུང་གི། ད་ཁྲི་ད་དུ་སུ་སུ་ཕེབས་ནོ། འཆད་ཉན་འདི་ར་སྐུ་འདྲ་འདི་དེ་རིགས་དེའི་སྐོར་ཙི་གེ་ཟིག་ཡོད་གི། དེ་གི་པཎ་ཆེན་རིན་པོ་ཆེ་རྒྱལ་བའི་སྐབས་སུ་སྐུ་འབུམ་ནས་ཕྱག་བཏགས་ཏེ་ཟི་ལིང་མཁར་དུ་བཞུགས། དེ་ནས་ཕུན་ཀྲོང་ཡིའི་མཁར། འདིའི་ཐད་ཀྱི་ཆུ་ཧར་ཁའི་བྲག་ལྡེབས་སུ་སྨར་ཚང་བླ་ཆེན་བཞུགས། དེ་ནས་ཀོན་ཏི་ཙི། ཙོང་ཆུའི་རབ་རིང་བརྒྱུད་དེ་ནེ་བའི་མཁར། དེ་ནས་ལོ་བ་ཆང་། དེ་ཉིན་སོག་པོ་དང་ཀེ་རུ་ཏ་བ་ཟེར་བའི་པང་ཀུ་ཤན་གྱི་ལ་རིང་བོ་ཐོན་ཏེ་མར་བམ་ཁྲར་པང་ཀུ་ཞེས་པར་བཞུགས། དེའི་དོང་དུ་འཇུ་ལག་གི་ཆུ་ཆེན་བརྒལ་ཏེ་ཧོ་ཅུ་ཡི། དེ་ནས་ཐོ་ཅུ་ཡི། དེ་ནས་གཞི་མར་ངམ་གྲོག་པོ་རིང་བ་བརྒྱུད་ཟུང་ཤན་སྟག་ལུང་གི་བླ་མ་ལས་སྣེ་དང་ཀླུ་སྐྱབས་ཐུགས་སུ་བཅས་ཀྱིས་བསུས་ཏེ་གྲོང་ལང་མཁར། དེ་ནས་ལུང་བ་དོག་པོ་བཞུགས་བརྒྱུད་ཀུན་གྲོལ་ནོ་མིན་ཧན་དང་མཐུ་ཆེན་དགོན་གྱི་ཞབས་དྲུང་ནང་སོ་བཅས་ཀྱིས་བསུས་ཏེ་ཕིན་ཆང་ཧི། དེ་ནས་སྟག་ལུང་དགོན་འབྲི་གུང་དགོན་རྒྱ་ཡག་དགོན་རྣམས་ཀྱིས་བསུས་ཏེ་ཟུང་ཤན། དེ་ནས་བླ་ཆུང་ཞིག་དང་སྡེ་གྲོང་ཐོར་ཙམ་ཡོད་པ་བརྒྱུད་ཁང་ཀོ། དེ་ནས་ཐང་ཆེན་པོ་བརྒྱུད་བླ་ཆུང་དང་གཅོང་རོང་དོག་པོ་ལ། གཅོང་རོང་དོག་པོ་ལ་ཞུས་སན་ཡན་ཅང་། དེ་ནས་ཆུ་མེད་པའི་ཐང་བརྒྱུད་ཧིན་ཙི། དེ་ནས་ཏི་རེ་སི་ཞེས་པ། སོག་པོའི་ཝེ་པུར་འབོད་པའི་བྱེ་ཐང་ཆེན་པོ་བརྒྱུད་ལྕགས་རིའི་ཕྱིར་ཐོན། ཡིན་ཕན་ཞུ། ས་འདི་ཙོང་འདི་དང་ཨ་ལག་ཤ་གཉིས་ཀྱི་ས་མཚམས་ཡིན། དེ་ནས་བྱེ་ཐང་མང་བོ་བརྒྱུད་དེ་ཨེ་ཁེ་ཏོ་ལོན། ཨེ་ལེ་སི་བོ་ཏོག་དེ་ནས་ཤིན་ཏུ་བགྲོད་དཀའ་བའི་ཨེ་ལེ་སི་ཏ་བ་ཞེས་པའི་བྱེ་མའི་ལ་ཆུང་མང་བོ་བརྒལ་ཏེ་ཡེ་རེ་ཐོང་ཀེ། དེ་ནས་ཧ་ལན། ཧུ་ཐ་ཏོ་ལོན། ཧོ་ཡུར་ཧོ་ཏོག་ཨུ་ལོན་ཧོ་ཏོག་ལྕགས་རི་ཕྱི་མ་ཐ་མར་ཧ་ལ་ཀ་ཞེས་པ་ནས་ཐོན་ནས་ཐང་ཆེན་པོ་བརྒྱུད་ཕིན་ཆིན་ཧི། དེ་ནས་ཉིན་ཤམ་མཁར། དེ་ནས་མ་ཅི་མཁར་ཕེབས་འོག་སོང་ཟེར་གོ། ཨོ་ད་དེ་ཡི་ད་གི་ཕེབས་ནི་ཟིག་པཎ་ཆེན་རྒྱ་ཕེབས་ད་སོ་གི་ལམ་དུ་མདོར་བསྡུས་ཟིག་ཏུ་བཤད་དོ། ད་ག་ལར་མཚོ་སྔོན་པོ་རོ་ཆུ་འགག་ནས་རིམ་གྱིས་ཕེབས་ཏེ། ཡོ་ལེ་ཐི། ལྗོན་ཤིང་གནམ་ལ་བསྙེགས་པ་འདྲ་བའི་ནགས་རོང་བརྒྱུད། ཆ་ཀན་ཐོ་ཁོ། རི་ལུང་ཀུན་ལྕགས་རིའི་སྦྲེལ་བ་རྗེས་ལྕགས་རི་ཕྱི་མའི་ནང་བརྒྱུད་ཀོ་ཅ་མཁར་ནས། སན་ཉིན་ཅང་གི་མཁར་གྱི་བར་ཡུལ་གྲུ་ཕལ་ཆེར་སྤང་དང་ལྗོན་ཤིང་། བཟའ་ཤིང་མེ་ཏོག་ལག་སྐུ་འབུམ་ཟི་ལིང་མཁར། བླ་ཆེན་དང་ཉེ་བའི་ཕེ་ཀྲོང་ཡི་རྣམ་པའི་མཁར། དེའི་ཕྱི་རོལ་ཟམ་པ་རིང་བོ་དང་བཅས་པའི་ཚོང་འདུས་ཀྱི་ལམ་སྲང་ཆེན་པོ་བརྒྱུད་ལོ་ཆང་། དེ་ནས་ཟབ་ཅིང་རིང་བའི་བྱམས་འཕྲང་ཆེན་པོ་བརྒྱུད་སེ་རུ་དུས་ཐུང་། དེ་ཐུང་ནང་སོ་བཟོད་པ་རིན་ཆེན་དང་དཔོན་པོ་ཤེས་རབ་གྲགས། གསེར་ལུང་དགོན་པ། དུས་ཐུང་དགོན་པ། ཆོས་རྗེ་ཀླུ་སྐྱབས་ཡོན་མཆོད་སྡོམ་པའི་འབུལ་བ་ཕུལ། དེ་ནས་ཆུ་ཆེན་པོའི་ཟམ་པ་བགྲོད་པའི་ཉེ་འདབས་བསྟན་འཇམ། ས་མདོག་དམར་ཞིང་ངམ་གྲོག་དབུགས་རིང་བ་བརྒྱུད་གྲོང་ལམ་མཁར་གྱི་ཉེ་འདབས། དེ་ནས་འཕེན་དང་ཆང་གྲོང་ཁྱེར་ཆེན་པོ་ལྕགས་རིས་བསྐོར་བའི་ཉེ་འགྲམ། སན་ཡོན་གཙང་དུ་རྡོ་ཁྲི་ཞིག་འདུག་པའི་དེའི་སྟེང་ནས་སྤྱན་རས་གཟིགས་ཀྱི་རྗེས་གནང་ཞུས་སོང་། དེ་ནས་ལམ་བར་དུ་ཤིང་གི་སྒོ་དང་རིའི་ངོས་ལ་འོབས་ཆེན་པོ་ཤར་ཅིང་གཡས་གཡོན་གྱི་རི་རྩེར་ལྗོན་ཤིང་བྱ་ར་ལྟ་བུ་ལྟ་བ་ལྟ་བུ། རི་སུལ་འགར་ནགས་ཚལ་ཡོད་པའི་རྩྭ་བཟང་ཞིང་ཆུ་མེད་པའི་བུ་བརྒྱུད། ས་ཁ་ཡངས་པ་ལན་ཇིའི་ས་ཆར་གཏོགས་པ། ཡོང་ཐིས་ཆང་། དེ་ནས་སོག་པོ་རྣམས་སྒོ་བེར་འབོད་པ། རྩྭ་ཆུ་མེད་པའི་ཐང་ཆེན་པོ་བརྒྱུད་ལྕགས་རིའི་ཕྱིར་ཐོན། ལི་ཐང་གི་སའི་ཆ། ཡང་ཕན་ཞུ། དེ་ནས་ཆུ་མེད་སྟབས་ལེ་བར་140་བཅད་དེ་ཉིན་ཤས་ས་ཆ། ཆང་ལུས་ཕྱིར་འབོད་པའི་གྲོག་གཞུང་འདམ་གྱིས་གང་བའི་གསེབ་ལ་བྱ་དང་སྦྲུལ་སྐད་ཕྲ་མང་དུ་ཡོད་པ། དེ་ནས་གྲོང་བུ། དེ་ནས་དུ་རུ་སི་ཁོ་ཏུན་མཁར་སོ་ཕག་གི་ལྕགས་རི་དང་ལྗོན་ཤིང་གིས་བསྐོར་བའི་འགྲམ་བརྒྱུད། ཅིན་ལི་ཧུ། དེ་ནས་ཤི་ཀོ་སི་མཁར་གྱི་ཉེ་འདབས། དེ་དང་ཁད་ཉེ་བའི་ཤི་ཀོ་སི་གཙུག་ལག་ཁང་21་གི་ཉི་མ་11་ལ་གྲུབ་པར་གྲགས་པ་རྒྱ་ཕིབས་དང་བཅས་པ་ན་ཐུབ་པའི་སྐུ་རང་བྱུང་བཞི་འདོམ་དོ་ཚད་དང་དཀར་ལོགས་ཀྱི་ཕུག་པར་དུས་གསུམ་སངས་རྒྱས་ཀྱི་ལྷ་ཁང་སོགས་ཡོད། དེ་ནས་ཡུལ་ལྗོངས་ཁ་ཡར་བརྒྱུད། ཅང་ཡེ་ཕུ་ཞེས་པའི་གྲོང་ཁྱེར་གྱི་འཁྲིས་ན་ལྷ་ཁང་ཞིག་སྣང་བའི་ཉེ་འགྲམ། དེ་ནས་སྔོན་སངས་རྒྱས་ཀྱིས་ལུང་བསྟན་པའི་གླིང་རི་ལུང་བསྟན་གྱི་གཙུག་ལག་ཁང་། མཆོད་རྟེན་གོ་མ་ས་ལ་གན་དྷ་རྒྱ་རྣམས་ཀྱིས་ངོས་འཛིན་པ། ཆུའི་ཧ་རིའི་སར་མིག་རྒྱང་གང་གི་ཚོད་ན་ཡོད་པ། ཀོང་བུ་ཟེར་བའི་མཁར་དང་མི་རིང་བར་བཞུགས། དེ་ནས་གྲོང་དང་གྲོང་ཁྱེར་མང་བོ་བརྒྱུད་སྤྱན་རས་གཟིགས་གཙུག་ལག་ཁང་གཡུ་ཐོག་ཅན་དང་ཉིན་ཤ་མཁར་ལྕགས་རི་ཤིན་ཏུ་རྒྱ་ཆེ་བའི་གྲོང་ཁྱེར་ནང་དུ། ཏ་པི་ཐ་ཟེར་བའི་མཆོད་རྟེན་དཀར་པོ་ཆེན་པོ་ཟེར། ད་ག་ད་དྲིན་གཟོའི་ལྷ་ཁང་དུ་གྲགས་པའི་གཙུག་ལག་ཁང་གཡུ་ཐོག་ཅན་གྱི་ནང་དུ་དུས་གསུམ་སངས་རྒྱས་བཞུགས་པ། ལྕགས་རིའི་ཕྱིར་སངས་རྒྱས་མར་མེ་མཛད་ཀྱི་སྐུ་ཆས་དང་ལྷུང་བཟེད་སོགས་ཡོད་པའི་མཆོད་རྟེན་གཙུག་ལག་ཁང་དང་བཅས་པ་སོགས་ཀྱི་འགྲམ་བརྒྱུད་ནགས་ཚལ་མཐུག་པོའི་བར་དུ་ལམ་སྣམ་བུ་བརྐྱང་བ་འདྲ་བ་ལ། ཞེས། ཅང་ཆི་ཕུ། དེ་ནས་རྨ་ཆུར་གྲགས་པ་ཡར་རྒྱབ་གཙང་བོ་ལས་སུམ་འགྱུར་གྱིས་ཆེ་བ། གནམ་སྔོན་ཞུན་མ་ལྟ་བུར་དམར་བའི་མདངས་ཆགས་པ་དེར་རྗེའི་གྲུ་གཟིངས་ཉིས་ཐོག་ཤིན་ཏུ་ཆེ་བ་བཏང་སྟེ་ཕེབས་པར་གསུངས་འདུག། སུམ་པའི་རང་རྣམ་དག་གླིང་རིའི་འདབས་ཀྱི་རྨ་ཆུའི་ཁར་ཡོད་པའི་མཆོད་རྟེན་གོ་མ་ས་ལ་ཞེས་པ་དེ་བླ་མ་མ་ཎི་བ་ཞིག་གི་ལྕགས་ཡོས་ལོ་ཞིག་གསོ་བྱེད་ཆེད་ཕྱིའི་མཆོད་རྟེན་འདོམ་ཕྱེད་གཉིས་པ་དེ་བཤིག། ས་བརྐོས་པས་རྡོ་སྔོ་དཀར་ཤིན་ཏུ་ཧྲ་བའི་ནང་དུ་རྡོའི་མཆོད་རྟེན་འབུམ་སྟོད་ཡན་མི་ལུས་ཀྱི་ཚད་ཙམ་ཐོན། བུམ་པའི་མདུན་ངོས་ཟ་མ་ཏོག་གི་ནང་དུ་ཆོས་གོས་དངུལ་དམར་ཞིག་དང་དཔེ་ཆ་ཆུང་ངུ་ཞིག། བུད་མེད་རྡོ་ལས་སྐྱེས་པ་འདྲ་བའི་གོས་ཀྱང་མ་ཕུད། བུམ་པའི་སྟེང་ན་ཕོར་ཁ་ཙམ་གྱི་བུ་ག་དགུ་སྣང་། མདུན་དུ་རྨ་ཆུ། ཤར་དུ་རི་བོ་རྩེ་ལྔ་དང་ཉིན་ཤ་མཁར། ནུབ་ཏུ་ལང་ཇུ་ཅི་ཀི་མེར་གྱི་ལྷ་ཆེན་བདེ་བའི་འབྱུང་གནས་ཡོད་པའི་གླིང་རི་ལུང་བསྟན་གྱི་མདོ་དང་ཆ་འདྲར་ཟེར་ཞེས་བཤད། འཕྲོས་དོན་མང་བོ་ཞིག་བྲིས་པར་དགོས་མེད་ལྟ་བུར་སྣང་ཡང་རང་ལ་འདི་ཕྱོགས་རྒྱུས་གང་ཡང་མེད་པའི་དཔྱད་གཞིར་བཀོད་ཅིང་གོང་འོག་འདི་རྣམས་སུམ་པ་མཁན་པོར་ཐུགས་རྒྱུས་ཆེ་བ་ལ་བསམ་ནས་ཉིད་ཀྱི་ཆོས་འབྱུང་གཞིར་བཞག་ནས་ལོ་རྒྱུས་གང་ངེས་ཀྱིས་བརྒྱན་ནས་བྲིས་པ་ཡིན་ཟེར། ད་འདི་རེད། དཔའ་རིས་ཕྱོགས་དང་འདིའི་བར་གྱི་ད་ཨ་ཆེ་བོ་དེ་ངག་རྒྱུན་དང་ནི་མི་མང་ཟིན་འདི་སྐྱེ་པོ་ཆི་ཟིག་གི་ཡིན་ཟེར་གྱི་ན་ཁོང་ག་འདི་ཚ་རྒྱུས་མེད་གི། དེ་ཡིན་གྱི་ན་དེ་ཅིག་ཧྲ་གི་བསམ་ན་དེའི་འཕྲོ་ནས་ད་སུམ་པ་མཁན་པོ་ཡིན་གྱི་ན་མཁས་པ་ཆེ་རེད། ས་འདི་གི་མྱི་རེད། དེའི་བྲིས་ནང་དུ་ད་ཁོང་དག་ཡིན་གྱི་རེད་བསམ་ནས་མང་ཆེ་བ་དུ་སོར་བཞག་ཡིས་དེའི་བྲིས་ན་དུ་ཟེར། འོན་ཀྱང་བླ་མ་འགའི་མཚན་དང་དགོན་སྡེ་ངོ་མ་གཏུགས་པ་དང་ནོར་བའི་ཐེ་ཚོམ་ཅན་མང་བས། སླར་དགོན་ཆེན་སོ་སོའི་དགོན་ལག་དང་སྒེར་ཚིག་ཅན་ཧོར་ཁོངས་སུ་ལུས་པ་རྣམས་ཆད་གསབ་སོགས་ཞུ་དག་ཞིབ་རྒྱས་བྱུང་ན་ལེགས་ཟེར། ད་ཧོན་ད་ཞིབ་མོ་ཟིག་མ་ཡོང་ཐལ་སོང་ནོ་དེ་རེད། དེ་མིན་ཟེར་དོ་གི། དེ་ག་ད་ཕོ་རུ་ཕྱོགས་སུ་ཟེར་གོ་གི། ད་ཕོ་རུ་ཕྱོགས་ཟེར་གོ་ནོ་འདི་ཐུའུ་བཀྭན་ཆོས་ཀྱི་ཉི་མ་འཁྲུངས་ས་བོ་དེ་རེད། ཕོ་རུ་ཕྱོགས་སུ་ལུང་དཀར་གྱི་ཞྭ་མ་པྲ་སྟི་དགོན་བཀྲ་ཤིས་ཆོས་གླིང་ངམ། དགའ་ལྡན་ཆོས་འཁོར་གླིང་ནི་རྒྱལ་སྲས་བློ་བཟང་བསྟན་འཛིན་གྱིས་ལུང་བསྟན་པ་བཞིན་པྲ་སྟི་ནང་སོ་གྲགས་པ་ལྷུན་གྲུབ་པས་བཏབ། སྟག་ལུང་གི་ཤུ་རུ་དར་རྒྱས་མཛད། བཤད་སྒྲུབ་ཀྱི་གྲྭ་བཟང་། ཐུའུ་བཀྭན་རིན་པོ་ཆེ་འདུ་ཁང་གསར་བཞེངས་དང་ཁྲིར་བཞུགས་པའི་སློབ་ཆུང་དུ་བཟང་རིན་རབ་འབྱམས་པ་ངག་དབང་དར་རྒྱས་བསྐོས། དོར་ཞི་དགོན་ནི་ཟེར་གོ་གི། ད་ལག་དོར་ཞི་དགོན་པ་དེ་རེད། དོར་ཞི་དགོན་དེང་སང་སླར་གསོ་ཡོད་ནོ་དེ་རེད། གོང་ས་ལྔ་པའི་སློབ་མ་དོར་ཞི་ངམ་རིང་རབ་འབྱམས་པ་དམ་ཆོས་རྒྱལ་མཚན་པས་བཏབ། དེ་ཀ་ལར་ཧར་གདོང་དོར་ཞི་རབ་འབྱམས་པའི་བྲིས་སྐུ་དེ་དགོན་པ་འདེབས་རྩིས་འདུག་པར་ཡི་དམ་ཐུགས་རྗེ་ཆེན་པོ་11ཞལ་དང་། ཆོས་སྐྱོང་དམག་ཟོར་མ་ལ་འགབ་ཚུལ་མོལ་ཞིང་མང་དགའ་ལྡན་ཆོས་གླིང་དག་གསུང་བ་འདི་ཨེ་ཡིན་བརྟག་ཟེར་གོ། དེ་ཀ་ལི་ནང་ན་དེ་མོ་ཟེར་གྱི་ཟིག་ཡོད་གི། དོར་ཞི་རབ་འབྱམས་པ་ཟེར་གྱི་ཟིག་ཡོད་གི། ད་འདི་དོར་ཞི་ད་ཨ་གཅིག་ག་དེ་བརྟག་དཔྱད་གཏོང་དགོས་ཟེར། འོ་དེ་ཡི་ད་གི་བཞག་བཞག་གོ། གཙང་བླ་མ་ཀུན་དགའ་རྒྱལ་མཚན་གྱིས་བཏབ་པ་ནག་ཡང་དགོན་གོང་མ་ཚོགས་རྫོགས་གླིང་། སྔགས་རམས་པ་ཤེས་རབ་བློ་གྲོས་ཀྱིས་བཏབ་པ་ནག་ཡང་དགོན་འོག་མ་བཀྲ་ཤིས་ཆོས་འཁོར་གླིང་། འདི་དང་ཉེ་བར་འདན་མ་ཆོས་རྗེས་བཟུང་བའི་ཞག་ཟིག་རི་ཁྲོད་ཡོད། རྒྱབ་རྩེ་རབ་འབྱམས་པས་བཏབ་པའི་ལྕང་རིང་དགོན་གོང་མ་དགའ་ལྡན་ཕུན་ཚོགས་གླིང་། དགོན་འོག་མ་འགུ་ཆོས་རྗེ་ཆོས་རྒྱ་མཚོས་རབ་བྱུང་11པའི་མེ་རྟ་ལ་བཏབ་པ་ཆོས་རྗེ་མཐུ་སྟོབས་རྒྱ་མཚོ་དང་། རྒྱ་དཔོན་སུང་ཅང་ཅུན་མཆོད་ཡོན་གྱིས་ཐུབ་དབང་དང་མར་མེ་མཛད། རྒྱལ་བ་སེང་གེ་ང་རོ་རྣམས་ཀྱིས་བཞུགས་པའི་ལྷ་ཁང་བདུན། མཆོད་རྟེན་གཉིས་ཀྱིས་བཞེངས་པའི་ལྔ་པ་ཆེན་པོའི་དགའ་ལྡན་ཆོས་འཁོར་གླིང་དུ་མངོན། སེར་བྱེས་བར་དགོན་རྗེ་བཙུན་པའི་ཡིག་ཆ་ལ་འཆད་ཉན་ལགས། སྔར་མུས་དེ་དག་གི་བར་ན་ཧོར་ཕྱུག་ཆེ་དགོན། འདི་ཧོར་གྲུབ་ཆེན་ཟེར་བའི་སྐྱེ་རྒྱུད་ཅན་བཞུགས། ལྷོ་བ་དགོན་ཆུང་སྔོ་ཕྱིར་རི་ཁྲོད། ཡོད་ཕྲང་ཤིང་ར་དགོན་དུ་ཐུའུ་བཀྭན་རིན་པོ་ཆེའང་ཁྲིར་བཞུགས་ཏེ་སློབ་ཆུང་དུ་ཁྱུང་ཚ་ཞབས་དྲུང་དཀོན་མཆོག་དར་རྒྱས་བསྐོས། གཞན་ཡང་དགོན་ཕྲན་དང་སྒྲུབ་སྡེ་མང་། བྱང་སྟོད་འཇུ་ལག་གངས་དཀར་ནས་རྫ་རྒྱུད་རིང་བོ་ཡོད་པ་ལ་གཟི་བརྗིད་འཕགས་ཏུ་གྲགས་པའི་ཡུལ་ལྷ་ཆེན་པོ་གནས། དེའི་རྒྱབ་ཕྱོགས་ཕོ་རོལ་ཡིན་ལ་སྨད་དུ་ཟུང་ཤར་མཁར་ནས་ཤར་ངོས་རྒྱ་དང་ཐུག། བྱང་ངོས་ཨ་ལག་ཤ་དང་འབྲེལ། ཙོང་ཁ་དཔའ་རིས་ཕོ་རོལ་གསུམ་ཀའི་སྟོད་མཚོ་སྔོན་ཕྱོགས་ལ་ཐུག་ནང་། ད་ལང་ཀྲི་སྡེ་བཞི་ནི་ཟེར་གོ་གི། ད་ཁར་སང་གི་ཆུ་བོ་ལང་ཀྲི་སྡེ་བཞི་ཟེར་གོ་ནོ་དེ་རེད། དེང་སང་ར་ཆུ་བོ་འདི་ཤུ་ཡོད་གི་མོ་རེད། དཔེར་འཇོག་རྒྱུ་ན་ཆུ་བོ་རྨ་ཆུ་ས་ཆ་གི་ར་དགོན་པ་མང་ང་གི་སྐུ་ཚབ་དང་འདི་གཞུང་ཕྱོགས་གི་ར་འདི་ཆུ་དེ་མོ་མང་ང་ཡོད་གི་མོ་རེད། ད་ལྟ་མཚམས་སྦྱོར་བྱེད་ཀྱི་རེད། འདི་སྤྱིར་གི་ད་གི་ངོ་ཁོ་སང་ཟིག་གི་གསུང་གི་དཀར་ཆག་ཟིག་ཧ་ཅིག་བོད་དུ་ཟིག་ཡོད་ཟེར་གོ་གི། ད་འཇིག་སོང་ཟིག་མེད་གི་གོ་ག། ད་འདི་ཡན་ན་སྟག་ལུང་བ་ཟིག་གི་དཀར་ཆག་ཟིག་ཡོད་རྒྱུ་ད་ཆུ་བོ་འདི་ནང་གོ་དོ་རྒྱུ་འདི་རེད། ཨ་ལགས་དོར་ཞི་ད་གི་ཕྱོགས་སྒྲིག་ཡོད་རྒྱུ་འདི་རེད། ལང་ཀྲི་སྡེ་བཞི་ནི། གོང་མའི་རྒྱ་ཡག་དགོན་ནས་ལང་ཀྲི་སར་ནས་ཟིན་ཅིང་ལེ་བར་ལྔ་ཙམ་ན། ཅང་ཡེ་ཕིའི་མཁར་ཆུང་། ཆི་ཀ་མེར་དུ་ཏ་ཧྥུ་སི། ཆི་ཀ་མེར་ཟེར་གོ་ནོ་འདི་ཨར་ཅི་དེང་སང་གི་ཀྲང་ཡེ་ཡིན་གོ་གར། ཨ་གོ་ག། ཆི་ཀ་མེར་ཟེར་གོ་ཁ། ཆི་ཀ་མེར་ད་གོ་སོག་སྐད་ཡིན་ན་ད་ཆི་ཟེར་ན་མི་ཤེས་གི། ད་འདི་ཧར་ཅི་གཅིག་ཐང་ན་ཧུའེ་ཧེ་ད་དེ་མོ་གི་སྐད་ཆ་ཡིན་ན་ར་ཐང་། མི་ཤེས་གི། དེ་རེད། ཆི་ཀ་མེར་ད་གོ་ཟེར་གོ་གི། དེ་འདི་ཧར་ཅི་ཀྲང་ཡེ་གི་ས་ཆ། ཏ་ཧྥུ་སི་ཟེར་རྒྱུ་ད་ན་ཡོད་གི་མོ་རེད། ད་གི་དེ་མོ་ཟེར། དེར་བྱམས་ཆེན་ལྷ་ཆེན་གྱི་སྐུ་བཞི་འདོམ་36ཅན་འབུམ་ལང་བྱམས་སྐུ་དང་འདྲ་མཚུངས། གཡས་གཡོན་དུ་གཙོ་བོའི་སྐུ་ཚབ་བྱེད་ཀྱི་བཞེངས་སྐུ་གསུམ་རེ། རྡོ་རིང་དུ་གཡས་ན་འཕགས་པ་ཤཱ་རིའི་བུ་སྤྱན་རས་གཟིགས་དང་ཁྲོ་རྒྱལ་སྐུ། གཡོན་ཕྱོགས་འཕགས་པ་ཀུན་དགའ་བོ་མཐུ་ཆེན་ཐོབ་དང་ཁྲོ་རྒྱལ་སྐུ། འདི་དྲུག་སྐུ་ཚད་ལོ་10ཡིན་ཞེས་བཤད། རྩེ་ཐོག་ཏུ་སྟོན་པའི་འབུར་སྐུ། ནང་གི་སྟེང་ངོས་རྣམས་སུ་སངས་རྒྱས་བྱང་སེམས་དགྲ་བཅོམ་ཆོས་སྐྱོང་རྣམས་ཀྱི་བྲིས་སྐུ་སྣ་ཚོགས། ལྷ་ཁང་བརྒྱད་ཐོག་བཟོ་དཀའ་བ་བྱུང་བར་རྗེ་ཤིང་བཟོའི་རིག་པ་སློབ་མཁན། མི་བན་ཡེ་ཟེར་བའི་ལྷ་རྒྱ་མི་སྒམ་པོ། ལྷ་རྒྱ་མི་སྒམ་པོ་གཟུགས་ཀྱིས་ཡོང་། ཟན་ཡག་པོ་སྟེར་ན་ལྷ་ཁང་བཟོས་ཆོག་པར་མོལ་བ་བཞིན་ཞེས་པའི་མཚན་གཅིག་གྲུབ་པའི་ལོ་རྒྱུས་ནང་། རྡོ་རིང་དུ་ལྷ་ཆེན་འཇམ་པའི་དབྱངས་ཀྱིས་བཟོ་ཞེས་དང་། འཇམ་པའི་དབྱངས་ཀྱིས་བྱིན་གྱིས་བརླབས་པའི་གནས་ཞེས་འབྱུང་། སྔར་ལུང་བ་འདི་ཐམས་ཅད་ཆུས་གང་བས་ཆུ་ཀ་མེར་དུ་ཐོགས་ཟེར། འོ་ད་ཆུ་ཀ་མེར་སོང་ཟེར་ཟིན་ནོ། བོད་སྐད་འདྲ་ཡིན་གོ་སོག་གི་གོ། ཆུ་ཀ་མེར་ཟེར་ནོ། འོ་ད་གི་ད། དུས་སྐབས་ཆུ་འགྲམ་དུ་རྒྱ་མི་ཞིག་ཟེར། དེང་སང་གི་ཆུ་མེད་ད་ཀ་གོ་གོ་མི་ཉན་གི་མོ་རེད། སྔོན་ཟིག་ལུང་བ་འདི་གཞུང་ཁ་ཚང་ཆུ་གིས་གང་སོང་ཟེར་གོ། དེང་སང་གནམ་བ་ཕ་གང་མ་ཉན་ཆུ་མ་ཡོད་ཞིག་གི་སྡུག་རིག་གོ་གོ། འོ་དེ་མོ་གི་ས་ཆ་རེད། ཕྱུགས་སྐྱོང་བའི་ཚེ་ན་ནང་དུ་སྒོ་ཕྱེའམ་མི་ཕྱེ་ཞེས་པའི་སྒྲ་ལན་འགའ་ཐོས། ཕྱིར་ཉིན་སྒོ་ཕྱེ་ཞེས་ལན་བཏབ་པས་ལྷ་སྐུ་རང་བྱོན་བྱུང་། ཕྱིར་ནམ་ནུབ་ཀྱི་རི་བྲག་ལམ་འཕྲང་དོག་པོ་བརྒྱུད་ནས་ཐོན་པའི་ངག་རྒྱུན་ནང་། རྒྱ་མི་ཕྱུགས་རྫི་དེའི་འདྲ་བརྙན་ཡིན་ཟེར་བའི་འཇིམ་སྐུ་ཞིག་ཀྱང་འདུག། སྨན་འདམ་གྱི་ཚེ་དཔག་མེད་ཉེ་སྲས་འཁོར་ཅན་དང་འཇིགས་བྱེད་ལ་ཆོས་སྐྱོང་དུ་མས་བསྐོར་བ་བཞུགས་པའི་ལྷ་ཁང་གཉིས། གཞན་ཡང་མགོན་པོ་རང་བྱོན་གྱི་ལྷ་ཁང་རྣམས་ཡོད་པར་གྲགས། གེ་སར་གཙོ་འཁོར་དང་རྒྱ་ལྷ་མང་བོ་ཅན་གྱི་ལྷ་ཁང་། སྒོ་ཁང་དུ་ལྷ་ཁང་ཁ་ཤས། གཡོན་གྱི་རི་རྩེར་མཆོད་རྟེན་ཆེན་པོ། གཡས་ངོས་བྲག་ཁུང་26ཡོད་པ་ཕལ་ཆེར་འགྲོ་ལམ་ཆད། སངས་རྒྱས་བྱང་སེམས་ཀྱི་འཇིམ་སྐུ་དུ་མ་སྣང་། ད་འདི་བྲག་ངོ་ན་ཡོད་རྒྱུ་ཟིག་གོ། རྡོ་རིང་དུ་བྲག་ཁུང་26ན་སངས་རྒྱས་ཀྱི་འདྲ་སྐུ་མང་བོ་བཞུགས། འདི་དག་སྲིད་པ་ཆགས་པའི་ལྷ། སོས་ན་རྒྱལ་ཁམས་བདེ་བོ་ཞེས་དཀར་ཆག་རྙིང་བར་བཤད་ཚུལ་དང་། འཕགས་པ་གླང་རི་ལུང་བསྟན་ལས་མཆོད་རྟེན་གོང་མ་ས་ལ་ཡི། ནུབ་ཕྱོགས་ཀོ་ཤིང་བྱ་བ་ན། སངས་རྒྱས་བདེ་བའི་འབྱུང་གནས་སྐུ། བཞུགས་གནས་ཡངས་པའི་རྒྱལ་ཁམས་སྲུང་ཞེས་བྱ་བ་སྐུ་གཟུགས་འདི་ལ་ཟེར་ཞེས་དང་། དེ་ནས་ཤར་སྨད་ཉིན་ལམ་ཁ་ཤས་ན་གླང་རི་ལུང་བསྟན་གྱི་གནས་སུ་ངོས་འཛིན་པ་ཞིག་ཡིན་པ་འདྲ་གསུངས། སྔར་ལྷ་ཁང་ལ་བོད་ཀྱི་བན་དེ་གཡུལ་དགེ་བཞུགས། ཡོན་ཏན་ཆེ། སེམས་ཅན་ཐམས་ཅད་ཀྱི་འགྲོ་དོན་མཛད། ལི་ཀའི་འབངས་ཀྱི་མེས་པོ་ཞན་ཐུང་ཧུའེ་སྐུ་ཞབས་བསོད་ནམས་རྒྱལ་མཚན། ལྷ་ཁང་མིང་ནི་ཀོང་ཆེན་སི་ཞིའི་རྡོ་རིང་ལས་འབྱུང་བ་གཡོ་དགེ་འབྱུང་ཡིན་པར་བཤད། ད་མཁས་པ་དམག་གསུམ་གྱི་ནང་གི་ཟེར་གོ། དེ་གི་དེའི་མིང་ཅན་ཐུང་ལོ་13པར་བཞུགས་སུ་རྒྱུའི་གྲུབ་པ་ནས་ གོང་མ་ཏོ་ཀོང་29པ་ར་བའི་ས་བྱ་ཡན་ལ་ལོ་396སོང་ཟེར་གོ། འདི་དང་ཉེ་བའི་ནུབ་ཏུ་ལྷོ་བ་རི་ཁྲོད། རྗེ་ཆབ་འཕངས་སུ་ཟེར། འདིར་ཨུ་རྒྱན་གྱི་སྒྲུབ་ཁང་ཞག་བཞུགས་མཛད་པའི་ཤུལ། རྡོའི་སྲོ་ཁང་རང་གྲུབ། ལྷ་མོའི་ཕོ་བྲང་བྲག་ཕུག་ཏུ་སྤྲེའུའི་རྗེས་སོགས་ཡོད་པར་གྲགས། ལྷ་ཆེན་གྱི་གཡས་འབྱོར་ལྡན་རི་ལ་དངུལ་རྡོ་མང་བས་སྔར་དངུལ་གྱི་བཟོ་གྲྭ་བཙུགས་ཏེ་རིན་པོ་ཆེའི་འབྱུང་ཁུངས་ལྟ་བུར་སྣང་། འདིའི་སྨད་དུ་རྗེ་པེ་ལན་སིར་འབོད་པའི་ཀརྨ་རི་ཁྲོད། སྔོན་ནས་ཡོད་པའི་སྒྲུབ་གནས་བྱིན་ཅན་ཡིན་ཀྱང་ཕྱིས་སུ་ཀརྨའི་བླ་ཆེན་མང་བོས་སྒོམ་སྒྲུབ་མཛད་ཀྱང་མི་རིགས་ཁ་ཤས་ཆགས་པས་དེ་ལྟར་ཐོགས། གནའ་དུས་ཤིག་རྣལ་འབྱོར་བ་བཞིས་གནས་འདིར་སྒྲུབ་པ་ཡུན་རིང་མཛད། མཐར་ཐམས་ཅད་ནམ་མཁའ་ལ་འཕུར། གཅིག་རྒྱང་རིང་དུ་འཕུར་མ་ནུས་པར་ཉེ་འཁོར་གྱི་བྲག་ལ་བབས་པའི་ལོ་རྒྱུས་དང་། སྔར་དུས་ཆེན་རྣམས་སུ་སྒྲ་སྙན་སྣ་ཚོགས་ཐོས་རྒྱུ་སྣང་། ལྷ་ཁང་ཐུབ་པའི་དབང་བོའི་སྐུ་བརྙན་མང་། ཐང་ཁྲུའུ་རྒྱལ་རབས་གཉིས་པར། ད་ཐང་ཁྲའོ་གི་ཐ་སོ་ཟེར། ཐང་ཁྲུའུ་ཟེར་ནོ་ཐང་ཁྲའོ་ཅན་པོ་དེ་རེད། རྒྱལ་རབས་གཉིས་པར་རྒྱ་ནག་ཐའེ་ཙུང་གི་བདེ་ཆེན་ལྷ་ཁང་དུ་མངགས། ཏ་མིང་གསུམ་པར་ཡོང་ལུའི་ཞིག་གསོ་བགྱིས། ཅང་ཐུང་ལོ་བདུན་པར་ཐེ་ཅིན་ལི་གིས་ཤིན་ཐུང་ཧུའེ་སྐུ་ཞབས་བསོད་ནམས་རྒྱལ་མཚན། ཕྱག་སྐྱེས་དགེ་སློང་བླ་མ་བཟོད་པ་དཔལ། དགེ་ཚུལ་དྷརྨ་ཤྲཱི་སོགས་ཀྱིས་ལྷ་ཁང་ཅན་གསུམ། སྐོར་ལམ་གཉིས། གཡས་གཡོན་གྱི་ཁང་ཅན་20རེ། རྒྱལ་ཆེན་ཁང་། ཐུབ་པ་གྲོང་ཕྱག་གི་ལྷ་ཁང་། མཆོད་རྟེན་གསུམ། རྔ་ཁང་ཇོ་ཁང་བཅས་བཞེངས། མཚམས་བསོད་ནམས་ལྷ་ཁང་དུ་གསོལ་བའི་ལོ་རྒྱུས་རྡོ་རིང་དུ་བཀོད་ནས་གོང་མ་ཏོ་ཀང་29པ་རབ་བྱུང་14པའི་ས་བྱ་ཡན་ལོ་102སོང་། གྲོ་ཚང་རི་ཁྲོད། ཤིང་ཕལ་སུ་གྲོ་ཚང་བྲག་དཔོན་སློབ་སྐུ་ཕྲེང་གསུམ་གྱི་གདུང་རྟེན། དུས་གསུམ་སངས་རྒྱས་ཉེ་སྲས་བཅས་ཀྱི་སྐུ་བརྙན་འདི་དང་གཤམ་གསལ་རྒྱལ་དགོན་ཕལ་ཆེར་ལ་བཞུགས། ཤ་ཀུའི་འཕྲང་དུ་གནས་བརྟན་16འཇིགས་བྱེད། བདེ་མཆོག་ཀྱེ་རྡོར། ཕྱག་རྡོར་འཁོར་ཆེན། མགོན་པོ་ཕྱག་དྲུག་པ་དང་ཕྱག་བཞི་པ། གུར་མགོན། ཆོས་རྒྱལ། ལྷ་མོ་རྣམས་དང་། གྲོ་ཚང་སྐུ་ཕྲེང་གི་གདུང་རྟེན་འདིར་བཞུགས་པར་བཤད་པའང་སྣང་། མཚན་ཕུང་དོང་དུ་སངས་རྒྱས་སྟོང་སྐུར་གྲགས་པའི་ལྷ་སྐུ་མང་བོ། ད་འདིར་གི་འདི་དེང་སང་ཕལ་ཆེར་ཡོད་ནི་ཡིན་ན་མེད་ནི་ཡིན་ན་གསལ་བོ་བཤད་རྒྱུ་མེད་གི། ཚེ་དཔག་མེད། སྤྱན་རས་གཟིགས། བར་དོའི་འཕྲང་གི་རྣམ་པ་འབུར་བཟོ། ཤི་ཀུའི་འཕྲང་དུ་ཐུབ་པ་གྲོང་ཁྱེར་མའི་སྐུ་བརྙན་བཞུགས་ཁང་ཅན། འདི་རང་བྱོན་དུ་གྲགས་ཀྱང་ཡིག་རྙིང་དུ་སྐུ་རྒྱུ་ཤིང་ལས་བཞེངས་པར་བཤད། དབུ་གཙུག་ཏུ་ཐུབ་སྐུ་ཆུང་ངུ་ཞིག་བཞུགས་པ་རང་བྱོན་ཡིན་ཟེར་བ་དང་། ནང་བཞུགས་སུ་ཕུལ་བ་དེ་ནས་ཀྱང་ཐོན་ཟེར། ཐུབ་དབང་གནས་བརྟན་གྱི་འཇིགས་བྱེད། བདེ་མཆོག་མགོན་ཆོས་སོགས་བཞུགས། རྫ་མཁན་གྱི་བཟོ་གྲྭ་ཡོད། གོང་འོག་འདི་རྣམས་སྟག་ལུང་དཔལ་ལྡན་པའི་སྡེ་བཞིའི་དཀར་ཆག་རྣམ་དག་མེ་ལོང་ལས་བྲིས་ཤིང་དེར་མི་གསལ་བ། བྲམ་ཡུམ་སྒྲོལ་མའི་ལྷ་ཁང་དང་། ཐུབ་པོ་སར་དབུ་ལ་ཚེ་དཔག་མེད་བཞུགས་པའི་ཇོ་བོ་རང་བྱོན་ཡོད་པར་བཤད་པའི་སྔར་མོའི་ཐུབ་སྐུ་དང་གཅིག་གམ་བརྟག། ད་ཐམ་གི་གོང་གི་སྟག་ལུང་དཔལ་ལྡན་པའི་སྡེ་བཞིའི་དཀར་ཆག་དེའི་ནང་ན་ཡོད་ནོ་ཇི་མ་ཇི་བཞིན་བཀོད་ནི་ཟེར་གོ། ཀྲོང་ཡང་སར་ཚེ་དཔག་མེད། ཀྱེ་རྡོར། དཔུང་དཔའ་སར་ཐུབ་པ་མྱང་འདས་ཀྱི་རྣམ་པ་ཅན། འདི་དང་ཉེ་བའི་རི་རྒྱུད་ལ་ཐུབ་སྐུ་གཟིམ་སྟབས་ཀྱི་རྣམ་པ་གསལ་བའི་ཚབ་ཏུ་བཞེངས་ཟེར། མེ་ཐོ་སར་རྡོ་རྗེ་འཆང་། སྤྱན་རས་གཟིགས། རྟ་མགྲིན་དབྱུག་ཏོ་ཅན་ཞིག་གང་ཡོད་པ་རང་བྱོན་དུ་གྲགས། དེ་གི་སྔར་འོད་དང་རྔུལ་ཆུ་འབྱུང་ཞིང་ཤིན་ཏུ་གཉན། དུས་ཕྱིས་ཀྱང་གནས་སྐོར་བ་གདོན་གྱིས་ལན་པ་འདྲ་མདུན་དུ་འཇིགས་སྣང་གིས་འགྲོ་མ་ཐུབ་འདུག། གཞན་ལྷ་ཁང་རྟེན་གྱིས་མང་། ད་ལིང་ཀྲུའུ་མཁར་ནས་ནུབ་ཕྱོགས་ལེ་བར་30ཙམ་ན། ཧེ་མུ་དོང་དུ་གྲགས་པ་ཕག་མོའི་སྡེ་ཟེར། འདི་ད་དེང་སང་ཡོད་ནི་རེད། ཧེ་མུ་དོང་ཡོད་ནི་རེད། དེང་སང་མཇལ་ས་དང་འདི་ཚང་མ་ཡོད་ནི་རེད། ཧེ་མུ་དོང་གི་སྐོར་འདི་རྒྱ་ཡིག་གི་སྟེང་ནས་ར། གཙང་རི་བོང་དཔའ་དབང་གི་སྟེང་ཟིན་ན་ཕལ་ཆེར་ཨ་ལགས་དོར་ཞི་ད་གི་མཚམས་སྦྱོར་ཡིན་ནི་དེ་མོ་ཟིག་ཡོད། ཧེ་མུ་དོང་འདི་མཚམས་སྦྱོར་ཡིན་ནི་ཟིག། དེང་སང་ར་མང་མཇལ་ནས་འཇོག་གོ་གི། ང་འཇོག་མ་མྱོང་ན་ཕལ་ཆེར་ད་གི་ཝུ་བི་ནས་སོང་ན་འཇོག་དུས་ཡོད་གི་མེད་གི། འོ་དེ་མོ་ཟིག་གོ། དེ་མོ་ཟིག་གོ་གི། ད་ག་ད་ཧེ་མུ་དོང་གི་རྒྱུ་མཚན་ཙི་གེ་ཟིག་བཤད་གོ་གི། ཕག་མོའི་སྡེ་སྡེ་བཞིའི་གྲངས་སུ་མི་འདྲེན་ཟེར་གོ། སྔར་ས་འདིར་བྱམས་པ་དྲང་ཐུ་ཟེར་བ་ཞིག་ཡོད་པའི་ལག་ནས་བུ་མོ་ལོ་8ལོན་པ་ཞིག་གི་གློ་སྙིང་ལན་དུ་མར་ཉོས་ཟེར། ས་ཆ་དེ་ན་ད་འདི་རྒྱ་མྱིང་ང་འགྱུར་ད། རྒྱ་མྱིང་གི་སྟེང་ནས་རྒྱའི་ཡི་གེ་ཅང་ར་མི་འཕྲོད་གི། ཤིན་ཀྲང་ཡིན་ནི་ཨེ་ན་དེ་གི། ད་དྲང་ཐུ་ཟེར་དེ་མོ་གི་རྒྱ་ཟིག་གི་ཟེར་གོ་གི། རྒྱ་ཟིག་ཡོད་ནོ་དེའི་ལག་ནས་ཞི་མོ་ཟིག་ལོ་8ཅན་ཟིག་གི་ཤ་ཚེ་ད་སེམས་ཅན་ད་དེ་མོ་གི་གློ་ད་སྙིང་ཉོས་ཡི། འོ་དེ་ཡི་ཟིག་ཟེར་གོ་གི། ཉིན་གཅིག་ཤན་པ་རིན་ཉོག་པར་རྗེས་དེད་ནས་སོང་ཟེར། ད་རིན་པ་ཅང་ལག་ནས་མ་ལོན་ན་ཉིན་ཚིག་ཟ་ཤན་པའི་རིན་པ་ལེན་དགོ་གི་ཟེར་རྫ་དེད་དེ། འོ་དེ་ཡི་དེ་རྫ་དེད་དེ་བུད་སོང་ཟེར། རྫ་དེད་དེ་སོང་དུས་ཐ་སོ། བུ་མོ་ལྔས་ཚོགས་བསྐོར་བ་མཐོང་ཟེར། ད་ལྟ་བུ་མོ་ལྔ་གི་དེ་ལྕེ་ཡ་བཞག་གི་ཚོགས་བསྐོར་རེ། ད་ཡིན་འཇོག་མཁའ་འགྲོ་མ་ཡིན་ཟེར་གྱི་རེད། ཚོགས་བསྐོར་བ་མཐོང་ཟེར། ཤན་པའི་རིན་མ་ཐོབ་པའི་ཡུས་ཀྱིས་གཙོ་མོའི་སྐུ་ལ་འཆང་བའི་བར་སྣང་ལ་འཕགས་ཟེར། ཤན་པས་ཁོ་རིན་པ་མ་བྱིན་ནོ་ཟེར། རྗེས་གི་སོང་བས་ད་གི་གཙོ་མོ་དེ་འཇའ་རེད། ཁོ་རིན་པ་དགོས་ཟེར་དེ་ཡི་ད་གི་འདི་ཡི་སྟེང་དུ་སྐུ་ལུས་འགྲོ་བའི་ཞིང་དུ་བཞག་ནས་ཕྱིས་སུ་སྨན་འདམ་སྲབ་མོ་གཡོགས་ཟེར། གཞན་བཞི་ནམ་མཁའ་ལ་འཕུར་ཟེར། གཙོ་མོ་ད་དེ་རེད་ཤི་སོང་ཟེར་གོ། ད་ཤན་པ་འཇའ་རེད་དེ་ཡིན་ནི་རེད། མ་ཡི་བཞི་བོ་ནམ་མཁའ་འཕུར་སོང་ཟེར་གོ། ཤན་པ་དད་པ་ཐོབ། ད་ལྟ་ཡང་ཤན་པ་རྣམས་ཀྱིས་མཆོད་པའི་སྲོལ་འདུག་ཟེར། འོ་ད་ལྟ་ར་ཤན་པ་ཅན་པོ་འདི་མཆོད་ནི་སྲོལ་ཡོད་གི་ཟེར་གོ། བྲག་དགོན་པའི་འདི་རྩོམ་དུས། འོ་དེ་མི་ཟེར། དེ་ཟ་ནས་ད་དེའི་སྐུ་ལུས་དམར་གདུང་གི་སྟེང་ང་སྨན་འདམ་དང་སྲབ་བུ་ཟིག་གི་གཡོགས་གི་ཡིན་འཇོག་དམར་གདུང་ཡིན་དུ་ཟེར་གོ། སྔར་དུས་བཟང་སྐབས་སུ་གསང་གནས་ནས་བདུད་རྩི་དམར་པོ་དངོས་སུ་འབབ་པ། ཧོར་རྒྱལ་ཞིག་གི་བཙུན་མོའི་འདི་འདྲ་བུད་མེད་ཀྱི་རྐང་འདྲེན་ཞེས་མངལ་སྒོ་གསེར་གྱིས་བཅད་པའི་བཀྲ་མི་ཤིས་པ་བྱུང་ཟེར་གོ། ད་བུད་མེད་ཀྱི་ཚིག་ག་ཡི་ད་གི་མངལ་སྒོ་གསང་གནས་དང་འདི་ནས་བདུད་རྩི་དམར་པོ་འབབ་རྒྱུ་ཡོད་དེ་ར། ཧོར་རྒྱལ་ཟིག་གི་བཙུན་མོ་གི་འདི་བུད་མེད་ཀྱི་ཞབས་འདྲེན་ཟིག་རེད་ཟེར། མངལ་སྒོ་དག་གསེར་གྱིས་བཅད་བཏང་ངས་དེ་ནས་བཟུང་བཀྲ་མི་ཤིས་པ་བྱུང་དེ་ཡི། དེ་མོ་ཡིན་ནི་གི་བཤད་རྒྱུན་ཡོད་གི་ཟེར་གོ། མན་ལུང་གི་རིས་སྔར་འདོམ་གང་ལྷག་ཙམ་དང་དེང་དུས་མཐོ་གང་ཙམ་གྱིས་ཞབས་ས་ལ་མ་རེག་པར་བཤད་ཟེར་གོ། མན་ལུང་གི་རིས་ལ་དམིགས་ན། སྔོན་ཡིན་གྱི་ན་འདི་སྐུ་འདི་འདོམ་པ་གང་ནི་འདྲ་ཟིག་གི་བར་སྣང་ན་ཡོད་དུ་ཟིག་གི་ཟེར་གོ། དེང་སང་ར་ཟེར་གོ། མཐོ་གང་ཙམ་གྱིས་ཞབས་ས་ལ་མ་རེག་པར་བཤད་ཟིག་བཤད་ཟེར་སུ་ཡོད་དེ་ན་ཁོང་རིག་གི་མ་གཟིགས་ཟིག་ད་དེ་རེད་བྲག་དགོན་པའི་གོ་ག་རྒྱ་ནས་མ་སོང་ནས་འགྱུར་ཧར་ཅིག་དེང་སང་ར་མཐོ་གང་ནི་འདྲ་ཟིག་གི་ས་ཐིག་གོ་ནི་མ་རེད་དུ་ཟེར་གི་ཟེར་གོ། བྱེ་མའི་རི་བྲག་དམར་བོའི་བྲག་ཕུག་ཏུ་བཞུགས་པའི་སྒོར་ལྷ་ཁང་བཞེངས། རིའི་ནང་དུ་སྐོར་ལམ་བཏོད་པས་འགྲོ་ཐུབ་ཙམ་ཡོད། འདིའི་སྟེང་དུ་སྔར་གྱི་གློ་སྙིང་ཡོད་པ་གནས་མཇལ་བ་རྣམས་ཀྱིས་རྟེན་དུ་བཞུགས་པའི་ཚལ་སྐད་དང་། དེང་སང་བྲག་ཕུག་གི་ས་མར་རྟེན་དུ་བཞེངས་མཁན་མང་ཞིང་ནད་གདོན་ལ་ཕན་པ་མྱོང་གྲུབ་ཏུ་སྣང་ཟེར། སྔ་ན་ད་འདིའི་སྟེང་ན་གློ་སྙིང་གི་རྣམ་པ་དེ་ཡོད་ནི་རེད། མཇལ་བ་ཁ་ཚང་བོ་ད་རྟེན་དཀའ་ཡི་བླངས་ངེས་དེ་ཡི་ཚར་སོང་ཟིག་དེང་སང་བྲག་ཕུག་ནང་གི་ས་མར་འདི་ར་སྒོ་ཟིག་གོ་ནི་མང་གི་ད་ར་ནད་ད་ཕན་ནོ་མངོན་སུམ་རེད་ཟེར་གོ། གཡས་སུ་སྟོན་པའི་མང་གི་མི་ཚད་ཙམ་གྱི་ནང་དུ་བྱམས་པའི་སྐུ་གདུང་ཡོད་ཟེར། གཡོན་དུ་རྡོ་རྗེ་འཆང་དང་སྒྲོལ་མ། ཕྱིའི་ལྷ་ཁང་རྣམས་སུ་ཀྱེ་རྡོར་སོགས་འབུར་སྐུ་དུ་མ། ལོགས་རིས་ལ་ཆོ་འཕྲུལ་གྱི་བཀོད་པ། ལྷ་ཁང་མེ་སྐྱོན་གྱིས་འཇིག་པར་ཕག་མོའི་སྐུ་ལ་གནོད་པ་མ་བྱུང་། འདི་རྒྱ་ཡུལ་གྱི་རྡོ་རྗེ་ཕག་མོ་བྱིན་ཅན་བཞིའི་ནང་ཚན་ཡིན་ལ། གཞན་གསུམ་དྲོད་གླིང་དང་ཆོས་གྲུ། ཤན་ལུང་གསུམ་ན་ཡོད་པར་གྲགས། མན་ལུང་བའི་ཕག་མོའི་བྱང་ངོས་ན་བྱམས་པ་ཀླུ་གཉན་དུ་གྲགས་པ་དབུ་གཙུག་ནས་ཞབས་མཐིལ་བར་ཉིན་ལམ་བྱས་ཡོད་པ། རྒྱང་ནས་བལྟས་ན་གསལ་བོར་མཐོང་ནུས་པ་ཞིག་འདུག་གསུངས། ད་གི་ད་མན་ལུང་བའི་དེ་མོ་གི་ད་གི་རི་ཟིག་གི་ཚིག་ག་བྱམས་པ་ཀླུ་གཉན་དེ་མོ་ཟིག་ཡོད་ཟེར་གོ་གི་དུ་ཟིག་ཡོད་གི་ད་ར་ད། ཅང་ཁོང་རིག་གི་ཕལ་ཆེར་མ་རིག་ནི་འགྱུར། ས་ངར་ངར་དུ་གྲགས་པ་ཐུ་ཤན་ཐུ་ཟེར་བའི་རི་རྒྱུད་ལ་ངོས་འཛིན་ཟེར་གོ་གི་ད་ད་གོ་དེ་རེད། ས་ངར་ངར་ཟེར་ས་བོ་ཐུ་ཤན་ཐུ་ཟེར་ས་བོ་དེའི་རི་རྒྱུད་དེ་ངོས་འཛིན་གི་ཟེར་གོ། ཞལ་ཤར་དང་དབུ་ལྷོར་བསྟན་པའི་རྣམ་པ་གསལ། བཤང་གཅི་འདོར་བ་སོགས་འོས་མིན་བྱས་པས་མི་ཤིས་པ་འབྱུང་ཞིང་ད་གུ་བྱས་ན་ཚེ་བསོད་འཕེལ་བའི་འབྲས་བུ་མཐོང་ཆོས་སུ་འབྱུང་། ཡང་ལམ་ཡིག་དེར་ལམ་ཡིག་དེ་ཟེར་གོ་ནོ་མན་ལུང་གི་རིའི་ལམ་ཡིག་རེད། དེར་ནུབ་ན་སྤྲུལ་པ་སྡེ་ཡོད་པར་བཤད་ཅིང་བྱང་ཤར་དུ་ཡོད་སྣང་ཟེར་གོ། ཕག་མོའི་སྡེ་ནས་ལེ་བར་ལྔ་ཕྱིན་ཙ་ན། ཅིན་ཐ་སི་ཏེ་ལྷོ་དབང་བོའི་སྡེ། གསེར་གྱི་སྐ་རགས་ཅན་གྱི་དུར་སར་གྲགས་ཟེར། ད་གླིང་སྤྲུལ་སྡེ་བཞི་གི་ཐ་སོ་ཐོན་སོང་། ལྷོ་དབང་བོའི་སྡེ་ཟེར། ཅིན་ཐ་སི་ཟེར། ད་དེང་སང་ར་ཏི་ཟེར་གི། དབང་བོའི་སྡེ་རྒྱལ་པོ་གསེར་གྱི་སྐ་རགས་ཅན་གྱི་དུར་སར་གྲགས། ཡིག་རྙིང་ཞིག་ཏུ་འགྲོ་མགོན་འཕགས་པས་རྒྱལ་པོ་གསེར་གྱི་སྐ་རགས་ཅན་ལ་དབང་ཆེན་གནང་ཞེས་པ་ལྟར། ཧོར་སེ་ཆེན་གྱི་དུར་ས་ཡིན་ནམ་ཡང་ཟེར། ལྷ་ཁང་དབུས་མར་བཞུགས་པའི་ཐུབ་སྐུ་སོགས་ས་བོན་གྱིས་བཞེངས། སྐུ་རྒྱུའི་མུན་པ་ལ་སྨེ་བརྩེགས་དང་རྣམ་འཇོམས་ཀྱི་བུམ་གྱིས་སྦགས་པའི་ལྷ་དེ་གཉིས་མཐུན་པའི་གཟིགས་སྣང་བྱུང་། འབད་རྩོལ་ཆེན་པོ་མ་དགོས་པར་གྲུབ། ཕྱི་རྟེན་ནང་བཞུགས་སུ་ཕུལ། རབ་གནས་དང་རྒྱལ་བུ་འཁྲུགས་པ་སོགས་ཡེ་ཤེས་པ་དངོས་སུ་བཞུགས་པའི་རྟགས་མཚན་བྱུང་། སྐུ་མགོན་གཟུངས་གཞུག་ཏུ་སྤྱོད་པ་བྲམ་ཟེ་ནག་པོའི་སྒོམ་ཐག་དང་དབུ་སྐྲ། རྗེ་ཉིད་ཀྱི་ཕྱག་མཚན་རྣམས་བཞུགས་ཞེས་བཀའ་བསྒོས། རྒྱལ་པོ་འཁོར་བཅས་ལ་དབང་གནང་སའི་སྤྱི་རྟགས་ཀྱི་རྡོ་གྲུ་བཞི། འདི་སྐབས་ཀྱི་དབང་ལ་བཤད་ཚུལ་མི་འདྲ་བ་མང་དུ་སྣང་། འགྲོ་མགོན་གྱིས་བཞེངས་པར་གྲགས་པའི་དུས་གསུམ་སངས་རྒྱས་ཉེ་སྲས། ལྷ་ཁང་གཞན་རྣམས་སུ་ཆོས་རྗེ་ས་བོན་རྡོ་རྗེ་འཆང་ཚེ་དཔག་མེད། སྐུ་མགོན་མགོན་པོ་ཕྱག་བཞི་པ་རྣམས་དང་། བྱམས་ཆེན་ཆོས་རྗེའི་སྐུ་བརྙན་ཀྱང་བཞུགས་པར་བཤད། ད་ག་ད་ཡིག་རྙིང་དུ་འཕགས་པས་འདིར་ཕྲེང་བའི་དབང་གནང་བས་ལས་བཞིའི་སྦྱིན་སྲེག་གནང་བ་དང་། དྲག་པོའི་སྦྱིན་སྲེག་སྐབས་ཁྲོ་བོ་མཚོན་ཆ་ཐོགས་པ་སྣ་ཚོགས་པས་བསྟན་པ་སྤྱིའི་དགྲ་བགེགས་དངོས་སུ་བཀུག་ནས་འཐབ་ཏུ་བཅུག་པའི་གནས་སུ་བཀྲ་ཤིས་སྒོ་མང་མཆོད་རྟེན་བཞེངས་ཚུལ་དང་། ནང་བཞུགས་སུ་ཨུ་རྒྱན་ནས་སྤྱན་དྲངས་པའི་སངས་རྒྱས་འོད་སྲུང་གི་རིང་བསྲེལ་བྱ་སྒོང་ཙམ། མཁའ་འགྲོ་མ་མང་པོའི་རྟེན་དང་རྫས་སྣ། སློབ་དཔོན་པདྨས་བྱིན་གྱིས་བརླབས་པའི་རྟེན་སྣ། བླ་མ་དྲི་མ་མེད་པའི་ཕྱག་ཕྲེང་སོགས་ཀྱིས་བལྟམས་པའི་ཙན་དན་གོར་ཤ་གི་མཆོད་རྟེན་དང་། གསེར་ཞུན་མ་ཁྲུ་གང་བ་བཅས་བླ་མ་དྲི་མ་མེད་པས་རྒྱལ་པོ་དཀོན་མཆོག་འབངས་ལ་གནང་བ་རྣམས་ཡོད་པར་བཤད། སྔར་དུས་ཆེན་རྣམས་སུ་འཇའ་བུན་ཆད། དྲི་བཟང་འཐུལ། རོལ་མོའི་སྒྲ་དང་མེ་ཏོག་གི་ཆར་འབེབས་པའི་ལྟས་ངོ་མཚར་བ་སྣང་། བྱ་ཆེན་ཁྲི་ལོ་བདུན་པའི་དུས་རྡོ་ཆར་བྱུང་བས་མཆོད་རྟེན་གྱི་རྩེ་ནས་འཇའ་འོད་བྱུང་བའི་གཞི། རྒྱབ་རིར་སྐུ་མགོན་དང་རི་གཞན་ལ་འཁོར་རྣམས་ཀྱང་གནས་ཟེར། འདི་གཉིས་ཀྱི་བར་དུ། པོ་ཏང་སིར་འོད་ཟེར་ཅན་མ་དང་རྒྱ་ལ་སྣ་ཚོགས་ཡོད་པའི་ལྷ་ཁང་མང་བོ། པོ་ཏང་སི་ཟེར་བ་ཡང་ཡོད། ད་འདི་རེད་ཡ། འདི་དབང་གི་སྡེ་རེད། ད་འདི་དེང་སང་ད་ཕལ་ཆེར་ཆུ་བོ་ད་གི་སྤྲུལ་པའི་སྡེ་གི་འཕྲོ་ནས་ད་རྡོ་རྗེ་ཕལ་ཆེར་འདི་རེད། ད་འདི་ལྷ་ཁང་ཟེར་བ་ཞིག་གི་ཡ་མཚན་ཟིག་བོད་ལུགས་གི་བཞེངས། རྒྱ་ར་དང་བཅས་པ་ཡོད་ནི། དེང་སང་མཇལ་ས་ཡོད་ནི། ནང་ན་ས་སྐྱ་གི་གྲྭ་བ་གཉིས་ཡོད་གི། ད་འདི་ཧར་འདི་རྒྱུ་ན་ཆུ་བོ་ལོ་ཆ་ཚིག་གི་ནང་ནས་རྔོག་རིས་རྔོག་གི་ནས་འགྲོ་ཡི་གོ་ནི་རེད་ཟེར། དེ་ཡི་ད་གྲྭ་བ་གཉིས་གཉིས་དེ་བདག་ཡིན་ནས་རྔོག་གི་དེ་གོ་ནི་རེད་ཟེར་གོ་གི། ད་འདི་ཕལ་ཆེར་ད་གི་ང་དེ་ཁ་བརྡ་ཟིག་ཡིན། ང་འདི་འཇོམས་མྱོང་། གྲྭ་བ་དེ་ཁ་བརྡ་ཡི་དུས་ལ་དང་མ་སྐད་ར་ད་དེ་ས་ཆ་གི། དེང་སང་ད་དེ་དབུས་ས་ཆ་གི་རྒྱལ་ཁབ་བཤད་ན་ཐག་དེ་རེད་གི། ད་མཐའ་ཁ་ད་དུ་ནི་ད་ཅིག་གྲོང་ཆོག་ན་འགྲོ་སོང་། སྦྱིན་བདག་ན་འགྲོ་ཡི་དེ་ཡི་ད་ད་སྲུང་ཡི་ད་དོན་ནི་དེ་མི་ས་སྐྱ་གི་གྲྭ་བ་ཡོད། འདི་ས་སྐྱ་གི་བདག་ཡོད་གི། དེང་སང་ར་དབང་གི་དེ་དེ་ཡི་དོ། དེ་ག་ད་མཁར་གྱི་ནུབ་ངོས་ལེ་བར་30་ན་ལིའང་ཧྭ་སི་ཏེ་དཔལ་མོའི་སྡེ་ཟེར་གོ་གི། དེ་ཁྲོ་ནག་གི་ལུག་གི་མི་ཚད་ཙམ་ཐུབ་པ་གྲོང་ཁྱེར་མའི་རྣམ་པ་ཅན་བཟོད་པ་རིང་མོའི་སྐུ་གདུང་དུ་གྲགས་པ་ཡོད་ཟེར་གོ་གི། ད་འདི་ད་འཇིག་སོང་ནས་འགྱུར་གོ། དེང་སང་མེད་ཁ་འདྲ་ཟེར་འདི་མོ་ཟིག་འགའ་ཞིག་གི་ནང་རྟེན་དུ་གདུང་རི་བོ། འགའ་ཞིག་གི་གདུང་རུས། གཞན་དག་ཚེམས་གཉིས་འདུག་པར་འདོད་པ་དང་། དྲོད་དང་ལྡན་ཟེར་བ་སོགས་བཤད་ཚུལ་མི་འདྲ་བ་མང་། སྟག་ལུང་བའི་དཀར་ཆག་ཏུ་དབུ་ལ་གཙུག་ཏོར་ཡོད་པ། མོའི་འདྲ་བརྙན་ཡིན་ཚེ་ཐོར་ཅོག་དང་ཐུགས་ཀ་ཡན། ཁམས་སའི་འདག་པས་བཅད་པ། གཞན་ཁོང་སྟོང་ཡིན་པ་མཐོང་། རྒྱང་ནས་བལྟས་ན་གསོན་ཉམས་ཆེ་ཞིང་དད་པ་འདྲེན་པ་ཞིག་འདུག་ཅེས་བཤད། འདི་ཉིད་འཇམ་དབྱངས་ས་བོན་གྱི་སྐུ་སྲུང་། རྗེ་དེ་ཉིད་ཧོར་ཕེབས་ཀྱི་དུས་སུ་ཞབས་གྲལ་གྱིས་འདིར་བྱོན། ཞལ་འཛོམས་པར་ཆོས་རྗེ་ཞལ་ནས། བཟོད་པ་རིང་མོ་བྱོན་ལགས་སམ། ས་ཁ་རྗེས་ཀྱིས་གང་ལགས་སམ། ཁྱི་རྒན་འགྲན་པ་བཅངས་ལགས་སམ་ཞེས་གསུངས་པར། མོས་ས་སྐྱ་པཎ་ཆེན་བྱོན་ལགས་སམ། རྡོ་རྗེ་འཕྲེང་བ་གནང་ལགས་སམ། དམ་ཉམས་ཀྱི་ས་ཁ་གང་ལགས་སམ། དམྱལ་བའི་བྱང་རྡོ་བྱས་ལགས་སམ་ཞེས་ཞུ་བ་གྲགས། ད་ཡོངས་གྲགས་གི་མང་ང་ཟིག་བཤད་རྒྱུ་ཡོད་ནོ་དེར་རྩེད་མཚར་ཡེད་གི་འདུག་ནས་དེ་མོ་ཟིག་ཡོང་གོ་གི། ད་བཟོད་པ་རིང་མོ་ཟེར་རྒྱུ་ས་པཎ་གི་སྐུ་སྲུང་ཡིན་ཟིག་གནས་ངེས་མེད་ཡིན་འཇོག་གི་འདུག་ནས་དེ་མོ་ཟིག་འདུག་ད་ས་སྐྱ་པཎ་ཆེན་གི་དེ་རྩེད་མཚར་གི་ཚིག་གི། ད་བཟོད་པ་རིང་མོ་ཁྱོད་བུད་ཡོང་ནས་ཟིག་ད་ག་ད་ཆི་ཟིག་རེད་ཟེར་གྱི་ན། ཁྱོད་ས་ཁ་རྗེས་གི་གང་ངི་ས་ཁ་དེ་སོང་ངི་གང་གི་མེད་ས་མེད་ནི་ཡི་ད་ཡི་ཉིག་ཉིག་གི་ད་ཡི་ཡོང་ནི་ཨེ་ཡིན་ཟིག་ད་ལམ་ནས་ཆུ་ད་དེ་ད་གི་རྡོ་གི་བརྒྱབ་གི་ཁྱི་རྒན་གི་འཇམ་པ་བཅག་ནི་ཨེ་ཡིན་ཟིག་ཕྱི་ད་ཕྱི་ར་ད་ས་སྐྱ་པཎ་ཆེན་བྱོན་ལགས་སམ། དབང་རྡོ་རྗེ་འཕྲེང་བ་གནང་ལགས་སམ་ཟིག་ཆུ་བོ་ད་དབང་ད་གསང་སྔགས་གི་དབང་ད་འདི་གནང་ཚིག་གི། ད་ཧར་འདི་ཇི་འདྲ་འདི་དབང་གི་ཆུ་བོ་ད་གི་དམ་ཚིག་ད་འདི་མ་སྲུང་ཚིག་གི་དམྱལ་བ་ལྷུང་མི་ལྷུང་ཐེ་ཚོམ་མེད་དུ་ཟེར་གོ་གི་མོ་རེད། དབང་ད་དེ་དམྱལ་བའི་ཆུ་ད་དེ་མོ་ར་ད་གི་དེ་ཇི་ཡོད་གི་མོ། དེ་ཡིན་དེ་ཡོད་གོ་ནི་དེ་ཡིན་ནི་གི་ད་ཁྱོད་དབང་རྡོ་རྗེ་འཕྲེང་བ་ཁྲོམ་དབང་ཡིན་ནང་ནི་ཨེ་ཡིན་ཟིག་དམ་ཉམས་གི་ས་ཁ་གང་དད་ཨེ་ཡོད་ཟིག་དམ་ཚིག་སྲུང་མི་ཐུབ་ནི། ད་ག་ད་དམྱལ་བའི་བྱང་རྡོ་ཡི་བཏང་ནི་ཨེ་ཡིན་ཟིག་ད་ཉམས་ད་ངི་དེ་ཡི་ད་ཟུར་ཟ་ཡིན་ནོ་དེ་དོན་ཅི། རྩེད་མཚར་ཡིན་ནོ། བཟོད་པ་རིང་མོ་རི་ཁྲོད་དུ་སྒོམ་སྒྲུབ་ཡུན་རིང་མཛད། སྤྲུལ་པ་དེར་ཆོས་རྗེ་ཉིད་སྐུ་སྙུང་སྐབས་མོའི་ཕྱོགས་དེར་ཡང་ཡང་གཟིགས་ཟིག་ད་ས་སྐྱ་པཎ་ཆེན་སྤྲུལ་པའི་སྡེ་ནས་གཤེགས་སོང་ནི་རེད་མོ། ཤར་སྤྲུལ་པའི་སྡེ་ནས། ད་ཡིན་དུས་ནུབ་བ་མོ་དེ་ག་ད་ག་དེའི་ཕྱོགས་ཡང་ནས་ཡང་དུ་གཟིགས་གི་མྱི་མཐོང་ཚད་ད་དྲིས། ད་ཡིན་དུས་ཉིན་ཚིག་ཟིག་ཟིག་ད་པཎ་ཆེན་གཤེགས་སོང་ཟིག་ཟིག་གཏམ་དུ་གོ་ནི་ར། བུ་ཕྱི་རབས་ཕྱི་རབས་ཉལ་ནས་མཆི། བཟོད་པ་རིང་མོ་ལངས་ནས་མཆི་གསུངས་ནས་སྐུ་འདིའི་སྐད་ཟིག་ཡར་ར་ལངས་ལངས་ང་གཤེགས་སོང་ནི་རེད་ཟེར། འོ་ད་བུ་ཕྱི་རབས་ཕྱི་རབས་ཉལ་ཡིན་མཆི་ཟིག་ང་བཟོད་པ་རིང་མོ་ལངས་ནས་མཆི་ཟིག་ས་སྐྱ་པཎ་ཆེན་གཤེགས་སོང་ཟིག་ནི་ར་དེ་ཡི་གཤེགས་སོང་ནི་རེད་ཟིག་འདིའི་གཡོན་ངོས་སུ་ཅོང་ཆེན་པོ་ཞིག་ཡོད་པ་ས་འོག་ནས་ཐོན་པ་དང་ལྷ་ཁང་གི་དཀྱིལ་གདུང་རིམ་བྱོན་དུ་གྲགས། སྟོན་འཁོར་རྡོ་རྗེ་རྒྱ་མཚོས་བཏོན་པའི་སྨན་ཆུ་གནང་། ལྷ་ཁང་ནང་དུ་དུས་གསུམ་སངས་རྒྱས་བྱམས་པ་ཉེ་སྲས་བརྒྱད། འཇིགས་བྱེད་བདེ་མཆོག་ཀྱེ་རྡོར་འཁོར་ཆེན། མགོན་ཆོས་ལྔ། སྤྱན་རས་གཟིགས། ཚེ་དཔག་མེད། ལོངས་སྤྲུལ་གཉིས། འོད་ཟེར་ཅན་སོགས་རྒྱལ་ལྷ་མང་བོ། ལྔ་པ་ཆེན་པོའི་ས་པཎ་གྱི་མདོ་ཕྱོགས་ཀྱི་ཆོ་ག་རྒྱ་ཆེར་སྩལ་བའི་གནས་སུ་གསུངས། ཕྱིའི་རི་ནར་མཆོད་རྟེན་ཆེན་པོ་འདིར་བཟོད་པ་རིང་མོ་སྐུ་འདས་པར་བཤད། ས་པཎ་གྱི་དབང་གནང་སྐབས་ཀྱི་བུམ་ཆུ་དང་རྡུལ་ཚོན་བཞག་ཀྱང་ཟེར། ལྷ་ཆུང་ལུང་བའི་ཆུ་འགྲམ་གྱི་ཕ་བོང་ལ་བཟོད་པ་རིང་མོའི་ཞབས་རྗེས། ཆུ་མེད་པར་ཞབས་ཀྱི་ཕ་བོང་བསྒྱུར་བའི་ཆེད་དུ་ཆུ་མིག་ཐོན་པའི་ངག་རྒྱུན་སྣང་། དེར་བྱམས་མགོན་གཙོ་འཁོར་དང་ཐུབ་པ་མཆོག་ཟུང་གིས་བཞུགས་པའི་ལྷ་ཁང་གཉིས། བཟོད་པ་རིང་མོ་ཞེས་བྲིས་པ་ཡང་ཡོད། དེ་ནི་བཟད་ལུང་བ་ཡན་ཞིག་ཡིན་པ་འདྲ་ལ། ས་པཎ་མུ་སྟེགས་དང་རྩོད་དུས་ཀྱི་སྐུར་བརྡ་ཡིན་མིན་དཔྱད་པར་བྱའོ་ཟེར་གོ་གི། ད་འདིའི་རི་གི་སྣ་ན་མཆོད་རྟེན་ཟིག་ཡོད་གི་ཟེར་གོ་རྒྱུ་འདི་དེང་སང་ཡོད་གི་ད། རི་གི་མགོ་ཡུལ་ཟིག་མཇལ་དགོས་གི། ཧར་ཁྱེར་དུ་ཚོགས་གཉིས་ནི་འདྲ་དེ་མོ་ཟིག་མཇལ་དགོས་གི། འོ་དེ་འཇོ་མྱོང་བ་རི་མགོ་ན་ཡོད་གི། ད་མ་གཏོགས་ད་ནུབ་བ་མོ་དེ་ན་ད་ཧར་ཁྱེར་ད། ད་ལྷ་ཁང་གི་དོད་ཙམ་རེ་ནི་འདྲ་དེ་མོ་རེད་མ། ད་ཕྱིར་ར་སླར་གསོ་མང་ཐུབ་མེད་གི། ངང་གི་ཅང་ཤུ་ད་དུ་ཧུན་ད་མང་ནི། འོ་དེ་ལུང་བ་དེ་དེ་མོ་ཟིག་རེད། འོ་དེ་མོ་ཟིག་རེད། ད་ག་ད་འདི་བཟོད་པ་རིང་མོའི་གདན་ས་གཙོ་བོ་ཡིན་གོ་གི། ད་ག་ད་མཁར་གི་བྱང་ངོས་ལེ་བར་ལྔ་ན། དཔེ་གཙང་སི་ཏཱ་རྒྱ་མཚོའི་སྡེ་ཟེར་གོ་གི། འདི་དེང་སང་ཡོད་གི། འདི་ལྷ་ཁང་ར་ཡོད་གི། འདི་ཧར་ཆེ་ད་ནང་ན་ཡོད་ནོ་རྗེ་ཧ་ཤང་ད། དེ་མོ་གི་བཟུང་འདུག་ཡིག་རྙིང་དུ་ས་སྐྱ་པཎ་ཆེན་གྱིས་གནས་འདིར་ཆོས་འཁོར་རྒྱ་ཆེར་བསྐོར་ཞེས་བཤད། ཧོར་གོ་དན་རྒྱལ་པོ་ལ་ཀླུ་ནད་གཏོང་མཁན་ཀླུ་བདུད་དམ་ལ་བཏགས། དེ་དུས་གནས་སྒོར་གྲགས་པའི་ཁྲོན་ཆུ་བྱིན་ཅན་དུ་བརྩི་བ་ཡོད་ཟེར། ད་འདི་ཡིན་རྒྱུ་ད་གི་ཆུ་བོ་ད་གི་ཧོར་གོ་དན་རྒྱལ་པོ་དེ་མཛེ་བྱུང་བཞག་ཟེར་ནི་རེད། ད་སོ་མཛེ་བྱུང་དང་གི་བཅོས་དཀའ་བ་ད་གི་ལོག་དོ་དུས་ས་སྐྱ་པཎ་ཆེན་གི་ད་གི་སྒོམ་སྒྲུབ་ད་འདི་གནང་ངེ་འདི་ཡི་བཅོས་ཡི་དུ་སུ་སོང་ངེ། ད་ག་ད་ད་དུས་དེའི་གནས་སྒོ་དེ་དེང་སང་ཁྲོན་པ་ཟིག་ཡོད་གི། ད་ངོ་མ་ད་གི་དོང་ཆུ་ཟིག་ག་དེ་མོ་ཟིག་ཡོད་གི། དེ་དོང་ཆུ་དེ་ཆུ་འཐུང་དེ་མོ་ཡེ་གི་དེ་མོ་ཟིག་ཡོད་གི། ད་ད་དེ་གནས་སྒོ་བརྩི་ནི་རེད་ཟེར་གོ་གི། རྟེན་གཙོ་མཆོད་རྟེན་བྱིན་ཅན། དུས་གསུམ་སངས་རྒྱས། རྡོ་རྗེ་འཆང་། རྣམ་སྣང་། ཚེ་དཔག་མེད། གནས་བརྟན་16་སོགས་དང་། ར་བའི་ཁྱམས་ལོགས་སུ་བྲིས་སྐུ་སྣ་ཚོགས། འཇིགས་བྱེད་ཆོས་སྐྱོང་དུ་མ་བཞུགས་པའི་མགོན་ཁང་། རྗེའི་བཀའ་འགྱུར། རྒྱ་བན་མིག་ཆུ་ཅན་གྱི་སྡེ་ཡང་ཡོད་ཟེར། ད་དེང་སང་ར་རྒྱ་གི་གྲྭ་བ་གི་བཟུང་དོ་ནི་དེ་མོ་ཟིག་རེད། རྒྱ་མཚོའི་སྡེ་ད་གི་འདི་དེ་མོ་ཟིག་རེད། རྒྱ་མཚོའི་སྡེ། འདི་ནས་བྱང་ཉིན་ལྷག་ཙམ་ཡོད་ས་ན་རྡོ་རྗེ་ཕག་མོའི་བྲག་རྡོ་རྗེ་ཕག་མོ་བྲག་ལ་རང་བྱོན་སྐུ་མདོག་དཀར་པོ་ཞབས་མཐིལ་དུ་སྒྲུབ་ཆུ་འབབ་པ། འདིར་རྗེ་ཧུ་ཧུ་ཤ་ཟེར་བའི་རྡོའི་རི་བོ་ཟུར་ཅན། བཞི་བརྡུང་ཆུ་དང་སྦྱར་ནས་གྲུ་ཁར་བྱུགས་ན་གཡང་གྲི་སོགས་རིན་པོ་ཆེའི་རིགས་བཟོ་སླ་བ་ཡོད། ཉིན་ལམ་གསུམ་ལྷག་ཙམ་ནས་ཨ་ལག་ཤ་བྱེ་མར་ཐོན་ཟེར། ད་འདི་དག་དཀོན་མཆོག་མ་མྱོང་ཟིག་འདི་ནས་བྱང་ཉིན་ལམ་ཙམ། ཉིན་ལམ་ལྷག་ཙམ་ན་དེ་རེད། ཡོད་ཆང་རྡོ་རྗེ་ཕག་མོ་བྲག་རང་བྱོན་ཡོད་ཟེར་གོ། དེ་ནས་ད་མཁར་ནས་ལེ་བར་40་ན་པེ་ཐ་སི་ཤ་སྤྲུལ་པའི་སྡེ་ཟེར། དེ་འདྲ་ད་མེད་ཁམས་འདྲ་ཟེར། ཨ་ཆུ་ད་དཔེ་འཇོག་རྒྱུ་ན་ཨ་ཆུ་ད་གི་འདི་ནས། དེང་སང་གི་བོད་པའི་གི་མཁར་གི་ནང་ནས་ཧ་ར་འགྱོ་རྒྱུ་ཟིག་གི། ད་ཨ་ཆུ་ཤ་སྤྲུལ་པའི་སྡེ་འགྱོ་དགོས་ན། ལེ་བར་40་ད་ཕལ་ཆེར་མེད་ཁ་རེད། 20་ཆ་ཆ་ཙམ་མེད་ཁ་འདྲ་ཟེར། དེ་མོ་ཐག་མི་རིང་ཁ་འདྲ་ཟེར། འོ་དེ་མོ་ཟིག་འགྱོ་རྒྱུ་ཟིག་གི། ཧོར་གོ་དན་གྱི་ཆོས་རྒྱལ་ས་པཎ་མཇལ་ས་མེ་ལུག་ལ། མཆོད་ཡོན་ཞལ་འཛོམས། དགའ་སྟོན་གསུང་གླེང་དུ་མ་མཛད་པའི་ལན་གཅིག་པཎ་ཆེན་གྱི་རུས་བར་ལ་དཔེ་མེད་ཚུལ་གསུངས་ཟེར། འོ་ཉི་མ་ཟིག་ག་ད་ས་སྐྱ་པཎ་ཆེན་གྱི་རུས་བར་དཔེ་ཡོད་ནི་མ་རེད་ཟེར། དེ་ཡིས་གསུངས་དུས་རྒྱལ་པོའི་པགས་པ་གསེར་མདོག་འཇའ་འོད་འཁྱིལ་བ་ཞིག་བསྟན་ཏེ་རུས་བར་གྱི་པགས་པ་ཡིན་ཟེར། འདི་ལ་ཡོན་ཏན་གཞན་ཅི་ཡོད་གསུངས་པས་འཇམ་ཞིང་ལེགས་པ། འདིས་ཆོག་མོ། ཁྱོད་ཀྱི་རུས་པ་ལ་དཔའ་ཡོད་པ་མ་ཚོར་འདུག་ཟེར། དེ་གི་ད་སྙན་ཚིག་ཟིག་དེ་མོ་པགས་པ་ཟིག་གསེར་གི་མདོག་ཅན་ཟིག་རྒྱལ་བོའི་ཆེ་རུང་གི་ས་བ་ན་བརྫིས། འདི་ད་གི་རུས་པ་གི་པགས་པ་རེད་ཟེར་དུས་ཐལ་སོ། འདི་ཡོན་ཏན་ཆི་ཟིག་ཡོད་ནི་རེད་ཟེར་དུས། ད་འདི་སྟེང་ན་འདི་རེད། ཀོ་ཟིག་ད་ཞྭ་གི་ཟིག་འཇམ་པོ་ཟིག་འདི་མོ་ཟིག་ཡོད་ནོ། ཁྱོའི་རུས་པ་གི་སྟེང་ན་དཔའ་ཡོད་ནོ་མ་ཚོར་ཟིག་ག་ཟེར། ཨ་དེ་ཟེར་ཟིག་ཟེར་གོ། ས་སྐྱ་པཎ་ཆེན་ན་དེ་ཟེར་ཟིག་ཟེར་གོ། ད་གི། ཆོས་རྗེ་རང་གི་མགོ་ནས་བཟུང་སྟེ་སངས་རྒྱས་སྟོང་གི་དཔེ་རིས་སུ་ཡོད་པ་བསྟན་ཏེ། འདི་སྐལ་བ་བཟང་བོའི་བྱང་སེམས་གང་རུང་གི་ལུས་བཟུང་བ་ཡིན། ལུས་བཟང་བ་མ་རེད། བཟུང་བ་རེད། ཞབས་ཀྱུ་འབྲི་དགོས། རུས་པ་འདྲ་བ་ཅིག་ཡོད། ཡོད་རུང་རུས་པ་མི་ནག་སོང་ནས་རྒྱལ་བློན་རྣམས་བཞད་ཚར་ཟེར། ད་འདི་སྐལ་བ་བཟང་བོའི་སངས་རྒྱས་ཟིག་གི་རུས་པ་གི་ལུས་བཟུང་ནི་རེད། དེ་ཡིན་དུས་འདི་རུས་པ་ན་འདྲ་ཟིག་ཡིན་རུང་རུས་པ་མ་རེད། ལུས་སྟེང་ན་དཔེ་ཡོད་ནོ་གི་རུས་པ་གི་དཔེ་ཡོད་ནོ་གོ་ཆོད་ནི་མ་རེད་ཟེར་དུས། ཁ་ཚང་བོ་ཙི་གེ་ཟིག་ངོ་ཚ་ཟིག་ཟེར་གོ་གི། རྒྱལ་བོ་དང་བཅས་པ་རྒྱལ་བློན་སོགས་ངོ་ཚ་ཡིན། དེའི་རྐྱེན་གྱིས་ཉམས་སད་ཕྱིར་སྒྱུ་མ་མཁན་ལ་གཙུག་ལག་ཁང་བཀོད་པ་ཆེས་བཀྲ་བ་སྤྲུལ་ཅིག་ཟེར། ད་ལྟ་ནི་སྒྱུ་མ་མཁན་ཟིག་ག་སྤྲུལ་བའི་དེ་ཟེར་སྐྱ་པོ་སྒྱུ་མ་མཁན་ཟིག་ག་ད་གཙུག་ལག་ཁང་ད་དུ་སྤྲུལ་སྐབས་ཅིག་ནི་ཟེར་གོ་གི། ད་སྒྱུ་མ་མཁན་གི་སྤྲུལ་སྲིད་པ་ཡིན་གྱི་རེད། དེང་སང་ར་ཨ་ཆུ་བོ་ད་གི་ཏ་བི་ཁི་པོ་ཧྥེ་ཨར་ད་དེ་མེ་འཁོར་འདྲ་སོ་མེད་སྐབས་ཅིག་འཇོག་གི་སྒྱུ་མ་དེ་མོ་སྟོན་གྱི་ཡོད་གི་མོ་རེད་ཧ། ཨོ་ཡ་ཡོད་གི། སྒྱུ་མ་མཁན་འཛམ་གླིང་ན་ད་གི་ལྕགས་ཅན་གི་དེ་མོ་གི་ད་གི་སྒྱུ་མ་གི་སྒོ་གི་འདྲ་མིན་སྣ་ཚོགས་འདི་ཡིན་ན་དེ་མོ་ཡོད་སྲིད་པ་ཡིན་གྱི་རེད། སྒྱུ་མ་མཁན་གི་ཧ་འདི་རྒྱུ་ན། ད་དགོན་པ་ཟིག་སྤྲུལ་སྐབས་ཅིག་ནི་རེད་ཟེར་གོ་གི། ད་དགོན་པ་ཟིག་ཡ་མཚན་ཟིག་ད་དེའི་ནང་གི་བཅའ་བཀོད་ཟེར་རྒྱུ། མཆོད་རྫས་ཟེར་རྒྱུ། ལྷ་ཁང་ཟེར་རྒྱུ། ཁ་ཚང་བོ་དེ་མོ་ཟིག་སྤྲུལ་སྐབས་ཅིག་གི་ས་སྐྱ་པཎ་ཆེན་དེ་གདན་དྲངས་ནི་རེད་ཟེར་གོ་གི། ད་ཕལ་ཆེར་ད་ས་སྐྱ་པཎ་ཆེན་གི་ཤེས་ནི་ཡིན་ན་མི་ཤེས་ནི་ཡིན་ན་ཚོད་ལྟ་ཡིན། དེ་གདན་དྲངས་ངེ་དེ་ཡི་སོང་ནི་འགོ་གི། ཨོ་དེ་ཡི་གདན་དྲངས་ངེ་སོང་དུས་ཐལ་སོ་ད། ཆོས་རྗེ། རྒྱལ་བོ་ཆོས་རྗེ་གདན་དྲངས་ནས་ཕེབས་པའི་སྒོ་སྲུང་གི་ཁྲོ་བོ་ལ་བཀའ་བསྒོས། ཤིས་བརྗོད་མི་འགྱུར་ལྷུན་པོ་མ་གསུངས་ཁྲིར་ཕྱག་ནས་གཏོར་ཟེར། ད་ས་སྐྱ་པཎ་ཆེན་གྱིས་དེའི་སྒོ་སྲུང་དོ་ནས་ཁྲོ་བོ་ད་དེ་བཀའ་བསྒོས། ཁོང་རིག་གི་དེ་ཡི་ད་ཤིས་བརྗོད་ཟིག་མི་འགྱུར་ལྷུན་པོ་མ་ཟེར་གྱི་ཟིག་ཡོད་ནི་རེད། ད་དཔེར་འཇོག་རྒྱུ་ན། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་བཅུ་གཅིག་གསུང་གི་བཀྲ་ཤིས་ཤོག། ཐུབ་སྤྲུལ་དྲི་མེད་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་ཟེར་དེ་མོ་ཟིག་ཡོད་ནི་རེད། དེ་གི་ད་རབ་གནས་ཕྱག་ནས་འཐོར་རེད། དེ་ཡི་སྟེང་གི་ནས་སྤྲུལ་བ་ཞིག་མ་ཐུབ་ཟིག་ཟེར་གོ། དེ་ཡི་ད་གཏོང་རྒྱུ་མོ། སྒྱུ་མ་མཁན་ད་དེ་གི་ལོག་སོང་ནི་འགྱུར་གོ། སྤྲུལ་བ་ཞིག་མ་ཐུབ་ཟིག་ཟེར་གོ། དེ་གི་ད་སྤྲུལ་བའི་དེ་ཟེར་སྐྱ་པོ་དེ་གི་ཡིན་ཟེར་གོ། ད་སྐར་མ་10་འདི་བར་ནས་མ་ཧྲོ། འོ་དེ། འོ་དེ་རེད། ད་འདི་ན། ཤིས་བརྗོད་མི་འགྱུར་ལྷུན་པོ་མ། འཕྲལ་ཙམ་གྱིས་ཕྱག་ནས་གཏོར་ཟེར། སྟན་ལ་བཞུགས་ནས་སྒྱུ་མ་བཤིག་པར་བརྩམས་ཀྱང་བཤིག་མ་ནུས་ཟེར། ད་ས་སྐྱ་པཎ་ཆེན་ད་དེ་ཁིར་ཀ་དེ་ལྷ་ཁང་དེ་ར་དེ་མོ་འདི་ཡི། ད་ལྕགས་མོ་གི་དེ་མོ། ཆི་ཟིག་གོ་ནི་རེད། ཨ་སོ་ཡིན་ན། ཡ་མཚན་གི་བཀོད་པ་ལེགས་པ་དེ་མོ་གི་ཁྲི་ད་དེ་མོ་བཤམས། དེ་ཡི་དུས་དེའི་སྟེང་ནས་ཅིག་བསྡད་ནི་ར་ད་སྒྱུ་མ་བཤིག་ག་ཞོག་ཟེར་སོག་གི། ད་སྒྱུ་མ་མཁན་ནི། རྒྱལ་བོ། ཉམས་སད་རྒྱུ་ཆེད་དུ་ད་ཟེར་དུས་སྒྱུ་མ་བཤིག་མ་ཐུབ་ཟེར། ད་དེ་གི་ནི། ད་དེ་གི་ནི་ལུས་སོང་། དེ་གི་ནི་སྤྲུལ་བའི་དེ་ཟེར་ནི་རེད་ཟེར་དེ་བཤད་སོ། ཆོས་རྗེས་ཀྱང་འདི་དཀོན་མཆོག་གི་རྟེན་ཞུས་པ་ཡིན་པས་འཇིག་མི་ཐུབ། ཁྱེད་ཚོའི་ལམ་ཁྱོད་ཐག་རིང་བོ་ནས་བོས་ཏེ་རྨ་ཅི་ཕེབས་བྱས་པ་འདི་བྱ་བ་ལེགས་པོ་མིན་གསུངས་པས། རྒྱལ་བོ་འཇིགས་ཏེ་ཕྱག་བྱས་པ། ལམ་ཡིག་དང་ཆོས་འབྱུང་འགའ་རེ་ལས་བཤད་ཟེར། དེ་དུས་ད་ས་སྐྱ་པཎ་ཆེན་གྱི་ཕྱིར་ར་གསུང་རྒྱུ་ར་ད་འདི་དཀོན་མཆོག་གི་རྟེན་ཡིན་བཏང་ནི་གི། ད་བཤིག་ཐུབ་ནི་མ་རེད། ཁྱེད་ཆུ་བོ་ལམ་ཁྱོད་ཐག་རིང་ང་ནས་བོས་ཡི། འདི་མི་སྨན་འབེབས་པའི་ཚོད་ད་ཚོད་ནི་འགྲོ་ལང་གི་ཆི་མི་ཟིན་ཚོད་ལྟ་ཡི། དེ་ཡི་ཆེད། དེ་ཡི་ནོ་གི་ད་ཆི་ཟིག་རེད་ཟེར་རྒྱུ་ན། ཡག་པ་ཟིག་མ་རེད་ཟེར་དུས་ད་རྒྱལ་བོ་སྐྲག་གི་ཕྱག་འཚལ་ཡི། དེ་མི་ཡིན་ནི་རེད་ཟེར། ད་གི་འདི་ལམ་ཡིག་ད་ར་ཆོས་འབྱུང་འགའ་རེ་ན་དེ་ཡི་ཡོད་གི་ཟེར་གོ། ཆོས་རྗེ་ཉིད་འདི་ནས་ལོ་5་ཙམ་ཞིག་ཟབ་ཆོས་མང་དུ་གནང་།70་པ་ལྕགས་ཕག་ལ་གཤེགས་ཟེར་གོ། དེ་ག་ད་གཤེགས་སོང་། གདུང་ཞུགས་འབུལ་ཞུས་པས་དབུ་ཐོད་ལ་ཀྱེ་རྡོར་འཇམ་དབྱངས་བདེ་མཆོག་ཐུབ་དབང་། པུས་མོ་གདོང་ལ་སྤྱན་རས་གཟིགས་དང་ཁ་ས་ཝརྞ་སྒྲོལ་མ་མི་གཡོ་བ། ཕྱག་སོར་ལ་བྱམས་པ། ཨ་ཡིག་དང་ཧཱུྃ་ཡིག་འབུར་དོད། སྙན་གོང་གཉིས་ལ་རྣམ་རྒྱལ་མཆོད་རྟེན་རིང་བསྲེལ་ཀྱང་མང་དུ་ཕེབས། དགྲ་བཅོམ་ཞིག་དང་བྱང་སེམས་ཞིག་གི་སྐུ་གདུང་དང་རིང་བསྲེལ། གཞན་རིང་བསྲེལ་10། གསེར་དངུལ་དང་སྣག་རྩིས་བྲིས་པའི་གཟུངས་སྔགས་དང་ཆོས་ཚན་མང་བོ། ས་ཚ་འབུམ་ལྷག་གི་ནང་བཞུགས་ཀྱི་གདུང་རྟེན་བཀའ་གདམས་མཆོད་རྟེན་གྱི་དབྱིབས་ཅན། ལག་འདོམ་16་ཡོད་པ་བཞེངས་ཟེར། ད་དེང་སང་དེ་ཤུལ་འདི་ཡོད་ནི་རེད། མཆོད་རྟེན་གི་ཨ་ཅོ་གི་ད་ཧར་འདེད་རྒྱུ་ན་རྨང་ནས་འགྲོ་ད་ད་རུང་འཇིག་མེད་དེ་ཡོད་གི། ས་འོག་ནས་བརྐོས་ཡི་དེ་ཡིན་ནོ། དེ་འཇའ་ས་ཧ་ར་ར་ད་དུ་རྒྱབ་དེ་ཡི་ལས་དང་བོ་ནས་དེ་མོ་རེད། ས་སྐྱ་པཎ་ཆེན་གི་སྐུ་གདུང་ད་ཧར་འདེད་རྒྱུ་ན་འདི་ན་ཡོད་ཟེར། དེ་སྐུ་གདུང་ཡིན་དུ་ཟེར། དཔལ་ས་སྐྱའི་གདན་སར་གསེར་གདུང་བཞེངས་འདུག་ཀྱང་གོང་མའི་རིང་བྱོན་རྣམས་ཕལ་ཆེར་མཆོད་རྟེན་འདིའི་ནང་དུ་བཞུགས་ཞེས་དཀར་ཆག་རྙིང་བར་བཤད་ཟེར། ད་ས་སྐྱ་དགོན་པ་ན་རྩ་ནས་ད་གསེར་གི་ཁ་ནས་དེ་མོ་གདུང་རྟེན་ཟིག་བཞེངས་ཡོད་གི། དེ་ད་རིང་བསྲེལ་ཕལ་ཆེར་ཟིག་ད་འདི་ན་ཡོད་ནི་རེད་ཟེར་དེ་ཡི་བཤད་ཡོད་གི་དུ་ཟེར། ཆོས་རྒྱལ་འཕགས་པ་སོགས་ཀྱིས་རབ་གནས་མཛད། མཆོད་རྟེན་བརྒྱ་རྩ་བརྒྱད་དུ་གྲགས་པའི་མཆོད་རྟེན་ཆེ་ཆུང་དུ་མ་འདུག་པ། མིའི་གྲངས་མི་ལོན་ཅིང་མཁའ་འགྲོའི་སྤྲུལ་པའི་མཆོད་རྟེན་ཡིན་པས་སྤྲུལ་པའི་སྡེ་ཐོགས་ཞེས། མཆོད་རྟེན་མང་ཡོད་གི་ད་འདི་ན། དེང་སང་ར་ཡོད་གི། མཆོད་རྟེན་མང་ཡོད། སྟག་ལུང་བའི་དཀར་ཆག་ཏུ་བྱང་སེམས་རུས་པ་ཅན་གྱི་པགས་པ་རྒྱ་མཚོའི་སྡེ། ཀླུ་བདུད་འདུལ་ཆེད། ཆོས་རྗེ་ཉིད་ཀྱིས་བསྣམས་ནས་བྱོན་ཞེས་དང་། ཉིད་དཔོན་སློབ་ཀྱིས་ཉིན་གཅིག་ལ་མཆོད་རྟེན་རྣམས་ཐབས་སྣ་ཚོགས་ཀྱིས་བགྲངས་པར་གྲངས་ངེས་ཅན་མ་བྱུང་ཞིང་། 48་དང་49་ལན་འགར་མཐུན་པའི་49་ཡིན་ཟེར་བའི་ངག་སྒྲོས་བདེན་འདྲ་ཞིག་གསུངས་ཟེར་གོ། ད་རེད། སྟག་ལུང་བའི་ལམ་ཡིག་ན་དེ་མ་གསུང་གི་ཟེར། ར་བའི་ཕྱི་ལོགས་སུ་མཆོད་རྟེན་དཀར་པོ་མཁའ་ཁྱོང་ཅན་སོ་ཕག་གི་མཆོད་རྟེན་གྲངས་མེད་ས་འབུམ་ཁ་ཤས་ཡོད་པ་རྣམས་རྒྱལ་བ་གནས་སྲུང་གི་དུར་ས་ཡིན་ཟེར། ད་སྤྱིར་གི་མཆོད་རྟེན་དུར་ས་ཡིན་ན་ར་ལ་ཐང་བོ་ཇི་མ་རེད། རྒྱ་ཡིན་གྱི་ན་ཆུ་སྤྱིར་གི་རྒྱ་གི་དགོན་པ་གི་ནང་ནས་ང་ན་གྲྭ་བ་ད་དག་ཞག་སོང་ཚུལ་གི་དེ་ཡིན་ད་མིན་ད་མཆོད་རྟེན་ཟེར་དེ་གི་མོ་རེད། དེ་ཤུ་ཡ་དེ་མི་ཟེར་དེ་ད་ལྟ་ཡིན་ན་ར་ལ་ཐང་བོ་ཇི་མ་རེད། འགྲོ་མགོན་འཕགས་པའི་དུས་ས་སྐྱའི་དགོན་སྡེར་དགེ་འདུན་1000་ཙམ་ཡོད་པར་ཆགས། ལྷ་ཁང་ཆེ་བའི་རྒྱབ་ཀྱི་མཆོད་རྟེན་ནང་བཞུགས། ཚ་འབུམ་ལྔར་གྱི་འགངས་ཅན་ས་བོན་ཡབ་སྲས་ཀྱི་སྐུ་དུས་ལྷ་ཁང་གི་བྲང་ཁང་སོགས་མིག་དང་ཡིད་འཕྲོག་པ་ངོ་མཚར་བ་དུ་མ་ཡོད་པ་མེ་འཇིག་སོགས་རིམ་གྱིས་ཉམས། ད་མིང་རྒྱལ་རབས་ཀྱི་དུས་ཙམ་ལ་མེ་འཕྲོ་གི་ཐད་སོགས་དུས་གཟར་ཞིག་གི་སྐབས་ལྷ་ཁང་མཆོད་རྟེན་བཅས་ལ་མེ་སྦྱར་བ་སླར་ཞིག་གསོ་བགྱིས་པའི་ཡི་གེ་སྣང་ཟེར་གོ་གི། ད་ལྟ་རེད། མེ་འཕྲོ་གི་ཐད་སོགས་མེ་འཁོར་སོང་ཟེར་ད་ཟ་ནི་ཞིག་གསོ་ཡིན་ནི་རེད་ཟེར་ད་ཡོད་གི་ཟེར་གོ། ཁང་ཤིས་རྒྱལ་པོ་གནམ་འོག་ལ་དབང་བསྒྱུར་བའི་ཐོག་མར་ཡང་ལྷ་ཁང་ཉམས་གསོ་བགྱིས། ལྷ་ཁང་ཆེ་བར་དབུས་སུ་རྡོ་རྗེ་འཆང་། གཡས་གཡོན་དུ་ཕྱག་རྡོར་དང་སྒྲོལ་མ། གཡས་སུ་ཐུབ་དབང་། གཡོན་དུ་མཆོག་ཟུང་། དེའི་གཡས་སུ་སངས་རྒྱས་མཐོང་བ་དོན་ཡོད། གཡས་གཡོན་དུ་རབ་འབྱོར་དང་འོད་སྲུང་། གཙོ་བོའི་གཡོན་དུ་འོད་དཔག་མེད། གཡས་གཡོན་དུ་དཔའ་བོ་སེར་པོ་དང་མཛེས་དགའ་སྔོན་པོ། དེའི་གཡོན་དུ་སྨན་གྱི་བླ་མ། གཡས་གཡོན་དུ་རྟ་ཐུལ་དང་མང་ཆེན། ཤར་ནུབ་ཀྱི་གྲལ་ལ་ཉེ་སྲས་བཞི་རེ། གཡས་གྲལ་གྱི་མཐར་རྟ་མགྲིན་དབྱུག་ཏོ་ཅན། འདིའི་སྔོན་ལྷ་ཁང་ལ་མེ་འཇིག་བྱུང་བ་ཞབས་གཡས་གཅིག་ཆུ་འགྲམ་ལ་བཞག། ཕྱག་གི་ཆུ་གཏོར་བའི་མེ་ཞི་བའི་ངག་རྒྱུན་སྣང་། གཡོན་གྱི་གྲལ་མཐར་མི་གཡོ་བ། རྣམ་རྒྱལ་ལང་ཚོས་ཆེ་བ་དྲུག་གི་དབུས་མ་ལ་ཐུབ་དབང་གནས་བརྟན་16། གཡས་སུ་གཙུག་ཏོར་འཁོར་སྒྱུར་ལ་ཁྲོ་10། གཡོན་དུ་ཐུབ་དབང་ཉེ་སྲས་ཀྱིས་བསྐོར་བ། མདུན་དབུས་མར་ཀུན་རིག། གཡས་གཡོན་དུ་མི་འཁྲུགས་པ་དང་ཚེ་དཔག་མེད་གསུམ་གྱི་དཀྱིལ་འཁོར། ལང་ཚོ་ཆུང་བ་260འི་ངོས་སུ་སྒོ་སྟེང་དུ་ཁྲོ་བོ་བཞི། གཞན་རྣམས་ལ་ཕྱག་ལ་35། རྒྱལ་བ་རིགས་ལྔ་སོགས་སངས་རྒྱས་བྱང་སེམས་ཉན་རང་བཅས་ལྷ་སྐུ་2600་ཡོད་པ་ཡིག་རྙིང་དུ་བཤད། གཡས་གཡོན་གྱི་ལོགས་བྲིས་སུ་འཕྲེང་དྲུག་རེ་ཡོད་པའི་གཡས་ཀྱི་དང་པོ་ལ་འབྲི་གུང་བཀའ་བརྒྱུད་ཀྱི་བླ་རབས་རྡོ་རྗེ་འཆང་ཏེ་ལོ། ནཱ་རོ། མར་པ། མི་ལ། སྒམ་པོ་པ། ཕག་གྲུ་སོགས། གཉིས་པར་ཐམས་ཅད་མཁྱེན་པ་བློ་བཟང་གྲགས་པ། འཇམ་དཀར་བ། གྲགས་པ་རྒྱལ་མཚན་སོགས་ཟེར། ད་འདི་ཕྱིས་སུ་ཨ་ཆོ་དགེ་ལུགས་པའི་ད་གོ་བླ་མ་དང་འདི་མོ་གི་ད་གི་ཆི་ཟེར་གྱི་ན་འདི་བདག་ཡིད་དུ་བཞེངས་ནི་ཡིན་གྱི་རེད། ད་དགེ་ལུགས་པ་གོ་ལ་རྒྱུད་ལྡན་དུ་ཡོད་ནོ། གསུམ་པར་དུས་འཁོར་གྱི་ལྷ་སྐུ་ཁ་ཤས། བཞི་པར་སྣ་ཚོགས་གྲུབ་པའི་རྒྱུད་ལས་གསུངས་པའི་རིགས་ཀྱི་ཡུམ་ལྔ། གཤིན་རྗེ་གདོང་དྲུག་གི་ཡུམ་ལྔ། འཁོར་ཆེན་ཡུམ་ལྔའི་ལྷ་ཚོགས་འཇིགས་བྱེད་སོགས། ལྔ་པར་སྒྲོལ་མ། རྣལ་འབྱོར་རྒྱུད་ལས་བྱུང་བའི་རྒྱལ་བ་རིགས་ལྔ། འཇམ་དབྱངས་དབྱངས་ཅན་མ། སྤྱན་རས་གཟིགས་དཀར་དམར་གཉིས། རྣམ་རྒྱལ་མ། ལོ་གྱོན་མ་རིགས་ཁ་ཤས། ལེགས་བྱིན་བཅས། དྲུག་པར་འོད་ཟེར་ཅན་མ། ལྷ་ལྔ། རྣམ་སྲས། ཛམ་ནག་ཛམ་སེར། དུས་འཁོར་ནས་བཤད་པའི་མཆོད་པའི་ལྷ་མོ་12། ལེགས་བྱིན་དམར་པོ། གཡོན་ངོས་དང་པོར་ས་སྐྱ་པཎ་ཆེན་རྡོ་རྗེ་འཆང་བདག་མེད་མ། འབུར་བ་བ་སོགས་ས་སྐྱའི་ལམ་འབྲས་བརྒྱུད་པ། གཉིས་པར་ས་བཟང་པཎ་ཆེན། འཁོར་ཆེན་བླ་བརྒྱུད། བུ་སྟོན་རིན་པོ་ཆེ། ལོ་ཆེན་ཤཱཀྱ་བཟང་པོ། སྣ་ཚོགས་ཡུམ། གསུམ་པར་དུས་འཁོར་ནས་གསུངས་པའི་ཡུམ་16། ཕྲེང་བ་བཞི་པར་གཤིན་རྗེ་གདོང་དྲུག་རིགས་ལྔ། འཇིགས་བྱེད་ཞལ་གསུམ་སོགས་རིགས་ལྔ། གཤེད་དམར་རིགས་ལྔ། འཁོར་ཆེན་རིགས་ལྔ། ལྔ་པར་མྱུར་བའི་ལུགས་ཀྱི་སྒྲོལ་མ་21། དྲུག་པར་ཕྱག་རྡོར་གཏུམ་པོ་མི་གཡོ་བ་རིགས་གཉིས། རྡོ་རྗེ་རྣལ་འབྱོར་རིགས་གཉིས། རིག་མ་16། སྒོའི་སྟེང་ངོས་སུ་དུས་འཁོར་ཐུབ་དབང་ཆོས་རྒྱལ་བདུན། རིགས་ལྡན་25། སྲས་ཚངས་དབང་དང་ལྷ་དབང་། ཚངས་དབང་སྲས་འོད་སྲུང་། དུས་ཞབས་པ་ཆེ་ཆུང་། ཁ་ཆེ་གདམས་མགོན། འབྲོ་ལོ་ཙཱ་བ་སོགས་དུས་འཁོར་བླ་བརྒྱུད། སྒོ་ཆེན་གཡས་ལོགས་སུ་འཁོར་ལོ་སྡོམ་པ་རིགས་ལྔ། མགོན་པོ་ཕྱག་བཞི་པ་དང་དེའི་བླ་བརྒྱུད། སྒོའི་གཡོན་ཕྱོགས་སུ་ཀྱེ་རྡོར་རིགས་ལྔ། བདག་མེད་མ། ཀུ་རུ་ཀུ་ལེ། ཡང་ཀྱེ་རྡོར་རིགས་ཁ་ཤས། གུར་མགོན། ལྷ་མགོན་12། ཁྱུང་ཆེན་སྔོན་པོ་སོགས་ཡབ་ཀྱི་ཕོ་ཉ། རིན་བྲལ་སྡེ་བཞི་སོགས་ཡུམ་གྱི་སྤྲུལ་པའི་ཕོ་ཉ། དེ་ཉིད་ཀྱི་བླ་བརྒྱུད། ཕྱིའི་ཤར་གྱི་བྱ་འདབ་འོག་མར་འོད་དཔག་མེད་ཀྱི་སྐུ་12། ཕྱོགས་གཞན་གསུམ་ལ་བྱང་ཆུབ་ཆེན་པོའི་མཆོད་རྟེན་ཞེ་དགུ། ལྷ་ཁང་ལ་རྙིང་སྐྱོན་ཆེ་ཞིང་སྔོན་ནས་ཡོད་པར་བཤད་པར་ཆོས་རྗེ་ཡབ་སྲས་ཀྱི་སྐུ་དུས་ཡུམ་བྱོན་པ་ལོགས་བྲིས་ལྷ་སྐུ་འགའ་ཞིག་གིས་ཤེས་ནུས་སོ། ཡི་དམ་བསྟན་སྲུང་དུ་མའི་རྨང་གི་སྣ་ཚོགས་བཞུགས་པའི་ལྷ་ཁང་གསར་བ་འགའ་ཞིག་སྣང་། ད་མིང་13པ་བན་ལི་རྒྱལ་པོའི་དུས་རྡོ་རིང་བཙུགས་པ་དང་རབ་བྱུང་14པའི་མེ་ཕག་བར་ལོ་210ལྷག་སོང་། དེའི་སྟེང་དུ་དོ་དགོང་29པ་ས་བྱ་ཡན་གྱི་བགྲང་བྱ་23བསྣན་པས་ལོ་233ལྷག་ཙམ་ཡིན་ཟེར་གོ་གི། ད་འདི་རྩོམ་དུས་ཐད་སོ། ད་འདི་བཞེངས་ནས་ལོ་233ན་འདྲ་ཟིག་འགོར་སོང་ཟིག་ཟེར་གོ། རྡོ་རིང་དེར་ཀརྨ་སྤྲུལ་སྐུའི་རྒྱལ་མཚན། ཀརྨ་པ་སྤྲུལ་སྐུ་རྒྱལ་མཚན་འདི་འཁྲུངས་ས། ཤིན་ཏུ་དབུས་ཀརྨར་བཞུགས། ཨ་བརྟན་རྒྱལ་པོ་ཨུར་ཏི་སི་བེ་ཏི་སོགས་ཀྱིས་གདན་དྲངས། ཨུར་ཏི་ཐུ་མེད་ཁ་ཆེན་ཆུ་དཀར་ཁ་ཁ་སོགས་ཀྱི་རྒྱལ་བློན་འབངས་ཀྱིས་ཆོས་ལ་བཅུག། ཐོགས་པ་མེད་པའི་རྭ་སྤྲུལ་མདུད་པ་བརྒྱབ། རག་ཆ་སྲིན་པོ་བདེ་བ་ལ་བཀོད། ཅུང་ལོན་ནས་ལྷ་ཁང་བཀའ་འགྱུར་མང་བོ་བཞེངས། ཤར་ཧོར་རྒྱལ་གྱི་དམག་པོ་ཆེ་ནུབ་ཕྱོགས་སུ་སོང་ནས་རྒྱལ་མཁར་ཆེན་མོ་བླངས། དམག་དཔོན་མང་བོ་དང་དམག་མི་འབུམ་ཕྲག་གིས་ཆང་ཕེ་ཞེས་པའི་རྒྱ་དམག་ཁྲི་ཕྲག་མང་བོ་དེར་སླེབས། ལོ་ཟླ་མང་བོར་ཐག་མ་ཆོད་པར་ཀརྨའི་བླ་གྲྭ་300ཙམ་བྱོན་ནས་རྒྱ་བོད་ཧོར་གསུམ་གྱི་གཞུང་ལ་ནོར་རྫས་གྲངས་མེད་པ་བྱིན། རྒྱ་དང་སོག་པོ་དམག་ཆེན་རང་ཡུལ་དུ་སླེབས། སེམས་ཅན་མང་བོའི་སྲོག་བླུས། སྟག་ལོ་འདི་གའི་མཆོད་རྟེན་རྣམས་ཞིག་གསོ་མཛད། ཀརྨའི་སྐུ་གདུང་བཞུགས་པའི་ལྷ་ཁང་མཆོད་རྟེན་ལ་གང་གིས་གནོད་པ་བྱས་ན་རྒྱལ་པོའི་ཁྲིམས་ཀྱི་ཆད་པ་གཅོད་པ་འབྱུང་ཡང་། ས་བོན་གྱི་གདུང་རྟེན་ལ་དགོས་དབང་གིས་དེ་ལྟར་ནག་བཏགས་པ་མིན་པ་ཀརྨ་སྐུ་ཕྲེང་གང་གི་ཡང་སྐུ་གདུང་ངོས་འཛིན་མི་འདུག་ཅེས་སྟག་ལུང་བས་བཤད་ཟེར། འོ་སྤྱིར་གི་དེ་ན་ཀརྨ་པ་ཟིག་གི་སྐུ་གདུང་ཡིན། དེ་མོ་གི་ད་གི་ཅིག་བྱིན་ཅན་ཟིག་ཟེར་བཤད་དོ་གི། དེ་ར་ཀརྨ་པ་སྐུ་ཕྲེང་གང་གི་སྐུ་གདུང་ཡིན་ན་ར་ངོས་འཛིན་གྱི་མེད་གི་ཟེར། སྟག་ལུང་བའི་དཀར་ཆག་ན་དེ་བཤད་དོ་གི་ཟེར་གོ། འདིའི་ལྷོ་ན་དུང་རི་སའི་ལྷ་ཁང་། དེར་ཐུབ་དབང་དང་སྨན་བླ་འོད་དཔག་མེད་ཉེ་སྲས་སྤྱན་རས་གཟིགས་འཇིགས་བྱེད་མགོན་ཆོས་ལྷ་རྣམས། འདིའི་མགོན་པོ་རང་བྱོན་དུ་གྲགས། དཔུང་ཡང་ཁྲོན་གྱི་ས་ནས་ པ་གཞན་ཞིག་གི་རྔ་ལྗོངས་ཀྱི་སྒྲ་ཐོས་པས་ངོ་མཚར་སྐྱེས་ནས་ལྷ་ཁང་ལ་སྲི་ཞུ་བགྱི་བའི་ངག་རྒྱུན་སྣང་། དེ་ག་ད་མཁར་དང་སྤྲུལ་པ་དེའི་བར་ན། ཏ་ཧོ་ཡེ་ཟེར་བའི་གསེར་ཟངས་ཀྱི་ཐུབ་སྐུ་མི་ཚད་ཙམ་བཞུགས་པའི་ལྷ་ཁང་ཏ་མང་ཡོང་ལོའི་དུས་ཟུང་འཇུག་ཕུལ། དེའི་རྒྱལ་རབས་མཐའ་མ་ཁྲི་འབྲིང་ལོ་16པའི་ལོ་ངན་ཞིག་ལ་རྒྱ་སྤྲང་མང་བོའི་སྐུ་གཟུགས་ཕྱི་རོལ་དུ་བཏོན། དཔྲལ་བར་རིན་པོ་ཆེ་ཡེ་མིན་ཏྲི་འོད་འཚེར་བ་ཞིག་ཡོད་པ་མཚོན་བརྒྱབ་ནས་ལེན་གྲབས་བྱས་པས་ཞལ་ནས་སྒྲ་དྲངས། མེ་སྟག་ལྟ་བུའི་འོད་བྱུང་། མཚོན་རྒྱག་མཁན་བརྒྱལ་ནས་ཁྲག་སྐྱུག་ཕྱི་ཉིན་ནས་སྐུ་བརྙན་སྦས། ལོ་ངན་ཟུར་གྱིས་རང་གནས་སུ་བཞུགས་ཏེ་མཆོད་བྱས་རྗེས་དཀར་ཆག་ལས་བྱུང་། ཆོས་རྗེ་ས་པཎ་གྱི་ལུགས་སྐུ། རྒྱ་ཞང་གི་གནས་བཅུ། སྡེ་བཞིའི་དབུས་སུ་ལིའང་ཀྲུའུ་མཁར། དེའི་ནང་ཆིན་ཡིན་སི་ཟེར་བའི་མཆོད་རྟེན་ཁང་བརྩེགས་13ཅན། ཏེ་ཡིན་སི་གྲགས་པ་དེ་མཚུངས་གཞན་འཇིམ་སྐུ་ཁ་ཤས་ཡོད་པའི་ལྷ་ཁང་། དེ་དང་ཉེ་བར་མཚོ་ཆུང་གཉིས། དེ་དང་འདབས་འབྲེལ་བར་ཁང་མིག་ཁ་ཤས་འཕྲེང་བསྒྲིགས་པའི་ནང་ཐུབ་པ་མྱང་འདས་དང་དུས་གསུམ་སངས་རྒྱས་བཀའ་འགྱུར། རྒྱ་ཡིག་པོ་ཏི་མང་བོ། རིན་པོ་ཆེ་སྣ་ཚོགས་ཞིབ་ཏུ་ལུགས་སུ་བྱས་པའི་ཅུང་ཆེན་པོ། ཧོ་ཇ་སའི་ཕྱི་སྐོར་ན་དུས་གསུམ་སངས་རྒྱས་ལྷ་ཁང་གཉིས། མགོན་ཁང་རྡོ་རྗེ་འཆང་འཇམ་དབྱངས་ཚེ་དཔག་མེད་བཀའ་འགྱུར་ཚར་གཉིས། བན་ཀོ་སིར་རྣམ་སྣང་དུས་གསུམ་སངས་རྒྱས་སའི་སྙིང་བོ་གཟུངས་གྲྭ་ལྔ། སྨན་བླ་གནས་བཅུ་རྣམ་སྲས་བཅས་ཀྱི་སྐུ། དོང་ཕུ་སིར་ཐུབ་དབང་རྡོ་རྗེ་འཆང་གི་ལྷ་ཁང་། བན་མོ་སིར་སྟོན་པའི་སྐུ། ཤི་ཕོ་སིར་དུས་གསུམ་སངས་རྒྱས། ནུབ་སྒོའི་ཕྱི་ངོས་སུ་རྒྱ་གར་ཕ་དམ་པ་རང་བྱོན་དུས་གསུམ་སངས་རྒྱས་ཚངས་པ་གསུང་བྱོན། གོང་གི་བན་ཀོ་སི་ནས་འདིའི་བར་སྟག་ལུང་བའི་དཀར་ཆག་ཏུ་མི་འདུག་ཅིང་གཞན་ནས་འབྱུང་བས་བྲིས། ཤར་སྒོའི་ཕྱི་ན་གསེར་ཟངས་ཀྱི་སྒྲོན་སྐུ་རང་བྱོན། ལྷོ་སྒོའི་ཕྱི་ན་ས་ལོ་ཁྲི་ཟེར་བའི་ལྷ་ཁང་དུ་འཇིགས་བྱེད་ཞབས་ཕྱག་ཡོངས་རྫོགས། རྒྱ་བན་ཁ་ཤས་ཀྱིས་སྡོད་ནས་བྱང་སྒོའི་ནང་ཏོ་ཐ་སིར་ཀ་མ་ལ་ཤཱི་ལའི་མཆོད་རྟེན་དུ་གྲགས་པ་ཡོད་ཟེར། ཀ་མ་ལ་ཤཱི་ཟེར་གོ་ནོ་འདི། ཀ་མ་ལ་ཤཱི་ཟེར་གོ་ནོ་འདི་ཨ་ཆུ་ད་གི་འདི་རེད། ཅུ་མོ་ལོ་ཧྲིན་ཟེར་གོ་ནོ་དེ་རེད། རྒྱ་ཡིག་གི་སྟེང་གི་ཅུ་མོ་ལོ་ཧྲིན་ཟེར། རྡོ་རྗེ་གཅོད་པ་རྒྱ་ཡིག་ག་བསྒྱུར་ནོ། ཡིན་རྒྱུ་ད་གི་ཤིན་ཅང་གི་ས་ཆ་གི་མྱི་ཟིག་ག་རྫ་ནས་ད་རྒྱ་གར་དེ་ནས་བཟུང་ལོ་ཙཱ་བ་ཆེན་པོ་ཡིན་ནི། རྒྱ་གི་ལོ་ཙཱ་བ་ཆེན་པོ་ཡིན་ནི་འདི་ཡིན་རྒྱུ་བརྟེན། ད་གི་འདི་ཨ་ཆུ་རབ་བྱུང་བ་ཡིན་གི་མེད་ཁ་རེད། ཨོ་དེ་མོ་ཟིག་རེད། ད་གི་འདི་ཧོན་ད་ད་གི་ལྕགས་ཆེ་ནི་རེད། རྒྱ་གི་སྟེང་རྒྱ་ནག་ཆོས་འབྱུང་ད་འདི་ན་ར་ཡོད་ནི་རེད། ད་གི་འདི་ཨ་ཆུ་ད་གི་འདིའི་སྐུ་གདུང་གི་མཆོད་རྟེན་ཡིན་དུ་ཟེར་གོ་གི། ད་འདི་ན་ཀ་མ་ལི་ཤི་ཟེར་ཡོད་ཀ། ཀ་མ་ལི་ཤི། ཅུ་མོ་ལོ་ཧྲིན་རེད་ཡིན་རྒྱུ་དེ་རེད། ཨ་ཆུ་ད་གི་རྒྱ་ནག་ཆོས་འབྱུང་ན་འདི་གཞོན་ནུའི་སྲོག་ཟེར། ཀུ་མ་ར་ཤི་ར་ཟེར། ལོ་ཆེན་གཞོན་ནུའི་སྲོག་ཟེར་དེ་ཡི་བསྒྱུར་བ་ནི་དེ་མོ་ཟིག་རེད། འདི་དེང་སང་ཡོད་གི། འདི་མཇལ་རྒྱུ་ཡོད་གི། ཀ་མ་ལི་ཤི་མཆོད་རྟེན་དུ་གྲགས་པ་ཡོད་ཟེར། དེ་གདུང་རྟེན་ཡིན་ཟེར། དེ་གི་འདི་འགའ་ཞིག་གི་ཀརྨ་པཀ་ཤིའི་གདུང་རྟེན་དང་། ཡང་ཀ་མ་ལ་ཤཱི་ལ་འདིར་ཕེབས་པའི་རྗེ་ཤན་པ་མི་བཞིས་མཁའ་མ་ཉིད་ནས་བགྲངས་པའི་སྐུ་གདུང་མཆོད་རྟེན་དུ་བཞེངས་མཁན་སྣང་ཟེར་ནི་རེད། ད་འདི་བཞེངས་མཁན་ཟེར་ནི་མ་རེད། ཨ་ཀོ་ག་བཞེངས་མཁན་ཟེར་ནི་རེད། ད་འདི་ནོར་སོང་ནི་རེད། ད་འདི་ནོར་སོང་ནི་རེད་མ་གཏོགས། ཨ་ཆུ་ཀ་མ་ལ་ཤཱི་ལ་ད་ཐོག་ཐུག་ནི་མ་རེད། ཀ་མ་ལ་ཤཱི་ལ་ཞིག་ད་ངང་གི་ཁྲི་སྲོང་ལྡེ་བཙན་གི་རིང་གི་ཀ་མ་ལ་ཤཱི་ལ་དེ་ཡོད་ཀ། ཨ་ཆུ་ད་གི་ང་ན་ཧ་ཤང་མ་ཧཱ་ཡ་ན་ད་ད་གི་མི་འཆམ་འཇོག་དེ་ཡོད་གོ་གི། ད་ད་ཐོག་ཐུག་གོ་ནི་མ་རེད། འདི་ཀུ་མ་ར་ཤི་ར་ཟེར་ཡིན་རྒྱུ་ད་གི་ཅུ་མོ་ལོ་ཧྲིན་ཟེར་རྒྱ་ཡིག་གི་སྟེང་ན་དེ་ཡོད་རྒྱུ་དེ་རེད། དེ་ལི་ཡུལ་ར་འཁྲུངས་ནི་རེད། ལི་ཡུལ་གི་རྒྱལ་པོ་ཟིག་གི་སྲས་ར་འཁྲུངས། རྫ་ནས་དེ་ཡི་ད་གི་འདི་ཡིན་ནི་དེ་མོ་ཟིག་རེད། ད་འདི་ག་རེད། ད་ར་འདི་ཤི་ཡང་གི་དེ་ན་ཡང་ད་གི་འདི་ང་ན་ཆུ་ད་དག་སྣང་ས་ཡིན་ཟེར་དེ་དགོན་པ་ཟིག་ཡོད་ནི་རེད་ཡ། ད་དེ་ཚོ་ཐང་སི་ཟེར་ན་ན་དེ་མོ་ཟིག་ཡོད་ནི་རེད་ཡ། དེ་ནང་ན་ད་གི་འདི་ཞྭ་ད་དེ་ར་ཡོད་ཟེར་གྱི་དེ་མོ་བྱ་རྒྱུ་ཟིག་ཡོད་ནི་རེད། དེ་མོ་ཟིག་ཡོད་ནི་རེད། ད་གི་ཀརྨ་པཀ་ཤི་80པ་ཆུ་ལུག་ལ་མཚུར་ཕུ་ནས་གཤེགས་ནས་གདུང་རུས་དང་ལྷ་སྐུ་རིང་བསྲེལ་ཐུགས་ལྗགས་སྤྱན་གསུམ་ཕེབས་པ་རང་གི་གདན་ས་གོང་འོག་ཏུ་བཞུགས། དེའི་སྤྲུལ་སྐུ་ཀརྨ་རང་བྱུང་རྡོ་རྗེ་ཤིང་སྤྲེལ་ལ། ད་ཀརྨ་པ་གི་རྒྱུ་མཚན་ཟིག་བཤད་གོ་གི། ཧོར་ཡུལ་དུ་ལན་གཉིས་ཕེབས། རྗེས་མའི་སྐབས་ལྔ་དྲུག་པ་ས་ཡོས་ལ་ཧོར་རྒྱལ་པོའི་ཕོ་བྲང་དུ་གཤེགས། གདུང་རུས་ཁ་ཤས་གདན་སར་གདན་དྲངས། ཁ་ཤས་ནང་བཞུགས་སུ་ཕུལ་བའི་གདུང་རྟེན་ཁང་བརྩེགས་ལྕགས་ཡབ་ལྟ་བུ། དུ་ཆུ་བཞེངས་པ་འདི་ལ་དགོས་མཚན་ཀྱང་ཧོར་རྣམས་ཆོས་རྗེ་འདི་བར་སྔ་མའི་མཚན་ཅན་ཕོད་པ་ཟུར་སྙམ་ནས། ཀརྨ་ལི་ཤི་གྲགས་ཟེར། ད་ལྟ་འདི་ཡོད་གི། ད་འདི་ཨ་ཆུ་ཀརྨ་པ་ར་ཐོབ་མི་ཐུབ་གི། དེ་ག་ད་ཆི་ཟིག་རེད་ཟེར་གྱི་ན་ཀརྨ་ལ་ཤཱི་ལ་ར་ཐོབ་མི་ཐུབ་གི། འདི་ཧར་འདི་གྱི་ན་ཀུ་མ་ར་ཤི་ར་ཟེར་གོ་ནོ་ལོ་ཆེན་གཞོན་ནུའི་སྲོག་ཟེར་རྒྱུ་དེ་རེད་ད། སྒོ་ཁྱིམ་གྱི་ནང་ཉན་དུ་སྐུ་ཤ་ཧྲ་པ་སོགས་རྗེ་རང་བྱུང་བའི་འདྲ་སྐུ་ཡིན་ཞེས་དཀར་ཆག་རྣམ་དག་མེ་ལོང་ལས་བཤད། མཁར་འདི་ནས་ཐང་ཆེན་བར་མ་ཆད་པར་ནུབ་སྟོད་རྒྱ་ནག་ཇུན་གར་ཀླ་ཀློ་སོགས་རྒྱ་ནག་གི་ཆབ་འོག་ཡིན་པ་དང་མ་ཡིན་པའི་ཡུལ་གྲུ་དུ་མ་བརྒལ་ནས་རྒྱ་གར་བྱང་སྟོད་ལ་འབྲེལ་བར་སྣང་། ད་ལིའང་ཀྲོའུ་ནས་ནུབ་བྱང་ཉིན་ལམ་དྲུག་བདུན་མཚམས་ཀྱི་སར་ཀན་ཀྲུའུ་མཁར། དེའི་ཁྲི་སྐོར་13གྱི་ནང་ལ་དབང་བ་བློན་གོང་མའི་བློན་ཆེན། ཀན་ཀྲུའུ་ཐེ་ཏུའུ་ཞིག་གིས་རྒྱལ་བ་བསོད་ནམས་རྒྱ་མཚོ་གདན་དྲངས། རྒྱལ་བའི་ལུང་གི་དམག་ཁྲི་ཕྲག་13ཙམ་གྱིས་མ་ཐི་སི་ནས་བསུས་ཟེར། མ་ཐི་སི་ཟེར་གོ་ནོ་འདི་ཨ་ཆུ་བོ་ད་གི་སུ་ནན་གི་ས་ཆ་གི་དགོན་པ་དེ་རེད། གནས་འདི་རྒྱལ་པོ་ལྕགས་འབར་གྱི་སྲས་བློ་གྲོས་འཕེལ་གྱིས་ཡེ་ཤེས་ཀྱི་རལ་གྲིས་ཀླུ་བདུད་བཏུལ་བའི་གནས་སུ་ངོས་འཛིན་ཟེར་གོ་གི། མ་ཐི་སི། ང་ཆོ་ཆོ་དེ་ཉི་མ་ར་བཤད་ནོ་དེ་རེད། འདི་མཆོད་རྟེན་འདི་དེང་སང་ཡོད་གི། ད་མ་ཐི་སི་འགྱོ་རྒྱུ་ཟིག་གི། ཨ་ཆུ་བོ་འདི་སྒོ་ཁྱིམ་གི་ནང་ནས་ཧ་ར་ལྟ་རྒྱུ་ཟིག་གི། འདི་རལ་གྲི་འདི་རིག་ན་ཤེས་རབ་འཕེལ་ར་ཟེར་རྒྱུ། དེ་མོ་གི་ཀླུ་བདུད་འདུལ་བྱེད་གི་རལ་གྲི་འདི་དེང་སང་ར་ཡོད་ནི། འོ་དེ་མོ་རེད། འདི་ལྟ་ས་ཡོད་གི། རྒྱལ་བོ་བློ་གྲོས་འཕེལ་གི་རྣམ་ཐར་འདི་བཀའ་གདམས་གླེགས་བམ་ན་ཡོད་ནི་རེད། ད་དེ་རེད། ཆུ་བོ་དེབ་དེ་ཚིག་གི་ཐད་ན་ཡོད་ནི། ཐང་དཀྱིལ་དུ་ཕ་བོང་ཤོ་འདྲ་བ། ཀ་བཞིའི་ཚོད་ཀྱིས་འགྲམ་ནས་དྲང་སྲོང་གོས་སྔོན་གྱོན་པ་ཞིག་གིས་ཚེར་ཕོར་གང་ཕུལ་བ་ཀུན་གྱིས་མཐོང་། ཚེ་ལ་དབང་བའི་རིག་འཛིན་ཞིག་ཡིན་གསུངས། ཕོ་བྲང་ནང་དུ་ཉིན་ཕེབས་ཉིན་དམག་དཔོན་གྱི་གཡོག་རྣམས་ཀྱིས་ཆིབས་སེང་གེར་མཐོང་། སྤོས་ཕུལ་བའི་དུད་པ་ལ་མུན་པ་སེལ་བའི་ཉི་ཟླ་ཤར། ལྷའི་བུ་ཞེས་པ་རྒྱ་ཡིག་ལ་གསལ་བ་བྱུང་། དམག་དཔོན་གྱིས་སྐྱེ་བ་གསུམ་ཙམ་གསལ་བར་དྲན། སྙིང་པོ་དོན་གསུམ་གྱི་ཟབ་ཆོས་གནང་། ཁྲོམ་ལ་བླ་མ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་ལོ་ཙཱ་བས་རྒྱ་ནག་ཡུ་གུར་སོག་པོ་རྣམས་ཀྱི་ཡུལ་སྐད་དུ་བསྒྱུར། འདིའི་ཡུ་གུར་ཡུ་གུར་ཟེར་གོ་ནོ་འདི་ཨ་ཆོ་གི་ད་གི་ཤིན་ཅང་གི་ཡུ་གུར་ཅང་པོ་མ་རེད་གོ་ག། ཡུ་གུར་ཚུ་ཟེར་གྱི་བཟོ་ག། ཨོ་སུ་ནན་གི་དེ་རེད། དེའི་ཡུ་གུར་རེད། འདི་ནི་བཤད་གོ་རྒྱུ་དེ་དེ་རེད། འདི་ད་རུང་དེ་སུ་ནན་ས་ཆ་ན་ཡོད་ནི་བོད་ཆ་བོ་ཡུ་གུར་རེད་ན་ཅི་ཟེར་གི། ད་ཁིར་ཆ་བོ་ཀ་གི་དེ་རིགས་ཡུ་གུར་རེད་ནི་རེད་ཟེར་གྱི། དེ་མི་ཁིར་ཆ་བོ་གོ་ག་ཡུ་གུར་ཟེར་གི། ཡིན་རྒྱུ་ཡུ་གུར་ཚུ་རེད། ཡུ་གུར་ཚུ་ཡ་བོད་གི་ཡུ་གུར་ཟེར་གི། ཨོ་དེ་རེད། ང་ན་ཨ་ཆོ་ད་གི་འདི་སློབ་གྲྭ་ཁ་ཁ་མ་ཡི་གོང་ང་སློབ་གྲྭ་གཅིག་གི་ནང་ན་ཡུ་གུར་གི་རིགས་གི་དགེ་རྒན་ཟིག་ཡོད་མོ་ཡོད་ད། ཨོ་ཡ་ཨ་ཆོ་ད་རེད། ད་ད་བར་ཞིག་ད་ཡུ་གུར་ཟིག་ཡིན་རྒྱུ་དེ་རེད། རྒྱལ་བ་བསོད་ནམས་རྒྱ་མཚོ་དེ་ཡི་ཕེབས་དུས་ཐལ་སོ་ཟེར་གོ། ད་ཐེངས་མངའ་འོག་གི་བཙོན་རྣམས་བཏོན། བཙོན་གསར་100ཙམ་རབ་ཏུ་བྱུང་། དམག་དཔོན་གྱིས་སྤོས་སྦར་བས་རྗེ་འདི་ཉིད་རྒྱལ་བ་རྒྱ་མཚོའི་འཕྲིན་ལས་པ་ཡིན་ཞེས་སྤོས་ཐལ་ལ་རྒྱ་ནག་གི་ཡི་གེ་གཟུགས་སུ་བྱུང་། ཆ་གར་གྱི་རྒྱལ་རྒྱུད་ཀྱིས་གཙོས་པའི་དཔུང་ཁྲི་ཕྲག་ཙམ་གྱིས་རྒྱ་ནག་གི་ལྕགས་རི་ཕྱི་མའི་ནང་དུ་ཤོར་བས་ཐམས་ཅད་འཇིགས་ཤིང་སྐྲག་པ་ཉིད་ཀྱིས་རྒྱུ་དངོས་ཀྱིས་ཚིམ་པར་བྱས་ཏེ་རང་ཡུལ་དུ་བཏང་། མཁར་ནང་དུ་ཐུབ་པ་མྱང་འདས་ཀྱི་སྐུ་རྒྱན་ཆེ་བ་མཛད། ད་འདི་དེང་སང་དེ་ཆུ་བོ་མི་ཉག་གི་དགོན་པ་ཟིག་ཡིན་ཟེར་རྒྱུ་ནང་ན། སངས་རྒྱས་མྱ་ངན་ལས་འདས་པའི་ཤིང་གི་ཟིག་ཆེ་ཟིག་ཡོད་གི་མོ་རེད། ད་ཁྱོད་ཚང་མས་ད་གི་མཇལ་རྒྱུ་ཡོད་ནོ་དེ་རེད། ཨ་ཆོ་དེང་སང་གི་ཀྲང་ཡེ་གི་དེ་ན་ཡོད་ནོ་དེ་རེད། ཕྱི་རོལ་བྱེ་མའི་བསྐལ་པ་ལ་ས་བོན་གྱི་ཕྱག་རྗེས་དང་རྡོ་ལ་ཞབས་རྗེས་འབུར་དོད། འདི་ནས་ཉིན་ལམ་ཙམ་ན་གཡས་སྒྲོལ་མ་རང་བྱོན་ནང་བཞུགས་སུ་ཕུལ་བའི་སྒྲོལ་མ་དང་རྟ་མགྲིན་རང་བྱོན་བཞུགས་པའི་ལྷ་ཁང་ངོ་མཚར་ཅན། ཀླུ་བདུད་བཏུལ་བའི་མགོ་ལུས་རྣམ་པའི་གནས་དང་། ཡེ་ཤེས་རལ་གྲི་ནང་སུ་བཞུགས་པའི་མཆོད་རྟེན་མཛེས། ད་འདི་ཡོད་ནི་རེད། དེང་སང་ར་དེ་ཨ་ཆོ་ད་གི་མ་ཐི་སི་སོང་ཙིག་གི་མང་ཆེ་བ་བྲག་ཁུང་རེད་མོ་རེད། བྲག་གི་ངོ་གི་ས་ཁུང་རེད། དེ་ཡི་ཡ་ར་དེ་མཇལ་རེ་དེ་ཡི་འཇོ་རྒྱུ་ཟིག་གི་འདི་སྒྲོལ་མ་བྱིན་ཅན་པོ་འདི་ར་ཡོད་ཟེར་གོ་ནི་རེད། དེ་གི་འདི་རལ་གྲི་འདི་ར་ད་གི་འདི་རྗེས་ཡོད་གི། འདི་ངོས་འཛིན་རྗེས་ཡོད་གི། བྲག་ངོས་སུ་ལྷ་ཁང་25། བྲག་ལ་བརྐོས་པའི་ལྷ་སྐུ་ཁ་ཤས། ལྷ་ཁང་གསར་བ་གཉིས། འདུ་ཁང་བཅས་པ་མི་ཉག་རྒྱལ་པོའི་མཆོད་སྡོང་སུ་གྲགས་པའི་བྲག་རི་ཆེན་པོའི་མདུན་ངོས་རྩིག་པ་ལ་ཞལ་བ་བརྒྱབ་པ་ལྟ་བུར་ཡོད་ཟེར། ད་ངོ་མ་ཧར་ཆེ་དེ་མོ་ཟིག་རེད། ཕྱི་སོང་ནས་ལྟ་རྒྱུ་ན་རྩིག་པའི་ངོ་ཧ་ར་འདམ་འགའ་ཡི་བཏང་ནི་འདྲ་དེ་མོ་ཟིག་རེད་ཨ། ནང་ང་སོང་ན་ཡ་ར་མཇལ་རེ་སོང་ན་ད་ཅིག་འདམ་འདམ་ཟིག་ར་མིན་ནི་བྲག་རྡོ་གི་རྣམ་པ་ཅན་གི་ཨ་དེ་མོ་ཡོད་ནོ་དེ་རེད། ད་འདི་ཡིན་རྒྱུ་ད་གི་མི་ཉག་རྒྱལ་པོའི་ངོ་ན་མཆོད་རྟེན་ཡིན་དུ་ཟེར་གོ། གཡས་ཟུར་སུ་བྲག་ལ་གེ་སར་རྟ་རྨིག་གི་རྗེས་ཡོད་པའི་མ་ཐི་སམ། བོད་དགོན་དགའ་ལྡན་དམ་ཆོས་གླིང་ནི་ཁྱུང་ཚ་དགེ་བཤེས་རབ་བརྟན་གྱིས་བཏབ་ཟེར་གོ། ད་གཡས་ཟུར་ན་དེ་རེད། གེ་སར་གི་རྟ་རྨིག་གི་རྗེས་ཡོད། དེ་གི་མ་ཐི་སི་ཟེར་ནི་ཟེར། མ་ཐི་ཟེར་གོ་ནོ་རྒྱ་སྐད་ཡིན་ཟེར་གོ། ལ་ལ་གི་འདི་རྒྱ་སྐད་མིན། ངི་ན་ད་མ་གི་དབྱིབས་གི་ཐི་ཟིག་ད་དེ་ན་ཡོད་ནི་ད། ཆུ་ཡི་གེ་མ་གི་མ་ཐིལ་མ་ཐིལ་དགོན་པ་ཟེར། ཨ་ད་ཟེར་གོ་ནི་ར་ཡོད། འདི་ར་ད་ཡིན་རྒྱུ་ད་མ་ཐི་སི་ཡིན་ཁན་འདྲ་ཟིག་རེད་གོ་ག། ཨ་དེ་མོ་ཟིག་རེད། དེ་བཤད་ཚུལ་མང་གི། ད་ལ་ལ་གི་བོད་སྐད་ཡིན་ཟེར་གོ་གི། དེ་བཤད་ཚུལ་མང་ང་ཡོད་གོ་གི། དེ་དག་གོ་ཁྱུང་ཚ་དགེ་བཤེས་རབ་བརྟན་གྱིས་བཏབ་ཟིག་ཟེར་གོ་གི། དེ་སྤྲུལ་སྐུ་ངག་དབང་རྣམ་རྒྱལ་གྱིས་ཀྱང་འདིའི་བླ་མ་མཛད། ཚོགས་ཆེན་དང་རྒྱུད་པ་གྲྭ་ཚང་གཉིས་ཡོད། རྒྱ་དབང་ལ་ནང་སོ་དབོན་ཤེས་རབ་ཡོན་ཏན་གྱིས་གཙོས་ར་ཆུང་གཉིས་ཀྱིས་བརྒྱ་འབུལ་ཞུས། ད་ག་ད་འདི་ནང་སོ་གཉིས་ཀྱི་མྱིང་ང་ར་ཆུང་གཉིས་དུ་ཟེར་གོ་གི། ད་དེ་རེད། ཁྱུང་ཚ་ཅན་པོ་དེ་རེད། ད་ག་ད་ར་ཟེར་རྒྱུ་དེ་མོ་གི་ད་གི་རིགས་རྒྱུད་གཉིས་ཡོད། གདན་སར་མཁས་གྲུབ་དུ་མ་དང་སྡེ་དགེ་ཞབས་དྲུང་ངག་དབང་དགེ་ལེགས་རྒྱ་མཚོ། ལྷ་རམས་པ་ངག་དབང་ཤེས་རབ། འབྲིང་ཤོས་བཀའ་བརྒྱུད་དཔལ་ལྡན་ཚུལ་ཁྲིམས་རྣམས་རིམ་བཞུགས་ཀྱིས་རྗེས་སུ་ཐུའུ་བཀྭན་རིན་པོ་ཆེ་ཁྲིར་བཞུགས། སློབ་ཆུང་དུ་རྒྱུད་པའི་ཁྲི་བ་ཁྱུང་ནག་ཞབས་དྲུང་ངག་དབང་ཚུལ་ཁྲིམས་བསྐོས། སྐུ་ཚབ་ཏུ་གསེར་བྲག་སྤྲུལ་སྐུ་བློ་བཟང་ཐུབ་བསྟན་ཉི་མ་བརྟན་བཞུགས་མཛད། འདི་བ་གླིང་སྤྲུལ་ཕྱོགས་སུ་འཁྲུངས་པ་སྐྱེས་བུ་དམ་པ་མང་པོའི་ལུང་བསྟན་བཞིན་ཐུའུ་བཀྭན་མཆོག་གིས་བདག་གནང་སྟེ། ཁྲི་བཀའ་འགྱུར་བ་སྦྱིན་པ་རྒྱ་མཚོའི་སྐྱེ་བར་ངོས་བཟུང་ཡང་། འཇམ་མགོན་ཨ་མྱེས་སྤྱན་དྲངས་སོགས་ཀྱིས་དགོས་དབང་གིས་ཁྲི་ངག་དབང་དཔལ་བཟང་གི་སྤྲུལ་སྐུར་གསུངས། ལྕགས་སྟག་ལོ་བླ་བྲང་བཀྲ་ཤིས་འོད་འབར་གྱི་རྟེན་བརྟེན་པ་སྤྱན་དབྱེའི་ཆོ་ག་སྒྲུབ་པའི་དགའ་སྟོན་དང་འབྲེལ་བ་གོ་སར་བཏོན། ས་ཁྱི་ལོ་དབུས་སུ་ཕེབས་ཏེ་ཐུགས་གཉེར་གནང་། ད་ལྟ་སྐུ་ཕྲེང་རིམ་བྱོན་བཞུགས། འདུ་ཁང་གསར་སྐྲུན་དང་རབ་གནས་བདེ་ལམ་གྱི་ཁྲིད་སོགས་སྔ་གཞུག་ཏུ་ཆོ་ག་མང་དག་གནང་ཟེར། འདི་ད་ཆུ་དེང་སང་ད་གི་མ་ཐི་སི་འདི་དགོན་པ་འདི་ནང་ན་ཙི་གེ་ཟིག་རིག་གནས་པ་ཟིག་ག་ཡིན་རྒྱུ་སུ་ནན་གི་གཡང་ཆུང་ཟིག་ས་ས་ཆ། ཨོ་ད་གི་གྲྭ་བ་ཟིག་ག་འཇུ་བཀྲ་ད་གི་འདི་བཀྲ་ཤིས་བཟང་པོ་ཟེར་གྱི་ཟིག་ཨ་གོ་གི། ཨོ་ཨ་གི་ད་གི་སུ་ནན་བཀྲ་ཤིས་བཟང་པོ་ཟེར་གྱི་ཟིག་སུ་ནན་བཀྲ་ཤིས་བཟང་པོ་འདི་རྭ་རྒྱ་སོང་ཡིན་ཐབས་ཤེས་ནི་ཟེར། ཨ་ཆུ་འདི་རྭ་རྒྱ། ད་གི་ད་འདི་གཅིག་འདི་མཚམས་སྦྱོར་གནས་བཤད་དེ་མི་ར་ཙ་གི་ཙི་གི་བྲིས་ཡོད། ཨོ་དེ་མོ་ཟེར། ཨ་སུ་ད་གི་འདི་ཚ་གི་བོད་སྐད་འདི་ར་ཤེས་ནི་དེ་མོ་ཟེར། ད་ཁིར་ཀ་ཡུལ་གི་ཐོག་གི་ཡ་ར་བྲག་ཁུང་གི་ཐོག་ཚོགས་པ་འཇོག་རྒྱུ་ཟིག་གི་དེ་ན་སྒྲོལ་མ་རང་བྱོན་ཡོད་ཟེར་ས་བོ་དེའི་ནང་ན་ཡོད་ནི། ཨོ་དེ་ནི་ད་གི་དེ་རྒྱུ་མཚན་ད་ལྟ་ར་གསལ་བཤད་ཡེད་རྒྱུ་ཡོད་ནི། ཨོ་དེ་མོ་ཟེར། ད་ཡི་དོ་གི་ད་ག་ད། འདུ་ཁང་གསར་བ་ར་གསར་སྐྲུན་དང་བདེ་ལམ་གྱི་ཁྲིད་སོགས་སྔ་ཕྱིར་བཀའ་ཆོས་ཡང་མང་དུ་གནང་། ཨམ་བན་གྱིས་གོང་མར་འཕྲིན་བཅུག་སྟེ་པེན་ཅིག་སུ་རིའི་བཞི་བ་དང་ལྷོ་ཕྱོགས་དམག་ཐོག་ཏུ་ཕ་རོལ་པོའི་དམག་མང་བོ་ཆམ་ལ་ཕབ་པའི་སྐད་སྙན་གྱིས་ཞུ་ཤོག་ཕུལ་བ་དུས་མཚུངས་སུ་བྱུང་བས་གོང་ནས་ཐུགས་གཞན་དུ་བརྗེས་ཏེ་རྟེན་འབྲེལ་ལ་དགོངས། རྨད་བྱུང་རྒྱལ་བའི་གླིང་ཞེས་མཚན་སྩལ། འབྲིང་ཤོས་བླ་མ་བཀྲ་ཤིས་དཔལ་ལྡན། ལྷ་རམས་པ་ངག་དབང་ཤེས་རབ་སོགས་སྐྱེ་བརྒྱུད་བླ་བྲང་མཆོད་གཞིས་ནང་སྔོ་ཟ་རྒྱ་བཟི་ཕན་ཤོད་ཤིང་སྣོད་འབྲིང་ཤོད་ཆུང་བཞི་ཆུང་ཚ་ཆུང་ནག་ར་ཆུ་ར་རྒྱག་སོགས་ར་ཆུང་ཚོ་14འི་དཔོན་ཆེན་བཞི་དཔོན་ཆུང་10འི་མངའ་འབངས་སྟོད་ཆེ་ཟེར། ད་འདི་སྤྱིར་གི་འདི་སྡེ་བ་རུ་འགྲོ་འདི་མི་མང་ཟིག་ཡོད་གོ་གི། ད་མང་ཆེ་བ་ཕལ་ཆེར་ད་རྒྱ་འགྱུར་རེ་སོང་ནས་དེ་མོ་རེད། དེང་སང་མཚོན་རྒྱུ་འདྲ་ད་ཅིག་སྐད་ཆ་ར་ཕལ་ཆེར་ཤེས་མི་ཤེས་གི་ཚོད། འོ་དེ་མོ་ཡ་ཐུག་གོ་ནི། ཤེས་ན་ར་ཁར་ཁེར་འདྲེ་མི་ཅང་མི་ཤེས་ནི་ཅང་པོ་དེ་མོ་གི་ཚོད། ཡིན་འཇོག་ད་འདི་ཆི་ཟིག་རེད་ཟེར་གྱི་ན་ཁྱོད་ད་གི་བོད་རིགས་གི་ད་གི་འདི་ཡི་དོ་གི་མོ་རེད་ཨ། འོ་དེ་ཡི་ཡོད་གི་དེ་མོ་ཟིག་རེད། ད་མ་ཐི་དགོན་པའི་མཐའ་ན་བ་ནི་ཅང་པོ་དེ་རེད། གནས་སྐོར་བ་འགའ་ཞིག་བསྡད་པ་ལས་ཆགས་པའི་རྒྱལ་དགོན་དགའ་ལྡན་ཆོས་འཁོར་གླིང་མདུན་ངོས་ཀྱི་ལུང་བར་རྒྱལ་བུ་བློ་གྲོས་འཕེལ་གྱི་བླ་མ་ཨ་ཝ་དྷཱུ་ཏི་བ་གསུམ་གྱི་བཞུགས་གནས་སུ་གྲགས་པའི་སྟོད་སྨད་བར་གསུམ་གྱི་སྒྲུབ་སྡེ་ངོས་གཙང་བ་གསུམ་ཡོད་པའི་ཐུའུ་བཀྭན་གྱིས། མདོ་སྨད་བོད་ཡུལ་བྱང་གི་མཐའ་ར་ཆུང་ཞེས་བྱའི་ས་ཕྱོགས་འདིར། གནའ་དུས་བྱང་ཆུབ་སེམས་དཔའ་ཆེ་རྒྱལ་བུ་བློ་གྲོས་འཕེལ་ཞེས་པའི་ཀླུ་བདུད་སྡིག་པ་དུ་བའི་གནས་བསིལ་ཐང་བྱ་བ་ཡིན་འདི་སྟེ། བླ་མ་ཨ་ཝ་དྷཱུ་ཏི་བ་རྣམ་གསུམ་བཞུགས་པའི་ས་ཆ་ཡང་དགོན་པ་གོང་འོག་བར་གསུམ་གྱི་གནས་འདི་ཡིན་ཞེས་ཀུན་ལ་གྲགས་ཟེར། ད་འདི་ན་དགོན་པ་གོང་འོག་བར་གསུམ་ཡོད་ཟེར་གོ་གི། ད་ཧ་འདི་ཅི་ན་འདི་ཉི་མ་ཆ་ཚིག་གི་བདའ་དེ་དུ་མ་ཡི་ཡ་ད་གི་དགོན་པ་གོང་འོག་བར་གསུམ་མཇལ་མི་ཐུབ་ནི། ད་ཡོངས་གྲགས་གི་འཇོག་དགོས་རྒྱུ་ཆུ་མ་ཐི་སི་ཟིག་བྲག་ངོ་ན་ཡོད་རྒྱུ་ཕལ་ཆེར་དེ་ད་གི་མཇལ་དགོས་ནི་དེ་མོ་ཟིག་རེད། འདི་ན་ཐུའུ་བཀྭན་གི་སོང་ན་ར་ད་ཡོད་ནོ་རེད། བྲག་ལ་བརྐོས་པའི་མཆོད་རྟེན་དང་ལྷ་ཁང་ངོ་མཚར་ཅན་དུ་མའི་རི་ལུང་གང་བ་ལ་དཔག་ན་ཁྱད་འཕགས་གནས་སུ་ངེས་པ་བྱེད། ལྷག་པར་བྲག་ལ་བརྐོས་པ་ཡི་སྒྲུབ་ཁང་དབེན་གནས་ཉམས་དགའ་མང་། གནའ་དུས་སྒྲུབ་ལ་གཞོལ་བ་ཡི་སྐལ་ལྡན་མང་དུ་བྱུང་བར་ངེས། ཡུལ་འདིའི་འབྲོག་པའི་མི་རྣམས་ནི་དད་པ་ཆེ་ཞིང་གཡོ་སྒྱུ་ཆུང་། མཐའ་གཉིས་མ་ལོངས་འབྱོར་བ་ལྡན། འཐབ་རྩོད་མེད་པར་ཕན་ཚུན་མཐུན་ཞེས་གསུངས། འོ་དེ་མོ་ཟིག་རེད། ད་འདི་མ་ཐི་སི་དེ་མོ་ཟིག་རེད། དེང་སང་ད་གི་ད་ཡོད་རྒྱུ་ཡོད་གི། ཆུ་ད་གི་ཧར་འདི་རྒྱུ་ན་གཞན་ཡིན་ན་ཅིག་ཆུ་འཛིན་བྱང་ད་འདི་ར་ཉོ་དགོས་ནི། བོད་ཡིན་ན་འཛིན་བྱང་ར་ཉོ་མི་དགོས་ནི། རྒྱ་ནས་སོང་ན་ཆོག་ནི། དེ་མིན་འདི་ཡོད་གོ་གི། ང་ན་འདི་ཧིག་ན་ད་གི་འདི་ཟིག་ཡ་མཚན་བཟོ་ནི་རེད། ཆུ་ད་གི་ད་ཧར་འདི་རྒྱུ་ན་འབག་བཟོ་ཡི་བཏང་ནི། ད་ཏུན་ཧོང་ན་ཡོད་ནི་གི་ལྡེབས་རིས་ཟིག་ཆུ་ཧྥི་ཐན་ཟེར་གྱི་བཟོ་ག་ལྷ་མོ་གི་རེ་བོ་ག་ད་འབུར་བཟོ་ཡི་བཏང་ནི་དེ་མོ་བཟོ་ནི་རེད། འབུར་བཟོ་ཡི་བཏང་ནི་དེ་མོ་ཟིག་ཡོད་ནོ། ང་ན་དེ་ལྷ་ཁང་དེ་བདག་པོ་ཡོད་ནི་མ་རེད་ཟེར་གོ་གི། ད་ལྟ་ཡ་མཚན་གི་འཛམ་གླིང་ང་ལྕགས་ཅན་གི་དེ་མོ་ཟིག་ཡོད་གོ་གི། མཚོན་མདོག་ཅན་གི་དེ་མོ་གི་ལྷ་ཁང་ཟིག་ཡོད་ནོ། བྲག་ཁུང་ཟིག་དེ་མོ་ཟིག་ཡོད་ནོ། དེའི་ས་ཆ་གི་འབྲོག་པ་ད་དེ་ལོ་སར་གི་ཚེས་1་གི་ནང་དུ་ད་དེ་མོ་སོང་མཆོད་མེ་འབུལ་དེ་མོ་ཡེ་སི་དེ་མོ་ཟིག་ཡོད་ནི་རེད་ཟེར་གོ་གི། བར་ཟིག་ག་ཨ་ཆུ་བོ་འདི་གཅན་ཚ་ས་ཟིག་ཟེར་གོ་ནི་ན་དེ་མོ་ཟིག་གི་ཉོ་ཟིག་ཡོང་། དེའི་མགོ་བཅད་དེ་སོང་། མགོ་དེ་ཡི་ད་ས་གི་བྲིས། དེ་ཡི་བུད་སོང་གི། ཟ་ནི་དེ་དེ་བའི་ཁྱིམ་ཚང་སོང་བའི་ད་གི་ད་གོང་ཁུག་རྒྱུ་རེད་བསམ་ནས་ནར་ཟིག་ཡིན་རྒྱུ་རེད་བསམ་ནས་སོང་གི། དེ་ཡི་ད་གོང་ཁུག་རྒྱུ་རེད་བསམ་ནས་ད་གི་ཁྱེར་ཡི་བུད་སོང་ནོ། ཁྱིམ་ཚང་དུ་མཆོད་མེ་ཟིག་འཇོག་ནས་སོང་དུས་ཤི་བཏང་ནི་རེད་ཟེར་གོ། དེ་ནས་ད་ཡར་དུ་ཚིག་གི་ད་ཆུ་བོ་ད་གི་ཤིང་ད་དེ་བཤད། རྫོང་ད་དེ་བཤད་དེ་ཡི་དེ། དེ་ཡི་རམ་ད་ཡི་ཁྱེར་ཡི་སོང་བའི་བཟུང་བཏང་ཟེར་གོ་གི། ཟ་ནི་མྱི་དེ་ད་སྲོག་ཁྲིམས་བཅད་དེ་ཡི་བཏང་ཟེར། དེ་ནས་ཡོང་བའི་དུས་ད་གི་དེ་ཁྱེར་ཡོང་བའི་ཕྱིར་ར་བརྒྱ་རེ་གི་འདྲ་དེ། དེ་ཡི་གི་བཟུང་བའི་ད་ལྷ་ཁང་དེ་ད་གི་ད་ཟ་ཟིག་རིམ་པ་གསུམ་བརྒྱབ་ནི་རེད་ཟེར་གོ་གི། ད་དགོན་པའི་ལག་ན་ར་གཅིག་ཡོད་ནི། སྲིད་གཞུང་ལག་ན་ར་གཅིག་ཡོད་ནི། དེ་གི་བཟུང་བའི་ད་དེ་ན་འཇོག་མ་ཐུབ། དེ་མོ་གི་ཡ་མཚན་ཟིག་ད་འབུར་བཟོ་གི་དེ་མོ་ཟིག་ད་ན་ཡོད་ནི་རེད་ད། ཆུ་བོ་ད་གི་འདི་དགོན་པ་གོང་སོང་གོང་འོག་བར་གསུམ་ཡོད་ཟེར་གོ་ནི། གོང་མ་བོ་དེ་ན་ཡོད་གོ་ག་འདྲ་ཟིག་རེད། དེ་མོ་ཟིག་ད་དག་ན་ཟིག་འཛམ་གླིང་གི་སྟེང་གི་ཅིག་རིན་ཐང་བྲལ་བའི་ད་རིག་གནས་གི་ཤུལ་བཞག་དེ་མོ་ཟིག་བརྩི་དགོས་རྒྱུ་དེ་མོ་ཟིག་ད་ན་ཡོད་ནི་རེད། འོ་དེ་མོ་ཟིག་རེད། འདི་ག་ད་ཞོར་གཅིག་ག་དེ་ད་ཅིག་བྱ་ཚིག་གི་དེ་མོ་ཟིག་རེད། ཡུལ་གར་དག་བན་ད་རི་བ་ཟེར་བའི་ཕ་ཚོགས་གཅིག་དང་སྒོམ་གྲུའི་ཕྱི་གྱི་ལྕང་རོ་འགའ་ད་ལྟ་ཡང་ཡོད་པའི་བསམ་ཡས་སྲུང་མར་བསྐོས་པའི་གནས་འདི་སྦ་ཏ་ཧོར་གྱི་སྒོམ་གྲུར་ངོས་འཛིན་ཟེར་གོ་གི། ད་ཁར་སང་ར་ཨ་ཆུ་ཙ་གི་ཙི་ག་ཟིག་བཤད་ནི་རེད། ད་ཨ་ཆུ་ད་གི་གཞིས་ཀ་ཚོ་གི་ས་ཆ་འདི་ན་སྦ་ཏ་རི་བ་ཟེར་བའི་ཚོ་བ་ཟིག་ཡོད་གི། སྒོམ་གྲུའི་ཕྱི་གི་ལྕང་རོ་ཡོད་གི་ཟེར་གོ་གི། འདི་ད་དེང་སང་རིག་རྒྱུ་མེད་གི། ནང་རྩར་མང་བཅད་ད་ཅང་ངོས་ཟིན་རྒྱུ་མེད་གི། འདི་ཤུལ་འདི་ཡིན་ཟིག་ཤེས་རྒྱུ་མེད་གི། ད་དེང་སང་ཡོད་རྒྱུ་ཟིག་ག་དེ་རེད། གནས་ཆུང་ལ་རི་ཡོད་གི། དེ་རི་ཟིག་ག་ཞིག་གི་ཁྱད་པར་བ་ཟིག་རེད། འོ་རི་ཟིག་ག་ཡ་མཚན་གི་ཁྱད་པར་བ་ཟིག་ག་དེ་མོ་ཟིག་ག་དེ་གི་དེའི་མགོ་ན་ད་ལྷ་ཁང་ད་དེ་ར་ལུས་ཡོད་ནི། དེ་གི་ཆུ་བོ་རྟ་རྒྱུག་ཟིག་ད་དེ་ར་ཡོད་གི། དེ་དུས་ཆེན་ཟིག་ག་དེ་སྟོད་རྒྱུད་ད་དེ་ར་ཡོད་གི། དེ་སོང་བའི་ད་བསང་བ་ཆུ་བོ་ད་གི་ཆང་ད་དེ་མོ་མཆོད་དེ་གོ་གི། ད་འདི་ཡིན་རྒྱུ་ན་དེང་སང་ཆུ་བོ་ད་གི་ས་གནས་སྲུང་སྐྱོབ་པའི་ས་བོ་ས་ཆ་ཁིས་སོང་བའི་ཁུར་ཆུ་བོ་ས་ཅིག་ཉོ་མིན་རྒྱུ་ན་ནང་འཇུག་ག་མི་ཅིག་ད་སོང་ཚིག་གི་རླངས་འཁོར་ད་དེ་ར་ཁུར་ཆུ་བོ་དེ་སྡེ་བ་ཡར་མར་ད་ད་དེ་ཤང་དེ་མྱི་ད་དེ་འགོ་གི་མི་ནང་འཇུག་ག་མི་ཅིག་ད་ག་ད་མྱི་མང་ང་ངང་གི་དེ་འབྲོག་ས་ད་དེ་འཛིན་ག་མ་ཅིག་ཡ་ཕྱི་ར་ད་གི་གྲང་ཡ་ཡག་ནི་དཔའ་རི་བ་ཡོང་ན་དེ་མི་ར་མང་གོ་གི། ད་ཁུར་ཆུ་བོ་ས་དབྱར་ཁ་ད་དེ་སོང་ན་ཆོག་གི། ད་ངང་གི་མཚེར་ད་ཁོང་བ་ད་དེ་ཁ་ཚང་བོ་དེ་ད་ཁུ་ད་དེ་མི་མངོན་ནི་རྩ་ད་དེ་དང་ནི་ཟེར། ད་གི་དེ་འདི་ཡང་ནི་ཆུང་གི་བླ་རི་འདི་ད་གི་སོང་བསང་ད་དེ་མོ་ཧ་ན་སོང་ན་ཆོག་ནི་དེ་མོ་ཟེར། འདི་ན་སྲུང་མར་བསྐོས་པའི་གནས་སྦ་ཏ་ཧོར་གྱི་སྒོམ་གྲུར་ངོས་འཛིན་ཟེར་གོ་ནོ་དེ་མོ་ཟེར། སོག་སྐད་དུ་ཤ་ར་ཨུར་ཁེ་ཞེས་པ་གུར་སེར་བོའི་མིང་ཡིན་པས་ཨུར་ཁེ་སྒྲ་ལོག་སྟེ་ཡུ་གུར་ད་ཐམ་གི་ཡུ་གུར་ཟེར་གོ་རྒྱུ་རེད་ཟེར་བ་གནང་སྟེ་ཧོར་གུར་སེར་ས་ཆ་ཡང་བཤད། ད་རུང་ཡང་དཀོར་བདག་གདུག་རྩུབ་ཤིན་ཏུ་ཆེ་ཞིང་རྒྱལ་སྲོལ་དང་ཕྱོགས་མཐུན་པའི་མཆོད་ཐབས་ཡོད་འདུག་ཟེར། ད་ཅིག་དེ་མོ་གི་རྒྱལ་སྲོལ་གི་ཚིག་ག་རྒྱལ་པོ་ད་དེ་མོ་མང་ཨ་ནི་ཡ་ཟེར་གྱི་དེ་མོ་གི་ས་ཆ་ཟིག་རེད་ཟེར། དེར་ཧོར་དགོན་པ་བས་བཏབ་པའི་བཀྲ་ཤིས་ཆོས་གླིང་། ལྷོ་བ་ནང་སོའི་ལྷ་ཁང་། སྐུ་ཇ་ཞབས་དྲུང་གི་ལྷ་ཁང་། ཤེས་སི་རི་ཁྲོད། འགུ་ཞབས་དྲུང་གིས་བཏབ་པའི་ལུང་སྐྱ་དགོན་པ། ཉི་དང་ཆུང་ཚ་ཞབས་དྲུང་། རོང་གི་ཞབས་དྲུང་སོགས་རིམ་བྱོན་གྱིས་སྐྱོང་། ཆོས་རྗེ་ངག་དབང་བློ་བཟང་གིས་བཏབ་བེ་རིན་རི་ཁྲོད་ནི་ཡི་གེར་ཞབས་དྲུང་རིམ་བྱོན་གྱིས་སྐྱོང་། བཀའ་བཅུ་ཤེས་རབ་ཀྱིས་བཙུགས་པའི་བླམ་པོ་ལུང་གི་སྒྲུབ་སྡེ། སྨན་ཆུ་དགོན་དུ་སྨོན་ནེ་བླ་མ། བཟང་རིན་ཞབས་དྲུང་། ཡི་གེར་ཞབས་དྲུང་སོགས་ཀྱི་སྐྱེ་བརྒྱུད་བཞུགས། ལུང་སེར་རི་ཁྲོད། ཧོར་ཡེར་ཁའི་རི་ཁྲོད། སོ་རྒྱ་བླ་མས་བཏབ་པའི་རྟ་མགོ་དགོན་སོགས་དགོན་ཕྲན་མང་། མཆོད་གཞིས་ཡང་ཡི་གེར་ཚོ་བ། རོང་སྒང་ཚོ་བ་སོགས་ཚོ་བ་105འི་དཔོན་འབངས་རྒྱ་ཆེ། ཀན་ཀྲུང་མཁར་གྱི་ནུབ་སྟོད་ཉིན་ལམ་ཁ་ཤས་ན་ཤུ་ཀྲི་ཟེར་བའི་རྒྱ་ནག་གི་གྲོང་ཁྱེར། དེའི་ནུབ་ཏུ་ཅ་ཡུས་ཀོན་ཏེ་སྔོན་རྒྱ་ནག་གི་ས་མཚམས་ལྕགས་རི་ཤིང་སྒོ་ཅན་དམག་མི་བཅས་སྡོད་པའི་གནས་ཡོད་ཟེར། ད་འགག་སྒོ་ཡོད་ནོ་དེ་བཤད་གོ་གི། ཅ་ཡུས་ཀོན་ཟེར་གོ། གོང་མ་ཆན་ལུང་གི་དུས་དེའི་ཕྱི་རོལ་དུ་ཟླ་ལམ་དང་ཞག་ལམ་དུ་མས་ཆོད་པའི་ས་ལ་དབང་བསྒྱུར། ཤེས་གྲོལ་གྱི་ཕྱོགས་འདིར་སྔོན་བལ་ཡུལ་གྱི་ལ་སར་ཞེས་པ་འཁྲུངས་ཤིང་རྒྱ་གར་དུ་བྱོན་ནས་གྲུབ་པ་ཐོབ་པ་མན་ཛུ་ཤྲཱི་གྲུབ་པའི་ཡབ་རྗེ་བཙུན་གྲགས་པ། གསང་མཚན་ལས་རབ་རྡོ་རྗེར་འབོད་པའི་བླ་མའི་ལུང་བསྟན་བཞིན་རྒྱ་བོད་ཀྱི་ཡུལ་དུ་བྱོན། ཧོར་གྱི་དཔོན་པོ་ཧོ་ལོ་ཆིའི་བླ་མཆོད་མཛད། དགུང་ལོ་74པ་ཤིང་ཡོས་ལོའི་ཐ་སྐར་ཟླ་བའི་ཡར་ཚེས་ལ་ང་རང་ཞག་བདུན་མཚམས་ལ་སྡོད་རྒྱུ་ཡིན་པས་དེའི་བར་དུ་སུ་ཡང་མ་ཡོང་གསུངས། ཚེས་9འི་ཉིན་ཞག་གྲངས་ཚང་བའི་ནང་དུ་སོང་སྐབས་བླ་མ་མི་སྣང་བར་ཁྲི་ཐོག་ཏུ་ན་བཟའ་བཞུགས་པའི་དཀྱིལ་དུ་སྐུ་རྒྱུ་ཞུན་ཐིགས་འདྲ་བའི་འཇམ་དབྱངས་དམར་སེར་གྱི་སྐུ་ཁྲུ་གང་བ། ཕྱག་གཡས་ཀྱིས་བ་དང་རྡོ་རྗེ་རྩེ་ལྔ་བ་དང་། གཡོན་གྱིས་པད་འདབ་དང་གླེགས་བམ་ཡོད་པ་ཞིག་རྙེད་པ་རྟེན་དུ་བཟུང་། ཧོ་ལོ་ཆི་སི། ནོམ་ཆུ་ཐེ་ཆུ་སོགས་ཀྱིས་ལྷ་ཁང་ནང་དུ་ཙན་དན་གྱི་རིགས་གསུམ་མགོན་པོའི་སྐུ་བཞེངས་ཀྱང་། ཞི་བའི་རྒྱལ་པོའི་དམག་དྲངས་ཏེ་མེར་བསྲེགས། དེ་རྗེས་ས་སྐྱ་པཎྜི་ཏ་ཕེབས་སྐབས་རྟེན་དེའི་ལོ་རྒྱུས་གསན་པར་བརྟེན། རྒྱལ་བློན་འབངས་ཀྱིས་ཁྲིད་དེ་དེ་ཕྱོགས་ཀུན་ཏུ་བཙལ་བས་བྱང་ངོས་མཆོད་རྟེན་འདྲ་བའི་རིའི་རྩ་བ་ནས་འཇམ་དབྱངས་སྐུ་དེ་འོད་ལྷང་ངེར་བཞུགས་པ་རྙེད། ཧོར་སེ་ཆེན་གྱིས་ལྷ་ཁང་གསར་བ་དུག་གསུམ་སངས་རྒྱས་གནས་བརྟན་16བཞེངས་ཏེ་ས་བོན་ལ་རབ་གནས་ཞུས། དགོན་ཆུང་ཞིག་ཀྱང་བཏབ། རྒྱལ་བ་བསོད་ནམས་རྒྱ་མཚོ་ཕེབས་དུས་ཉིད་ཀྱིས་འཇམ་དབྱངས་སངས་ཆིབས་འཇའ་ཚོན་གྱིས་བསྐོར་ནས་བྱོན་པ་གཟིགས། ཞབས་ཕྱི་ཚོས་མི་དཀར་ཆུ་དཀར་ཁྲིད་པ་མཐོང་། གནས་འདིར་ཟླ་བ་གསུམ་བཞུགས། བྲག་ཁུང་གསར་དུ་བརྐོས་པའི་ནང་དུ་འཇམ་དབྱངས་ཀྱི་སྐུ་བཞེངས་ནས་སྔར་གྱི་འཇམ་དབྱངས་རང་བྱོན་ནང་བཞུགས་སུ་ཕུལ། གཞན་ཕྱག་མཚན་རྡོ་རྗེ་ནང་རྟེན་བཞུགས་པའི་ཕྱག་རྡོར་སངས་རྒྱས་ཀྱི་རིང་བསྲེལ་རྒྱལ་བ་རང་གི་ཕྱག་ཕྲེང་ས་བོན་གྱི་དབུ་རྒྱན་སོགས་རྟེན་དུ་བཞག་པས་སྤྱན་རས་གཟིགས་ཀྱིས་ཕེབས། རྗེ་ཉིད་དགེ་འདུན་300དང་བཅས་པས་རབ་གནས་མཛད། དེ་ནས་ལོ་མང་རབ་སོང་རྗེས་གོ་དམ་རྒྱལ་པོས་དམག་བརྒྱབ་ནས་གནོད་ཚབས་ཆེ་བས་རེ་ཞིག་སྡོད་མཁན་མ་བྱུང་། མཚམས་ཤིག་བཀའ་བཅུའི་ཕྱོགས་ཀྱི་སུ་ཇཱ་དགེ་སློང་དཔལ་ལྡན་བསོད་ནམས་ཞེས་པས་གནས་འཛིན་བྱས་ཡོད་སྐབས་རྒྱ་ནག་ཝན་ལིའི་ཁྲི་བཞུགས་43པ་བར་ཤུགས་ཀྱི་མཁར་གྱི་རྒྱ་དཔོན་ཇོ་བོ་ཧུ་ཡེ་ཞེས་པས་དད་པས་མཇལ་དུ་ཡོང་བ་ལ་འཇམ་དབྱངས་ཀྱིས་སྤྲུལ་པའི་རྒད་པོས་འཕྲེད་ཐིག་བྱིན་པ་སོགས་ཀྱིས་ལྷག་པར་དད་གུས་འཕེལ། གཞན་ལ་དགེ་བསྐུལ་གྱིས་ལྷ་ཁང་ལེགས་པར་ཕུབ་སྟེ་སྨོན་ལམ་བཏབ། གོང་མ་ཁང་ཤིས་དུས་སུ་ཇཱ་དགེ་སློང་སྦྱིན་པ་རྒྱ་མཚོས་ཞིག་གསོ་བྱས། དེ་སྐབས་རྭ་རྒྱ་ཨེར་ཁེ་ནང་སོ་དང་སུ་ཇཱ་ཅང་ལོ་ཡེ་གཉིས་ཀྱིས་འཇམ་དབྱངས་ཀྱི་མདུན་ངོས་སུ་ལྷ་ཁང་ཆེན་པོ་ཞིག་ཕུག། དེ་རུ་བྱམས་པ་བཞེངས་ཤིང་། བསམ་ཡང་སྟོང་འཁོར་མདོ་རྒྱུད་རྒྱ་མཚོས། དེར་བྱམས་པ་བཞེངས་བསམ་ཡང་སྟོང་འཁོར་མདོ་རྒྱུད་རྒྱ་མཚོའི་རབ་གནས་སྐབས་ལྷ་ཁང་འདིའི་རྗེས་སོར་འདུ་ཁང་ཡོང་བར་འདུག་ཅེས་ལུང་བསྟན་ནས་སྟོང་འཁོར་བ་རང་ནས་དགོན་པ་འདེབས་བཞེད་ཀྱང་གཞི་མཁན་མ་བྱུང་བར་ལུས། དགོན་པ་ཆེ་བ་ཐོག་མར་འདེབས་པ་བོ་འགུ་ཆོས་རྗེ་ཆོས་རྒྱ་མཚོ་ནི་ལང་གྲུའི་བ་མོའི་སྡེ་ཆར་གཏོགས་འགུ་ཚོ་བར་འཁྲུངས། ཁ་ཏི་ཁ་བའི་ཀོ་སིག་གདུང་རྒྱུད། བླ་མ་ཀེ་ཀིན་ཞེས་པ་ལས་གཞོན་དུས་ནས་རབ་ཏུ་བྱུང་། བཀྲ་ཤིས་ཆོས་འཕེལ་གླིང་དང་ཁ་ཏི་ཁ་གཉིས་ཀར་ཡུན་རིང་དུ་བཞུགས་ཏེ་ཐོས་པ་མཛད། ཡུལ་དུ་བྱོན་པའི་ལང་གྲུའི་སན་ཏ་ལོ་ཡིས་བླ་མར་བཀུར། ཡོན་མཆོག་གཉིས་ལང་གྲུའི་བ་མོའི་སྡེ་རི་ཁྲོད་དང་ལྕང་རང་དགོན་པ་བཏབ། སན་ཏ་ལོ་ཡི་ནས་ཀན་ཀྲུའུ་ཐེ་ཏུ་བྱེད་སྐབས། ལུང་གསུམ་ཕྱོགས་ཀྱི་ཆོས་ལུང་ལྷ་ཁང་དུ་མ་ཎི་བུམ་སྒྲུབ་ལ་གདན་དྲངས། དེའི་ཁྲོད་ནས་འཇམ་དབྱངས་མཇལ་བར་ཕེབས། དེར་རབ་བྱུང་བསྙེན་རྫོགས་མང་དུ་བསྒྲུབས། ཕྱིར་ཕེབས་སྐབས། དུང་དཀར་བླུས་པ་སོགས་རྟེན་འབྲེལ་འགྲིག་པའི་ཕྱོགས་དེའི་དཔོན་འབངས་ཀུན་གྱིས་དགོན་པ་འདེབས་པར་ཞུས་པས་ཐུགས་དགྱེས། སན་ཏ་ལོ་ཡི་ལ་བཀའ་གནང་བས་དེས་ཀྱང་སུག་གི་རྒྱལ་པོ་གྱི་སེམས་ན་ཡོད་པ་ཤིན་ཏུ་ལེགས་འདུག་ངས་ཀྱང་མཐུན་རྐྱེན་ཞུ་ཟེར་བ་ལྟར་དབུས་སུ་རྒྱལ་བ་ཡབ་སྲས་ལ་ཞུ་ཤོག་ཕུལ་བའི་ལན་དུ་གྲྭ་ཚང་བཏབ་ན་བསྟན་པ་ལ་ཕན་པ་ཡོད་པའི་ལུང་བསྟན་དང་། ལྔ་པ་ཆེན་པོའི་དགོན་པའི་མིང་དགའ་ལྡན་ཚོགས་བསགས་གླིང་ཞེས་བཀའ་ཤོག་ཕྱག་ཐམ་ཅན་མཛད། རྒྱལ་སྲས་རིན་པོ་ཆེས་བཅའ་ཡིག་ཀྱང་གནང་བ་བཞིན་རབ་བྱུང་11པའི་ཤིང་སྟག་ལོ་དགོན་པ་བཏབ། དཔོན་འབངས་དང་དད་ལྡན་སོ་སོའི་དབྱར་གནས་དང་ཆོས་ཐོག་གཏོང་མཁན་མང་དུ་བྱུང་བས། ཐོག་མ་ཐོག་ཕྱི་ཆོས་རྗེ། ཐོག་ཕྱི་སེ་ཆེན་ཆོས་རྗེས་བཏབ་པའི་ཆོས་ཐོག་ལ་བཤད་གྲྭ་ཡང་བཙུགས་པས་མདོང་ནག་འཇམ་དབྱངས་དགོན་ཞེས་སྙན་པར་གྲགས་ཟེར། འདི་ད་ཞིག་གི་ལྕགས་ཆེན་ནི་ད་དེང་སང་ལ་ཡོད་ནི་རེད། སི་ནན་ཕྱོགས་པ་ད་མང་ཆེ་བ་ཆོས་གི་བྱེད་སྒོ་སྤེལ་དགོས་ས་བོ་དེ་རེད། ཝུན་ཧྲུའུ་སི་ཟེར་གོ་རྒྱུ་དེ་རེད། སི་ནན་གི་ཝུན་ཧྲུའུ་སི་ཟེར་གོ་རྒྱུ་འདི་སྤྱིར་གི་ཀྲང་ཡེ་དན་དེ་ཐག་མི་ཉེ་ནི། མ་ཐི་སི་ཅན་པོ་ཐག་མི་ཉེ་ནི། ཅ་ཡུས་ཀོན་ནི་སི་ར་ཡོང་ན་ཐག་ཉེ་ནི། ད་མདོང་ནག་ཁག་གསུམ་གི་མདོང་ནག་ཚོ་གསུམ་ཟེར་ན་དེ་གཙོ་བོ་མཆོད་གོ་རྒྱུ། དེང་སང་ར་འདི་གནས་མཇལ་དེ་འདི་མཇལ་ནི་མང་ཡོད་ནི། སྔོན་གི་ནི་ལྕགས་ཆེ་ནི། འོ་དེ་མི་སྲིད། དེ་མོ་ཟིག་རེད། དེ་ག་ད། འདི་མདོང་ནག་འཇམ་དབྱངས་མགོན་ཞེས་སྙན་པར་གྲགས། འགི་ཆོས་རྒྱལ་ཕྱག་རྗེས་དེའི་ཚ་བོ་ལྷ་རམས་པ་བསྟན་འཛིན་རྒྱ་མཚོས་ཁྲི་མཛད་པའི་འཁྲུངས་ས་གླིང་གི་ལྕང་རིང་དང་སེར་བྱེས་སུ་སློབ་གཉེར་མཛད། བསྡུས་གྲྭ་རིགས་ལམ་དབྱངས་གསལ་བཞི་པ་བརྩམས། ནག་ཡང་བཀྲ་ཤིས་དགེ་འཕེལ་གླིང་གི་ཁྲི་མཛད། གླིང་ཆུ་དོར་ཞི་ཆོས་རྗེ་སེར་བྱེས་པ་མཚན་མ་རྙེད། སླར་ཡང་ལྷ་རམས་པ་བསྟན་འཛིན་རྒྱ་མཚོ་དེའི་སྤྲུལ་སྐུ་འགི་ཚོ་བར་འགྲོ། ཆོས་རྗེ་གོང་མའི་ཚ་བོ་བློ་བཟང་བསྟན་འཛིན་ལྕང་རིང་དང་སེར་བྱེས་སུ་སློབ་གཉེར་མཛད། ཧ་ཡ་ཕྱོགས་སུ་འབུལ་ལྡིང་གནང་སྟེ་འཇམ་དབྱངས་ལྷ་ཁང་སུམ་ཐོག་བཞེངས། སུག་ཅིག་གོ་རྒྱ་ཆོས་རྗེ་ངག་དབང་རབ་བརྟན་དབུས་སུ་ལན་གཉིས་བྱོན་ཀྱང་གྲྭ་སར་བཞུགས་མ་ཐུབ་པས། རྒྱལ་སྲས་རིན་པོ་ཆེའི་ལུང་བསྟན་བཞིན་དགོན་ལུང་དུ་སློབ་གཉེར་དང་གླིང་བསྲེ། རྒྱ་ནག་ཏུ་ལྕང་སྐྱ་རིན་པོ་ཆེའི་ཞབས་ཕྱིར་བྱོན་ཀྱང་སྐུ་གཟུགས་མ་བདེ་བས་སྒོམ་ཞུས་གྲུབ་ཆེན་གྱི་ལུང་བསྟན་ལྟར་འཇམ་དབྱངས་ཀྱི་མདུན་དུ་བཞུགས། ཁྲིར་ཕེབས་ཏེ་དབང་རྗེས་གནང་སོགས་མང་བོ་གནང་། ཆུ་ཡོས་དུས་འཁྲུགས་ཀྱི་མཇུག་ཏུ་དགོན་ལུང་རི་ཁྲོད་དུ་བཞུགས་ཏེ་ཆོས་བཀའ་རྒྱ་ཆེན་པོ་གནང་། དེའི་སྤྲུལ་སྐུ། གོ་ཆ་ཞབས་དྲུང་ངག་དབང་བློ་བཟང་། འཇག་པ་རྒྱ་མཚོ་ཐུའུ་བཀྭན་རིན་པོ་ཆེའི་དངོས་སློབ་ཐུགས་ནང་ཤིན་ཏུ་མཉེས། སྒོམ་ཞུས་དགེ་འདུན་བཟང་པོའི་སྤྲུལ་སྐུ་མཆོག་གྲུབ་རྒྱལ་མཚན། སླར་ཡང་བློ་བཟང་བསྟན་འཛིན། སྤྲུལ་སྐུ་གླིང་གི་ཕྱོགས་སུ་འཁྲུངས། འགི་ཞབས་དྲུང་ནི་འགི་ཚོ་བར་འཁྲུངས། ནག་ཡང་དགེ་འཕེལ་གླིང་དུ་རབ་ཏུ་བྱུང་། དགུང་ལོ་9་པ་ལ་གནས་འདིར་ཕེབས། 12་པ་ལ་ཁྲིར་བཞུགས། 15་པ་ལ་གནང་བ་ཞུས་ཏེ་བོད་དུ་ཕེབས་པར་དགོངས་ཀྱང་དྭགས་པོ་ཞབས་དྲུང་གི་ལུང་བསྟན་ལྟར་ལྕང་རིང་དུ་སློབ་གཉེར་དང་མཚན་རྟགས་མཛད། སུག་ཅིག་བ་ལུང་བ་ཆོས་རྗེ་བློ་བཟང་ལྷུན་གྲུབ་དགོན་ལུང་དུ་གླིང་བསྲེ་བ། སྤྲུལ་སྐུ་སུག་ཅིར་འཁྲུངས། སུག་ཅིག་མ་ཅང་ཆོས་རྗེ་ངག་དབང་ཚུལ་ཁྲིམས་དགོན་ལུང་དགེ་བཤེས་འདིས་བཀའ་འགྱུར་བཞེངས། སྤྲུལ་སྐུ་ཧོར་ཞབས་དྲུང་གི་སྐུ་མཆེད་དུ་འཁྲུངས། སུག་ཅིག་གཡས་རུའི་ཕྱོགས་སུ་འཁྲུངས་པ། ཅང་ཡིན་ཆོས་རྗེ་འཇམ་དབྱངས་རྒྱལ་མཚན་སྒོ་མང་དགེ་བཤེས། སྤྲུལ་སྐུ་སུག་ཅིག་སྐལ་ལྡན་འཁྲུངས། སླར་ཡང་འགི་ཞབས་དྲུང་བཞུགས་ཏེ་འདུ་ཁང་ཁྱད་འཕགས་བཞེངས། དྭགས་པོ་རིན་པོ་ཆེའི་བཀའ་བཞིན་སྦྱིན་བདག་བསྐུལ་ཏེ་མེ་སྤྲེལ་ལ་ཆོ་འཕྲུལ་སྨོན་ལམ་གསར་འཛུགས་དང་། གཞན་ཆོས་རྒྱལ་གཏོར་སྒྲུབ་འཆམ་གྱིས་བཙུགས། རབ་བྱུང་12་པའི་ལྕགས་ཁྱི་ལོ་རྒྱ་ཡག་ཞབས་དྲུང་ཚ་གན་ཧུ་ཐོག་ཐུས་དགོན་འདིའི་དཀར་ཆག་མཛད་གནང་ཟེར་གོ། འདི་མོ་གི་དཔེ་ཆ་ཟིག་ཡང་ཡོད་ཟེར་གོ། འདི་ད་དེང་སང་རིག་རྒྱུ་མེད་ཀ་རེད། རབ་བྱུང་12་པའི་ལྕགས་ཁྱི་ལོ་རྒྱ་ཡག་ཞབས་དྲུང་ཚ་གན་ཧུ་ཐོག་ཐུས་དགོན་པ་འདིའི་དཀར་ཆག་ཕལ་ཆེར་ཡོད་གི་གསུང་གོ། དེ་ལས་འདི་དུས་ལ་ཆོས་སྡེ་བཏབ་ནས་105་པ་ས་བྱ་འདི་ཡིན་ཟེར། དེ་ལས་འདི་དུས་ལ་ཟེར། ད་འདི་རྒྱུ་མཚན་འདི་དུ་ནས་ཚེ་རབས་དུས་ཡོང་ནི་ཟིག་རེད་ཟེར་གོ། ས་བྱ་ཡ་ན་ལོ་105་པ་སོང་ཟིག་ཟེར་གོ། ཕྱིས་སུ་ཐུའུ་བཀྭན་རིན་པོ་ཆེ་ཁྲིར་བཞུགས། རྭ་རྒྱ་དཔོན་སློབ་སློབ་ཆུང་དུ་བསྐོས། གཞན་ཕུར་ཚ་ལྷ་ཁང་། དང་རྒྱ་རབ་འབྱམས་པ་སྙན་གྲགས་རྒྱ་མཚོར་དར་བར་མཛད་པའི་དགོན་ཆུང་ཆོས་འཁོར་གླིང་། ཡེར་ཁུ་ཞབས་དྲུང་། གོ་རྒྱ་ཞབས་དྲུང་། མ་ཚ་ཞབས་དྲུང་། ཐོག་ཤི་ཞབས་དྲུང་། ཅང་ཡིན་ཞབས་དྲུང་། སྤྱིར་ཞབས་དྲུང་སོགས་དགོན་ཆེ་ཆུང་གཉིས་ཀར་བླ་མ་མང་བོ་དང་མཆོད་གཞིས་མདོང་ནག་གི་སར་ནས་ཐུའུ་ལེ་ནས་བཟུང་མདོང་ནག་ཁག་གསུམ་སྟེ། སྡེ་དྲུག་ཕུར་ཚ་དཔོན་པོ། ཆུང་ཚ་དཔོན་པོ། མ་ཚ་དཔོན་པོ། གླིང་དཔོན་པོ་སོགས་ཀྱིས་མངའ་འབངས་ཚོ་བ་དྲུག་དང་གཡས་རུ་སོགས་རྒྱ་ཆེ། གཞན་རྭ་རྒྱ་དཔོན་སློབ་ཀྱི་སྒར། ཡེར་ཁུ་ལྷ་ཁང་། ས་བོན་གྱི་ཞབས་རྗེས་བཞུགས་པའི་ལྷ་ཁང་། བཤེས་གཉེན་ལྷ་ཁང་། ཆོས་ལུང་མདོའི་བཀྲ་ཤིས་ལྷ་ཁང་། འཇམ་དབྱངས་དགོན་གྱི་མཆོད་གཞིས་སྣེ་ན་བློ་བཟང་ལྷ་ཁང་སོགས་ཡོད། བྱང་ངོས་ཀྱི་ཆུ་ཕལ་ཆེར་ཙོང་འཇུ་ལག་གཉིས་སུ་འབབ་པ་ལ་ལན་ཇི་མཁར་གྱི་སྟོད་ཙམ་ན་རྨ་ཆུ་དང་རིམ་བཞིན་འདྲེས། ཆུ་ནག་མཚོ་སྔོན་གྱི་བྱང་ཕྱོགས་ནས་བྱུང་སྟེ་སུག་ཆུ་དང་གན་ཇི་མཁར་གྱི་བར་བརྒྱུད་བྱང་ཤར་དུ་འབབ་པར་བཤད། འཇུ་ལག་རྒྱུད་དང་དཔའ་རིས་ཕོ་རོད། གན་ལང་ཕྱོགས་གསུམ་སོགས་ཀྱི་སྐབས་སོ་ཟེར་གོ། ད་དེའི་མཚམས་དེ་ག་ད་དུས་ཚོད་དེ་ར་ཐོན་འདུག་གི། ད་འདི་གི་མ་ཐི་སི་འདི་རྫ་ནས་ར་མཁས་པ་ཇག་ཅན་ཁུར་ཟིན་འཁྲུངས་ནི་རེད། ད་ད་ཁོ་མཚམས་སྦྱོར་ཟིག་གཏོང་བ། ཨ་ཆུ་གཞན་པར་བན་ཏྲི་ད་ཟིག་ཇག་ཅན་བཟོ་ག་དགེ་སྟེང་བློ་བཟང་དཔལ་ལྡན་ཅན་པོ་འདི་ཅན་པོ་བླ་མ་བཟོ་ག་འདིའི་རྣམ་ཐར་རྩོམ་པ་བོ་དེའི་མྱིང་ང་མ་ཐི་སི་བ་གྲགས་པ་རྒྱ་མཚོ་ཟེར་ནི་རེད། ད་ཡིན་འཇོག་སུ་ནང་གི་མ་ཐི་སི་བ་ཡིན་གོ། རྫ་ནས་ད་ཞྭ་དམར་བ་བླ་མ་ཡི་བསྟེན་ནས་དེའི་སློབ་མ་གི་གཙོ་བོ་ཟེར་ནས། དེའི་བརྩམས་ནོ་གི་ཞྭ་དམར་བན་ཏྲི་དེའི་རྣམ་ཐར་དེ་ད་དེང་སང་ཨ་ཆུ་བོ་ད་གི་དེབ་ཟིག་གི་དཔར་སྐྲུན་འདྲ་ཡོད་ནི་རེད། འོ་ད་དེ་ཡིན་ད། ད་ག་ད་དེ་འཕྲོ་ཕྱིར་རོ་ད་དེ་འཕྲོ་འདི་གི་ཐ་ར་འཇོ་འཇོ་དེ་ཡི་ད་ག་ད་ཆོག་ནོ་ཞིག།